འོ་ལགས་སོ། ད་དེ་རིང་ཡིན་ན་ང་ཚོ་ད་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ་དེ་ནས་ད་དམིགས་བསལ་གྱི་དེ་ནས་བརྗོད་གཞི་གལ་ཆེན་ཞིག་གི་ཐོག་ལ་དེ་ནས་གླེང་མོལ་ཞུ་གི་ཡིན། དེ་རིང་ང་ཚོ་གི་ད་སྐུ་མགྲོན་ཡིན་ན་དེ་ནས་ད་གདན་ས་ཆེན་པོ་འབྲས་དཀར་མཁར་དུ་སྤུངས་པའི་ཆོས་སྡེ་དེའི་ཡ་གྱལ་དེ་ནས་ད་བློ་གསར་བྱེ་བའི་གླིང་གི་དེ་ནས་དེ་བློ་གསར་གླིང་གྲྭ་ཚང་ད་ཡོངས་གྲགས་དེ་ནས་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དེ་ནས་རྒན་ངག་དབང་སྐལ་བཟང་མཆོག་དམིགས་བསལ་གྱི་གླེང་སྟེགས་འདིའི་ཐོག་ལ་གདན་འདྲེན་ཞུས་ནས། ཨ་ནི་རྒན་རིན་པོ་ཆེ་ཁོང་གི་ཅིག་ད་སྐུ་ཚེ་ཧྲིལ་པོ་གི་དེ་ནས་ཅིག་ད་ཐོས་བསམ་སྒོམ་གསུམ་ཟེར་ན་འདྲ། འཆད་རྩོད་རྩོམ་གསུམ་ཟེར་ན་འདྲ། ད་དེའི་གི་ཅིག་དེ་གི་ཁོང་གི་སྐུ་ཚེ་གི་མཛད་པ་གི་བརྒྱུད་རིམ་དང་འབྲེལ་བའི་དེ་ནས་ཅིག་གླེང་མོལ་ཞིག་ཞུ་ཡག་གི་དེ་གོ་སྐབས་དེ་ཐོབ་པ་རེད། དེ་ང་དང་དེ་གི་ང་ཚོ་ད་རོང་ཟོམ་བརྙན་འཕྲིན་གྱི་ལས་ཀ་བྱེད་མཁན་ཡིན་ན་འདྲ། དེ་དང་འབྲེལ་ཡོད་ཀྱི་ནམ་རྒྱུན་གྱི་ཐུགས་སྣང་གནང་མཁན་ཚང་མ་གི་ཚབ་བྱས་ནས་དེ་ནས་རྒན་རིན་པོ་ཆེ་མཆོག་ང་ཚོའི་གླེང་སྟེགས་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་གི་དེ་གི་གླེང་སྟེགས་དེ་ནང་ལ་ད་བརྗོད་གཞི་གཙོ་བོ་འདྲ་བོ་ཅིག་ཡིན་ན། དེ་དཔེ་ཁྲིད་བྱེད་པ་ནི་ཚད་མཐོ་ཤོས་ཀྱི་ཉམས་ལེན་ཞིག་ཡིན་ཟེར་བ། ངས་ཁ་བྱང་དེ་འདྲ་ཅིག་ད་ག་རེ་ཟེར་དགོས་ར། བྲིས་ཡོད། དེ་དགོས་ཡག་གི་རྒྱུ་མཚན་དེ་གང་རེད་ཟེར་ན། ད་ང་རང་སྒེར་ངོས་ལ་མཚོན་ན་ཡང་སོ་སོ་གི་ཅིག་སྔོན་ཆད་ཀྱི་བསྟེན་མྱོང་བའི་བླ་མ་མང་པོ་ཡོད་པའི་ནང་ནས། དཔེར་ན་གསེར་རྟ་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་ལྟ་བུ་དང་། ཨ་རིག་མཁན་ཆེན་པདྨ་ཚེ་དབང་། ཁོང་རྣམ་པ་འདྲ་བོ་ཡིན་ན་ཡང་ད་སྐུ་ཚེ་ཧྲིལ་པོ་ལ་དེ་ནི་དཔེ་ཁྲིད་ཁོ་ན་རྩལ་འདོན་གནང་ནས་བཞུགས་བསྡད་མཁན་དེ་འདྲ་ཞིག་ཡིན་པ་ཡིན་དུས། ང་རང་འདྲ་བོ་ཡིན་ནའང་སྤྱིར་བཏང་གི་དེ་འདྲའི་གི་ཅིག་ཉམས་ལེན་གྱི་རྗེས་སུ་འཇུག་མཁན་གྱི་སྐལ་བ་བཟང་པོ་ད་ཞེ་དྲག་མེད་ན་ཡང་། གང་ལྟར་ཡང་སེམས་ཀྱི་གཏིང་གི་ངོས་འཛིན་འདྲ་བོ་དེ་ད་དཔེ་ཁྲིད་ཅེས་ཟེར་བ་དེ་དཔེ་རྩ་ཆེན་པོ་ཅིག་ཡིན་པ། ཁྱད་པར་དུ་དེ་ནས་ཅིག་གདན་ས་ཆེན་པོ་དེ་འདྲའི་ནས་ཅིག་ད་གདན་ས་གསུམ་ཟེར་ན་འདྲ། ས་དགེ་བཀའ་རྙིང་གི་བཤད་སྒྲུབ་ཀྱི་དེ་གི་ལྟེ་གནས་ཅིག་བཤད་གྲྭ་དང་གདན་ས་ཟེར་བ་དེ་ཚོ་སྤྱིར་བཏང་གི་ཅིག་ང་ཚོ་གི་ནང་པ་སངས་རྒྱས་པ་སྤྱི་དང་བོད་བརྒྱུད་ནང་བསྟན་དང་། དེའི་ནང་ནས་ཅིག་དགོན་པ་གྲྭ་ཚང་། ཁྱད་པར་དུ་ང་ཚོ་དེང་སང་བཤད་སྟངས་ཡིན་ན་དགོན་སྡེ་སློབ་གསོ་གི་ལྟེ་གནས་རེད་དེ་ཡོད་རེད་དེ། དེ་དག་གི་ནང་ནས་ཀྱང་ག་རྩ་བ་འདྲ་བོ་དང་སྲོག་འདྲ་བོ་དེ་ཡང་ཅིག་དེ་གི་དེ་དཔེ་ཆ་སློབ་གཉེར་མེད་ན་ཡོང་གི་མེད་པ་ཡིན་འདྲ་བོ་རེད་འདུག་དཔེ་ཆ་སློབ་གཉེར་གི་གཞི་རྟེན་ས་དེ་ད་དཔེ་ཁྲིད་དགེ་རྒན་དེ་ཡང་ཅིག་ད་ཚད་ལྡན་དང་དེ་འདྲའི་གི་ཅིག་ཚད་མཐོན་པོའི་དེ་འདི་གི་དཔེ་ཁྲིད་གནང་མཁན་གི་དེ་འདྲའི་གི་ཅིག་དགེ་བའི་བཤེས་གཉེན་དེ་ཚོ་ད་ངེས་པ་དོན་གྱི་དེ་གི་བསྟན་པའི་སྲོག་འཛིན་མཁན་རེད་ལ། ད་དེ་ཅིག་དགེ་རྒན་ཅིག་རེད་ཟེར་བ་ཙམ་མ་ཡིན་པར་དེ་ག་རང་དེ་ཅིག་ལམ་གྱི་རིམ་པ་ཉམས་ལེན་མཐར་གཏུགས་པ་ཞིག་ཡིན་པར་ཡང་ང་ཚོས་ངོས་འཛིན་བྱེད་ཆེད་ན་ཆོག་པ་ཅིག་རེད་བསམ་པ་སོ་སོ་གི་ཅིག་ངོས་འཛིན་དེ་འདྲའི་ཞིག་གི་ཐོག་ནས་དེ་རིང་གི་ཁ་བྱང་དེ་ཞུས་པ་ཡིན་ལ། ཨ་ནི་དེ་རིང་གི་བརྗོད་གཞི་གི་ཐོག་ལ་གདན་འདྲེན་ཞུས་པ་རྒན་རིན་པོ་ཆེ་ལྟ་བུ་ཅིག་ལ་མཚོན་ན་ཡང་དེ་ག་རང་ཕྱག་ལེན་དུ་བསྟར་ནས་བཞུགས་མཁན་ཅིག་ཡིན་པའི་ཐོག་ནས། ཨ་ནི་དེ་རིང་གང་གསུངས་པ་ཚང་མ་དེ་ཁོང་རང་གི་ཅིག་ཉམས་མྱོང་དང་ཕྱག་བཞེས་རང་གི་ཕྱག་ལེན་རང་གི་ཐོག་ནས་གསུང་གི་ཡོད་པ་ཡིན་ཙང་། ང་ཚོ་གསན་གཟིགས་གནང་མཁན་དེ་ཚོ་ལ་དམིགས་བསལ་གྱི་དེ་གི་ཕན་ཐོགས་ཆེ་བ་ཡོང་གི་ཡོད་རེད་མ་གཏོགས། ཡང་ཅིག་ལག་ལེན་གྱི་ཐོག་ནས་མེད་པ་ཞིག་གི་སྤྱིར་བཏང་གི་གསུངས་བཞག་ན་ད་དངོས་ཡོད་གནས་ཚུལ་ཡིན་སྲིད་ཀྱི་རེད་དེ། ཡིན་ན་ཡང་དེ་ལ་ཅིག་མི་ལ་ཅིག་ར་སྤྲོད་དང་དེ་ནས་ངེས་ཤེས་སྐྱེ་བ་གི་ཡང་ཅིག་དེའི་གི་ཅིག་ནུས་ཤུགས་འདྲ་བོ་དེ་ཅིག་ཡོད་མེད་ཅི་རིགས་པ་དེ་འདྲ་ཡོད་དུས། ཨ་ནི་དེ་རིང་གི་ང་ཚོ་གི་བརྗོད་གཞི་དེ་འདྲ་ཞིག་གི་ཐོག་ལ་བཀའ་མོལ་གནང་བ་དེ་ལ་ཚང་མས་གི་དེའི་གི་གནད་འགག་དེ་མ་བོར་བའི་ཐོག་ནས་ཨ་ནི་གསན་རོགས་གྱིས་ཟེར་ཞུ་གི་ཡོད། ད་ཡིན་ནའང་དེ་ལྟར་དུ་ཞུ་ཡ་ལ་ཐོག་མར་ང་ཚོ་གི་གདན་འདྲེན་ཞུས་པའི་དེ་གི་ད་གླེང་སྟེགས་ཀྱི་ཐོག་གི་སྐུ་མགྲོན་ལྟ་བུ་ཡིན་ན་དེའི་གི་ཅིག་བརྒྱུད་རིམ་དང་དེ་ཅུང་ཟད་ཅིག་ང་ཚོ་གི་ཡང་ཤེས་དགོས་ཀྱི་ཡོད་དུས། ཐོག་མར་དེར་རྒན་རིན་པོ་ཆེ་མཆོག་གི་ད་ཁྱེད་ཀྱི་དེ་འདྲའི་ཐོག་མར་ཅིག་ད་སློབ་གཉེར་གནང་བའི་བརྒྱུད་རིམ་དང་དེ་ཚོའི་སྐོར་ལ་ཅིག་ངོ་སྤྲོད་སྟབས་བདེ་ཞིག་ཅིག་གནང་རོགས་ཞུ། དེ་ང་ཚོ་ལ་དེ་མཁྱེན་རྟོགས་ཀྱི་སླད་དུ། ལགས་སོ། ད་ང་སློབ་གཉེར་བྱེད་ཡག་གི་བརྒྱུད་རིམ་ཐོག་ལ་ཞུས་པ་ཡིན་ན། ང་བོད་ནས་ཡོང་རྒྱུ་ཅིག་རེད། 1990ལོ་ལ་ཚུར་རྒྱ་གར་ལ་ཡར་འབྱོར་སོང་། ཨ་ནི་བོད་རང་ནས་བྱས་པ་ཡིན་ན་ཨ་ནི་གཞི་རིམ་གྱི་སློབ་གྲྭ་རྒྱ་ཆེ་པོ་ཅིག་འགྲོ་མྱོང་མ་རེད་ད། ཕྲ་ལ་ཕྲན་བུ་ཅིག་ཕྱིན། ཨ་ནི་དེ་བོད་ཡིག་མ་གཏོགས་གཞན་དག་གང་སྦྱངས་མྱོང་མེད། ཨ་ནི་ངའི་ཕ་ཡུལ་དུ་གྲོང་གསེབ་དེ་འདྲ་ཡིན་ཙང་སློབ་གྲྭ་གི་ཁོར་ཡུག་ཡག་པོ་ཡོད་མ་རེད། དེ་འདྲ་བྱས་ནས་ནི་ལོ་ཆུང་དུས་ནས་ད་རྒྱ་མིའི་སྲིད་ཇུས་གང་ཡོད་སླེབས་ནས་གྲྭ་པ་བྱས། དེ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ཡང་ཕ་ཡུལ་རང་ལ་ཡང་གཞུང་ཆེན་པོ་གི་ཐོས་བསམ་སློབ་གཉེར་བྱེད་དགོས་གོ་སྐབས་དེ་རག་ཡོད་མ་རེད། ཡིན་ན་ཡང་ད་དགེ་བའི་བཤེས་གཉེན་ཚད་དང་ལྡན་པ་འདི་འདྲ་གི་ཞབས་འོག་གཏུགས་ནས་ལམ་རིམ་དེ་འདྲའི་ཐོག་སུ་གསུང་ཆོས་ཞུ་ཡ་དང་བཀའ་ལུང་སོགས་ཞུ་ཡ། དེ་འདྲའི་བསླབ་བྱ་བཟང་མོ་དེ་འདྲ་ཅིག་གི་ཐོག་ནས་འཚར་ལོངས་བྱུང་ཆོག་སོགས་འདྲ་ཅིག་ཆགས་བསྡད་ཡོད། ཨ་ནི་ད་ང་རང་མི་ཚེ་ནང་ལ་ཅིག་སོ་སོ་གི་ཤེས་ཚད་ལས་ལྷག་པ་ཅིག་ཕར་ཅིག་ ཁྲིད་ཡག་གི་དེ་འདྲ་གི་ཤེས་ཚད་ག་གེ་མེད་དེ། ཡིན་ན་ཡང་ཅིག་གཞན་ལ་ཁྲིད་བསྡད་ཡག་དང་། ཕར་བསླབ་བསྡད་ཡག་གི་གོ་སྐབས་དེ་མང་པོ་ཞིག་བྱུང་། དེ་ང་རང་གི་ཅིག་ག་འདྲ་འདྲ་ཡིན་ན་བསམ་དུས་སྒང་ལ། ང་ཆུང་ཆུང་སློབ་གྲྭ་འགྲོ་དུས་ནས་དགེ་རྒན་ཚོ་གི་ཤེས་ཡོན་གྱི་སློབ་སྦྱོང་སྤྲད་ཡག་དང་ཕན་ཐོགས་བྱེད་ཡག་དང་ཧ་ཅང་གི་ཡོད་མེད་ཆེན་པོ་ཡོད་ངེས་ཅིག་ཡིན། དེ་ལ་ཡ་དེ་འདྲ་གི་ཐོག་ནས་སང་ཤུགས་རྐྱེན་གཅིག་ཆགས་ཀྱི་འདུག་ཨ་ནི་གྲྭ་ས་སླེབས་ནས་ཀྱང་དགེ་བའི་བཤེས་གཉེན་ཚོ་གིས་སློབ་མ་མང་པོ་སྐྱོང་བསྡད་པ་དེ་ལ་ཧ་ཅང་གི་དཔེ་དད་མོས་དང་དགའ་མོས་དང་དད་པ་དང་རྗེས་སུ་ཡི་རང་ཞེ་པོ་ཅིག་ཡོད། དེ་འདྲའི་གི་ཐོག་ནས་ཡང་ཅིག་ཅན་རྟེན་འབྲེལ་ཟེར་མ་སོང་ན་དེ་འདྲའི་གི་སྤྱི་ཚོགས་འདྲ་ཅིག་ཐོག་ནས་ང་རང་གཞན་ལ་ཡང་བསླབ་ཡག་གི་གོ་སྐབས་མང་ཡང་རག་ཡག་དེ་དེ་འདྲའི་གི་ཐོག་ནས་ཅིག་རེད་བསམ། ང་རང་དེ་འདྲའི་ཕྱོགས་སྡོམ་རྒྱག་གི་ཡོད། དེ་ནས་ང་ཕ་ཡུལ་ལ་རྒན་གྱི་ཡོད། ད་དེ་ལམ་རིམ་གྱི་བླ་མ་ཉམས་ལེན་ཚད་མཐོན་པོ་གནང་མཁན། ཕལ་ཆེར་ང་མི་ལོ་14་ནས་17་18་བར་དེ་ཞབས་ཕྱི་ཞུས་ནས་ཁྲིད་ལ་བཅར་བ་རེད། ཁོང་གི་མཛད་པ་འཕྲིན་ལས་ད་དེ་འདྲའི་བསླབ་ཡག་རྒྱ་ཆེན་པོ་གནང་གི་མ་རེད། མཚམས་བསྙེན་སྒྲུབ་རྐྱང་རྐྱང་ཞུ་གི་རེད། དེ་ལས་ང་མི་ལ་རས་པ་གི་རྣམ་ཐར་ཅིག་ཀློག་བཅུག་སོང་། མི་ལ་རས་པ་གི་རྣམ་ཐར་དེ་གའི་ད་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་བསྟེན་ཚུལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། ད་དེ་ཚོ་བག་ཆགས་ཤུགས་ཆེན་པོ་དེ་ད་མི་ལ་གི་རྣམ་ཐར་དེ་ཡིན་ཙང་། ང་ཚོ་དེ་ག་དུས་ནས་དྲན་བསྡད་ཀྱི་ཡོད་ནི། རྒན་གྱིས་ང་ལ་རྣམ་ཐར་ཀློག་བཅུག་ཡ་དེ་ཕལ་ཆེར་མན་ངག་ཟེར་ན་མི་འདུག་བསླབ་བྱ་ཟེར་ན་མི་འདུག་འོ་ད་དེ་ཆ་བཞག་རེད་དྲན། ང་རང་དེ་འདྲའི་གི་ཚོར་དུ་ཡོད། ཨ་ནི་གྲྭ་སར་སླེབས་ནས་བཟུང་སྟེ་ད་ང་ཕ་ཡུལ་རྒན་དེ་ལ་ཞབས་ཕྱི་ཞུས་པ་ནང་བཞིན་གྲྭ་ས་ནས་ཡང་དགེ་བའི་བཤེས་གཉེན་མང་པོ་ཞལ་བར་གཏུགས། བསམ་གྱིས་མི་ཁྱབ་པ་མང་པོ་ཞལ་ལོ་གཏུགས་ཡ་དང་། ཨ་ནི་དགེ་བའི་བཤེས་གཉེན་ཚོ་གི་ཐུགས་དགྱེས་ཚོར་ཆེན་པོ་གི་རྗེས་ཟིན་པ། དེ་འདྲའི་གི་ག་རེ་ཟེར་དགོས་ཆགས་དུ་ཡོད་ཟེར་ཡ་ཡིན། ཨ་ནི་ང་དཔེ་ཆ་ལྟ་སྟངས་དེ་ཡང་བརྩོན་འགྲུས་ཆེན་པོ་དང་རིག་པ་ཡག་པོ་དང་དེ་འདྲ་ག་གེ་མ་རེད། དེ་ནས་ང་རྒན་གཅིག་གིས་བསླབ་བྱ་བྱས་ནས་ཁྱེད་རང་ཚོ་གྲྭ་ས་ལ་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གི་དཔེ་ངང་ཐུང་འབད་པ་དེ་འདྲ་མ་ཡིན་པ། མིག་རྒྱང་སྲིང་ཁོག་གློད་ཟེར་ཡ་གི་བཀའ་གདམས་བླ་མ་ཚོ་གི་བསླབ་བྱ་ནང་བཞིན་བྱས་ནས་མི་ཚེ་ཧྲིལ་པོ་ལ་དཔེ་ཆ་ལྟ་ཡ་ལས་ཨ་ནི་ཕར་བསམ་བློ་བཏང་དགོས་ཡ་དང་རྒྱང་སྲིང་ཟེར་ཡ་དེ་ད་མ་གཏོགས་པ་དེ་ནས་ངན་རྒྱུ་སྤུ་སུ་ར་བྱས་ནས་དེ་འདྲ་གི་དུས་ཡུན་ཐུང་ཐུང་ཅིག་གི་ནང་ལ་ཡ་བསམ་བློ་བཏང་རྒྱུ་མ་རེད་ཟེར་ཡ་གི་བསླབ་བྱ་ཡང་ཡང་བྱུང་བ་ཡིན་ཙང་། ད་དེ་ཚོ་གི་ཐོག་ནས་ནི་ང་ཚོ་དེ་ནི་དཔེ་རེ་ཆ་བཞག་ན་སྤུན་ཀྱག་གི་འབྲེལ་བ་བརྗོད་རེད་བ། གཞུང་ཆེན་ཁག་དེ་སྤུན་ཀྱག་གི་འབྲེལ་བ་ནང་བཞིན་གྱི་དགོས་རེད་གསུང་བ་ཞིག་སྤུན་ཀྱག་ཟེར་མཁན་དེ་གནས་སྐབས་ཁོ་དེ་འདྲའི་རྒྱང་འདྲིས་ཤོར་ནས་ཡིན་ན་ག་རེ་བྱས་ན་ཁོ་གའི་འབྲེལ་བ་ཆད་འགྲོ་གི་མ་རེད། སེམས་གཏིང་ནས་ཅིག་ཡོད་རེད་བ། དེ་ནང་བཞིན་གཞུང་ཆེན་གྱི་སློབ་སྦྱོང་དེ་འདུན་པ་ཆད་མ་བཅུག་པ་བྱས་ནས་སྤུན་ཀྱག་འབྲེལ་བ་ནང་བཞིན་བཞག་དགོས་རེད་ཟེར། དེ་སྔོན་ཡག་པོ་རེད་ཞེ་པོ་ཅིག་ད་བྱུང་ཟེར་གཅིག་ཡིན་ནི། གྲྭ་ས་སླེབས་ནས་ད་དགེ་བའི་བཤེས་གཉེན་མང་པོ་གི་རྒྱུད་ལས་ད་དུས་རབས་ནས་བཟུང་སྟེ་གཞུང་ཆེན་རྫོགས་རྫོགས་ཀྱི་བར་དུ་དཔེ་ཁྲིད་གནང་མཁན་གྱི་དགེ་རྒན་ཚོ་ཚད་དང་ལྡན་པ་བསམ་གྱིས་མི་ཁྱབ་པ་རྐྱང་རྐྱང་ཞེ་པོ་ལ་འདུག་ཨ་ནི་ཁོང་རྣམ་པ་གིས་ད་སློབ་སྦྱོང་རྒྱུན་རིང་པོ་དང་གཏིང་ཟབ་པོ་ཟེར་ན་མི་འདུག་ད་ངང་རྒྱུད་རིང་པོ་བྱེད་ཡག་གི་སློབ་སྤྱི་འདྲ་ཟེར་གི་རེད། ང་རང་ཚོ་ཡག་ཤོས་དེ་ག་རེ་བྱུང་ཟེར་ན་ད་གིན་ངས་ཟེར་བ་ནང་བཞིན་མིག་རྒྱང་སྲིང་ཁོག་གློད་ཟེར་བ་ཟེར་གི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ལགས་སོ། འོ་ཡ་མ་གཏོགས་ཡང་ཁོ་ཁ་ཤས་འདྲ་ཕར་ལྟ་དེ་འདུག་རིག་པ་ཡག་པོ་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་མཁས་པ་ཆགས་འདོད་ཡོད་དེ་ངས་དེ་འདྲའི་གི་རིགས་ཅིག་མཐར་ཕྱིན་གི་མི་འདུག་ལགས་སོ། གཞུང་ཆེན་སློབ་གཉེར་ཟེར་མཁན་དེ་རིག་པ་ཡོད་ན་ཡང་ཕན་གི་མི་འདུག་ཧ་ཅང་གི་བརྩོན་འགྲུས་ཆེ་དྲགས་ན་ཡང་མ་འགྲིག་ངས་ཏོག་ཙམ་ངང་རྒྱུད་རིང་པོ་ལྷོད་ལྷོད་དེ་ནི་ལྟ་དགོས་ཡ་སོང་འདྲ། ད་དེ་ཡ་གཞུང་རིམ་པས་རིམ་པས་ལྟ་ཡོང་དུས་ང་རང་ཚོ་ནང་གི་ཐེག་པ་གསུམ་གྱི་ཅིག་བཤད་དགོས་ར། ཉན་ཐོས་ཡིན་ན་ཆེད་དུ་བྱ་བ་རང་ཉིད་ཀྱི་ཆེད་དུ་ཡང་ཨ་ནི་གོ་འཕང་ཐོབ་ཡ་དེ་ཡ་ཉེ་བ་སྲིད་པ་གསུམ་གྱི་མཐའ་ཟེར་བའི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་བློ་སྟོབས་སྐྱེད་མ་ཐུབ་ཡ། བརྩོན་འགྲུས་ཀྱི་བི་གའི་རྒྱང་སྲིང་མ་ཐུབ་ཡ་དེ་འདྲ་ཡིན་གྱི་འདུག་བ། ད་རང་རྒྱལ་ཐེག་པ་འབྲིང་བརྩི་གི་རེད། ཁོ་ཐེག་པ་འབྲིང་ཆགས་ཡ་དེ་ཆེད་དུ་བྱ་བ་རང་ཁོ་ན་ཆེད་དུ་ཡིན་ན་ཡང་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དེ་ལ་ཡ་བརྩོན་འགྲུས་ཀྱི་སྟོབས་བསྐྱེད་ནས་བསྐལ་པ་བརྒྱ་ལ་སོགས་པ་བསོད་ནམས་ཀྱི་ཚོགས་བསགས་ཡ་གི་བློ་སྟོབས་ཆེ་བ་ཡིན་ཙང་ཐེག་པ་འབྲིང་ཆགས་པ་རེད་བ། ལགས་སོ། དེ་ནི་ང་ཚོ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཅིག་ཐེག་པ་ཆེན་པོའི་རིགས་ཅན་ཅིག་ཡིན་ན་ཆེད་དུ་བྱ་བ་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད། ཨ་ནི་ལྷག་པར་དུ་གྲངས་མེད་བསྐལ་པ་གསུམ་ལ་ཕར་བསོད་ནམས་ཀྱི་ཚོགས་བསགས་ཡ་གི་བློ་སྟོབས་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་ངོས་ནས་རྒན་ཚོ་གིས་ག་དུས་ནས་གསུང་གི་རེད། དེ་ནང་བཞིན་གྱི་ང་རང་ཚོ་གདན་ས་སློབ་གཉེར་བྱེད་མཁན་དེ་ཀུན་སློང་རྒྱ་མ་ཆུང་བ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་དང་བསྟན་འགྲོ་གི་དོན་དུ་དམིགས་ཐུབ་ཡ་གཅིག་དང་། བརྩོན་འགྲུས་ཀྱི་ཆ་ནས་དེ་ནི་ཅིག་ངང་ཐུང་དེ་འདྲའི་འབད་པ་ཆུང་ཆུང་མ་ཡིན་པ། མིག་རྒྱང་སྲིང་ཟེར་བ་ནང་བཞིན་བྱང་ཆུབ་ཀྱི་བར་དུ་བརྩོན་འགྲུས་བརྩི་ཡག་གི་བློ་སྟོབས་དེ་སྨོན་ལམ་ཡང་ཡང་བརྒྱབ། བློ་ལ་མ་ཡང་སྐྱེ་དུས་སྒང་ལ་ཨ་ནི་མི་ཚེ་གཅིག་གི་ནང་སློབ་སྦྱོང་བྱེད་ཡག་ཐུང་ཐུང་ཞེ་པོ་ཅིག་སྐད་ཅིག་རང་ཅིག་ཆགས་འགྲོ་གི་འདུག་དེ་ཡིན་ཙང་དེ་གས་ནི་སློབ་སྦྱོང་བྱེད་ཡག་ལ་ཐང་མ་ཆད་ཡག་དང་། འོ་ད་སྤོབས་པ་ཡོང་ཡག་དང་དེ་ཚང་མ་དེ་དེ་འདྲའི་བསླབ་བྱའི་ཐོག་ནས་ཡོང་གི་འདུག་ལགས་སོ། དེ་ནི་ང་ ཁྱེད་ཀྱི་དེ་ཕ་ཡུལ་ནས་ཁྱེད་ལ་ལམ་རིམ་སྐོར་གསུང་མཁན་དང་ད་ལྟ་རྗེ་བཙུན་གྱི་རྣམ་ཐར་ཀློག་བཅུག་གནང་མཁན་གྱི་དེ་གི་དགེ་རྒན་དེ་མཚན་དེ་ཅིག་གསུངས་ན་འགྲིག་གི་རེད་པས་ལགས། ཨོ་མཚན་དེ་ད་དོན་གྱི་སླད་དུ་མཚན་མེད་ན་ད་རྗེ་བཙུན་བྱམས་པ་ཀུན་དགའ་ཟེར་རེད། ཨོ་ལགས་སོ། ཁྱེད་སྤྱིར་བཏང་གི་ཕ་ཡུལ་དེ་སྐུ་ཡུལ་དངོས་གནས་དེ་ག་བ་ཆགས་ཀྱི་ཡོད་རེད། ང་ཕ་ཡུལ་དེ་རེད། བོད་ཤར་ཕྱོགས་སྨར་ཁམས་ལུང་པ་རེད། ཨོ་ལགས་ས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 ོ། སྨར་ཁམས་རང་ནས་རེད། ད་ལྟ་དེ་གི་རྒན་རིན་པོ་ཆེ་གིས་གསུངས་པ་དེ་ག་ནང་བཞིན་རེད་ད། ཁྱེད་ཀྱིས་ཐོག་མར་ཁོ་རང་ངོ་སྤྲོད་ཀྱི་ཆ་ནས་གསུངས་ཡོང་བའི་དུས་ནས་བཟུང་སྟེ་ང་ཚོ་ལ་ཅིག་བསླབ་བྱ་ཅིག་གསེར་ལྟ་བུ་མང་པོ་ཞིག་གནང་སོང་བསམ་གྱི་འདུག་ད་གང་རེད་ཟེར་ན་དེའི་ནང་གི་གཅིག་དེ་ད་ལྟ་གསུངས་པ་ལྟར་དུ་རེད། ཅིག་སྤུན་ཀྱག་ལྟ་བུའི་འདུ་ཤེས་ཀྱི་བཟུང་ནས་ནི་ཉིན་རེ་གི་འཚོ་བའི་ནང་ལ་དཔེ་མི་སྲིད་པའི་དཔེ་དང་འབྲེལ་བ་དེ་ཞེ་པོ་ཅིག་ཚ་བའི་ཚོ་བའི་ཆེན་པོ་མིན་ན་ཡང་ཁོ་རང་ཅིག་དེ་གི་དུས་དང་གཏན་དུ་ཁོ་རང་དེ་ལ་ཅིག་འབྲེལ་བ་ཞིག་ཉར་ནས་བསྡད་ཡོད་པ་ནང་བཞིན་གྱི་སེམས་ཀྱི་གཏིང་ནས་གཞུང་ཆེན་ཟེར་བ་དེ་ག་དུས་ཡིན་ན་ཡང་དེ་ལ་ཅིག་ག་རེ་ཟེར་དགོས་ར། ད་ཉི་མ་རེ་རེ་གི་ཆུ་ཚོད་ཀྱི་ནང་ལ་དཔེ་མི་སྲིད་པ་ཤུགས་ཆེན་པོས་རྩོལ་བ་བྱས་པ་མ་ཡིན་ན་ཡང་ནི་དེ་ཅིག་ངང་རྒྱུད་རིང་པོ་གི་སྒོ་ནས་ནི་དེ་ལ་སློབ་གཉེར་གནང་དགོས་རེད་གསུངས་པ་དེ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ནས་ང་ཁྱོད་ལ་དེ་ནས་ད་ཅིག་དྲི་བ་གཉིས་པ་དེ། ད་ཁྱད་པར་དུ་དེའི་ནང་ནས་ཡང་ཁྱེད་ཀྱིས་དེ་གི་རྗེ་བཙུན་གྱི་རྣམ་ཐར་བཀླགས་ནས་བཤེས་གཉེན་བསྟེན་ཚུལ་གྱི་སྒོ་ནས་དེ་ཡང་ཅིག་ཐོས་པ་དང་བསམ་པ་དང་སྒོམ་པ་ཟེར་ན་འདྲ། དེ་གི་ཅིག་ཚུར་ཅིག་རང་རྒྱུད་དང་སྦྱར་བའི་ཉམས་ལེན་ཅིག་གི་ངོ་བོར་ཐོས་པ་དེ་འགྲོ་ཡ་ལའང་དེ་ཅིག་སློབ་སྦྱོང་ཙམ་མ་ཡིན་པར་ཁོ་སློབ་སྦྱོང་དང་སློབ་སྦྱོང་ཟུང་འབྲེལ་གྱི་ཐོག་ནས་འགྲོ་བའི་དེ་འདྲའི་ཞིག་གི་ལམ་ཀ་དེ་དང་ནི་དེའི་ཐོག་ནས་དེ་ཁྱེད་ཕེབས་ཡོད་པ་དེ་འདྲའི་གི་ཐོག་ནས་ཡང་ང་ཚོ་ལ་དཔེ་མི་སྲིད་པའི་ཨོ་ད་རང་ཅིག་ཁ་གི་སྐད་ཆ་ཅིག་སྦྱང་བ་ཙམ་མ་ཡིན་པར་དེ་ལ་ཡང་ཅིག་ད་ཅིག་ཉམས་ལེན་གྱི་ཐོག་ལ་ཚུར་སྨིན་དགོས་ཀྱི་ཡོད་དུས་ཡང་ཆ་རྐྱེན་ག་འདྲ་ཞིག་འགྲོ་དགོས་ཀྱི་ཡོད་པ་དེ་ཚོ་གི་ཕྱོགས་ལ་ཡང་གོ་བ་ལེན་ཡ་མང་པོ་ཞིག་ཆགས་སོང་བསམ་གྱི་འདུག་དེ་ང་རང་གི་ད་གོ་བ་ལེན་ས་འདྲ་བོ་ཡིན། དེ་ནས་ད་དེའི་ཅིག་ད་དྲི་བ་གཉིས་པ་དེ་སྤྱིར་བཏང་གི་དེ་གི་གོང་ལ་ཡང་དེ་འདྲ་གསུངས་སོང་། ད་ངས་དེ་རང་དྲི་བ་རང་གི་ཚུལ་དུ་ཁ་ཐུག་ལ་ཅིག་ཤོད་གི་ཡོད། ད་དེའི་ནང་ནས་དཔེ་མཚོན་ཅིག་གཅིག་ཅིག་ཁྱེད་ཀྱིས་གསུངས་ན་འགྲིག་གི་འདུག་ཡང་ང་ཚོ་དུས་ཚོད་ཀྱི་ཆ་ནས་དེ་འདྲ་ཡིན་དུས་ཀྱི་ཅིག་དྲི་བ་རེ་རེ་དང་ལན་རེ་རེ་ཚུར་ཁ་ཐུག་གི་རྣམ་པའི་ཐོག་ནས་ཁྱེད་ཀྱི་དཔེ་མཚོན་གྱི་ཐོག་ནས་ང་གཅིག་གསུངས་ན་ངས་ཡང་གཤམ་ན་འབྲེལ་ཡོད་ཀྱི་དྲི་བ་ཁ་ཤས་འོག་ཏུ་ཡང་ཡོང་གི་ཡོད། དེ་འདྲ་ཡིན་དུས་ཁྱེད་ཀྱིས་ང་ལ་དཔེར་ན་ད་ཁྱེད་ཀྱི་སྐུ་ཚེ་གི་སློབ་གཉེར་གྱི་ཐད་ལ་དེ་ནས་ད་དགེ་རྒན་མང་པོ་བསྟེན། བསམ་གྱིས་མི་ཁྱབ་པའི་དེ་འདྲའི་དེ་ད་ཅིག་དགེ་བའི་བཤེས་གཉེན་མང་པོ་བསྟེན་ཡོད་རེད་དེ། དེའི་ནང་ནས་ནམ་རྒྱུན་གྱི་ད་ཅིག་ཕན་ཐོགས་ཆེ་ཤོས་ཀྱི་དགེ་རྒན་གྱི་བསླབ་བྱ་ཟེར་ན་འདྲ། ཅིག་ཤུགས་རྐྱེན་གྱི་ཐད་ནས་ད་ལྟ་གོང་གི་གསུངས་ཚར་བ་དེ་ལས་གཞན་པ་ཞིག་ད་དཔེ་མཚོན་ཅིག་བཞག་ན། ཨོ་ང་ད་འདི་འདྲའི་ཅིག་གསུངས་སོང་། དེ་ང་མི་ཚེ་གི་ཁོ་རང་ལ་དཔེ་ཤུགས་རྐྱེན་ཐེབས་སོང་སོང་ཡ་འདྲ་བོ་དེ་འདྲའི་དཔེ་མཚོན་ཅིག་གསུངས་ཡ་ཡོད་རེད། ལོ། ད་དེ་ང་ཚོ་སྤྱིར་བཏང་གྲྭ་ས་གི་ཚོགས་སྟངས་རེད། ཨ་ནི་རྒན་ཚོ་གི་གསུང་ཡ་གཅིག་ལ། ང་རང་ཚོ་དེ་འདི་གཞུང་ཆེན་སློབ་སྦྱོང་བྱེད་ཡ་དེ་ཁུར་དུ་མ་སོང་བ་རྒྱན་དུ་སོང་བ་ཅིག་དགོས་ཀྱི་རེད་ཟེར་དེ་ང་སེམས་ལ་ཡ་ཕན་ཐོགས་ཞེ་པོ་ཡོང་གི་ཡོད། སོ་སོ་བསམ་བློ་བཏང་ཕྱོགས་ཅིག་གི་ཁྱད་པར་རེད། ཁོ་གྲྭ་ས་ལ་སྤྱིར་བཏང་དགེ་བསྐོས་ཀྱི་ལྟ་མཁན་ཡོད་རེད། དགེ་རྒན་གྱི་ལྟ་མཁན་ཡོད་རེད། ད་གཞན་གྱི་བརྒྱུད་སྐུལ་རྐྱང་རྐྱང་བྱེད་དགོས་ངེས་རིགས་ཅིག་ཡོང་གི་རེད། དེ་འདྲ་མ་ཡིན་པ་སོ་སོ་གི་སློབ་གཉེར་སློབ་སྦྱོང་དེ་ཁོ་རྒྱན་དུ་རང་བརྩིས་ནས་ཁུར་དུ་མ་སོང་བ། ཁོ་དེ་འདྲ་ཅིག་དགོས་ཀྱི་རེད་གསུང་ཡ་དེ་ང་ཚོ་གྲྭ་སར་དཔེ་བཞག་གི་རེད། འབྲས་སྤུངས་ཚོགས་ཆེན་དབུ་མཛད་འཁེལ་ཡོང་དུས་སྒང་ལ་ཁོ་རང་གིས་ད་དགེ་བསྐོས་འཁེལ་ཡག་གི་ལྕགས་རྒྱུག་དང་ད་ཚང་མ་ཡ་བྱས་པ་ཡིན་ན་ཕྱོགས་གཅིག་ལ་སྤུངས་ན་དོ་པོ་ཅིག་ནི་དོ་པོ་ཅིག་ལྗིད་ཚད་ཡོད་རེད། ཁོ་ལ་གི་དང་འཁེལ་གི་མེད་ཙང་དོ་པོ་རེད་བསམ་དུས་ཁུར་པོ་རེད་བསམ་དུས་ཁོ་འཁེལ་དུས་སྒང་ལ་རེད་འགྲོ་གི་རེད། འཁེལ་ཆགས་གི་མ་རེད། སང་ཉིན་འབྲས་སྤུངས་ཚོགས་ཆེན་དབུ་མཛད་འཁེལ་བཞག་ཟེར་དུས་དེ་ཁོ་རང་གི་རྒྱན་ཆ་ཡིན་དྲན་ནི། ལྕགས་རྒྱུག་ཡིན་ན་འདྲ་ད་གོན་དགོས་ཡ་ཚང་མ་གོན་དུས་ཁོ་ཡང་སང་ས་ཅིག་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་སློབ་གཉེར་བྱེད་ཡ་དེ་སོ་སོ་གི་རྒྱན་དུ་འགྲོ་ཡ་བྱེད་ཁུར་དུ་མ་སོང་བ་ཅིག་དགོས་ཟེར་དེ་བསླབ་བྱ་དེ་སེམས་ལ་ཕན་པོ་ད་ཁ་ཐུག་དེ་འདྲ་ཞེ་པོ་ཡོང་གི་ཡོད། ཨོ་ལགས་སོ། ད་དེ་དཔེ་གནད་འགག་ཆེན་པོ་རེད་འདུག་ནམ་རྒྱུན་སྤྱོད་འཇུག་གི་ནང་ལ་ཡང་ད་ངས་ཁྱེད་ལ་ཡར་དེ་གི་ཡང་ཅིག་ལུང་འདྲ་བོ་དྲངས་ནས་བཀའ་མོལ་ཤོད་གི་མེད། ཡིན་ན་ད་གསན་མཁན་དེ་ཚོ་ལ་སྤྱིར་བཏང་གི་མཚམས་མཚམས་ཁ་བརྡ་འདྲ་བོ་ཚུལ་དུ་ཡོད་དུས་ཅིག་གསན་བདེ་བ་འདྲ་བོ་ཡོང་གི་འདུག་དཔེར་ན་བརྩོན་འགྲུས་ཀྱི་ངོ་བོ་ངོས་བཟུང་དུས་བརྩོན་གང་དགེ་ལ་སྤྲོ་བའོ་གསུངས་ནས་ཁོ་བརྩོན་པ་ཟེར་བ་དེ་ཅིག་དཔེ་མི་སྲིད་པའི་རྔུལ་ནག་ཐོན་ཡག་གི་ལས་ཀ་ཅིག་ལ་ངོས་མ་བཟུང་བ་བརྩོན་ནས་སེམས་པའི་ཐོག་སྤྲོ་སྣང་ཞིག་ལ་ངོས་འཛིན་གི་འདུག་བ་ལགས། ད་དེ་དཔེ་ལགས། ཁྱེད་ཀྱིས་གསུངས་པ་དང་ནི་ད་ད་ག་རང་ཡིན་དུས་ཀྱི་དངོས་གནས་ཀྱི་སློབ་གཉེར་བྱེད་པ་དེ་ཡང་ཅིག་ཁུར་དུ་མ་སོང་བར་རྒྱན་དུ་སོང་བ་ཞིག་ད་ལྟ་དཔེ་དང་བཅས་པའི་གསུངས་པ་དེ་ང་ཚོ་གི་དཔེ་མི་སྲིད་པའི་སེམས་ལ་ཉར་དགོས་པ་དཔེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་དེ་ནས་ད་དེའི་མཇུག་ཏུ་ད་ནི་ང་ལ་དྲི་བ་གཅིག་དེ་ག་རེ་ཡོད་ཟེར་ན། ད་སྤྱིར་བཏང་གི་ང་ཡང་ཅིག་ཐའེ་ཝན་དང་ད་ཅིག་རྒྱ་རྒྱུད་དང་ལྷོ་རྒྱུད་ཀྱི་དེ་འདྲའི་གི་ཅིག་ནང་པ་དེ་ཚོ་ལ་འབྲེལ་བ་གང་ལ་གང་འཚམ་བྱུང་མྱོང་ཟེར་ན་འདྲ་འདྲ་ནམ་རྒྱུན་ཆགས་ཀྱི་ཡོད་རེད། འདི་ཚང་མས་ཅིག་ངོས་འཛིན་ཕལ་ཆེར་གཅིག་གྱུར་འདྲ་བོ་ཅིག་གི་ ད་དགེ་འདུན་པའི་སློབ་གསོ་ཟེར་དེང་སང་བཤད་སྟངས་ཡིན་ན། མདོར་ན་ཅིག་དེ་འདྲའི་གི་དཔེ་ཆ་སློབ་གཉེར་གི་ཕྱོགས་ནས་ད་ཅིག་དངོས་གནས་གི་ད་ཅིག་གཏིང་ཚུགས་པ་དང་རྒྱ་ཆེ་ཤོས་དེ་བོད་བརྒྱུད་ནང་བསྟན་རེད་གསུང་གི་ཡོད་རེད། ད་བོད་བརྒྱུད་ནང་བསྟན་བཤད་གྲྭ་ཁག་གི་གཞུང་ཆེན་དང་གཞུང་མདོ་སྔགས་རིག་གནས་དང་བཅས་པའི་སློབ་གཉེར་གི་དེ་གི་ལམ་ལུགས་དེ་གཞན་ན་མེད་པ་ཅིག་ཡོད་གི་ཡོད། དེའི་ནང་ནས་ཀྱང་ད་རི་བོ་དགེ་ལུགས་པ། ད་དེ་དངོས་ཡོད་གནས་ཚུལ་དེ་འདྲ་རེད་འདུག་དཔེར་ན་དེ་ང་ཚོ་བཤད་གྲྭ་ཞིག་ཡིན་ན་ངས་ནམ་རྒྱུན་དེ་ལབ་གི་ཡོད། དཔེ་ཆ་བཞག་པ་ཡིན་ན་པེ་ཅིན་འདྲ་བོ་དང་ད་ཅིག་དེ་འདྲ་ཡིན་ན་སློབ་གྲྭ་ཆེན་མོ་ཡོད་རེད། ཡིན་ནའང་དེ་སློབ་གྲྭ་ཆེན་མོ་དེ་ལ་ཕལ་ཆེར་ལོ་100་ཐམ་པའི་ལོ་རྒྱུས་ཡོད་ཀྱི་རེད། དབྱིན་ལན་འདྲ་བོ་ཡིན་ན་ལོ་ད་བརྒྱ་ཕྲག་མང་པོའི་ལོ་རྒྱུས་ཡོད་དུས། ཁོང་ཚོ་གི་ན་ནིང་གི་ཉིན་སློབ་འབྲིང་དེ་འདྲ་ཡིན་ནའང་ག་རེ་བྱས་ནས་རྒྱ་ནག་ནང་ཁུལ་གྱི་སློབ་འབྲིང་དང་དབྱིན་ལན་གྱི་སློབ་འབྲིང་མི་འདྲ་ཟེར་དུས། དེ་གི་ཁོ་རང་གི་རིག་གནས་ཀྱི་མཁའ་དབུགས་གཅིག་གི་ཁྱད་པར་གྱི་ལོ་རྒྱུས་ཀྱི་གཞི་རྩ་གཅིག་གི་ཐོག་ནས་མ་འདྲ་བའི་སློབ་གཉེར་བྱེད་སྟངས་ཤིག་འདུག་ལབ་གི་འདུག་དེ་འདྲ་བ་ཅིག་ན་བོད་ལ་ཡང་སྤྱིར་བཏང་གི་ཆོས་བརྒྱུད་ཁག་ཚང་མ་ལ་བཤད་གྲྭ་དངོས་གནས་ཡོད་རེད་དེ། མཁས་པ་བསམ་གྱིས་མི་ཁྱབ་པ་ཚང་མ་ཐོན་ཡོད་རེད་དེ། ད་ཡིན་ན་ཡང་གྲྭ་ས་གཅིག་ལ་སྟོང་ཕྲག་མང་པོ་གི་ལོ་བརྒྱ་ཕྲག་མང་པོ་ལ་མཉམ་དུ་བྱས་པའི་སློབ་གསོ་གི་དེའི་གི་ཅིག་ག་རེ་ཟེར་དགོས་རེད། ཁོ་རང་སློབ་གསོ་གི་བརྒྱུད་པ་འདྲ་བོ་དེ་ཡང་རི་བོ་དགེ་ལུགས་པའི་གདན་ས་དེ་ད་དམིགས་བསལ་ཅིག་ངེས་པར་དུ་ཡོད་རེད་བསམ་གི་འདུག་ང་རང་དངོས་སུ་མཇལ་ན་ཡང་མཇལ་ཚར་དེ་ག་རང་ཡོད། དེའི་ནང་ནས་ད་འབྲས་སྤུངས་བློ་གསར་དང་ཁྱད་པར་དུ་ད་ལྟ་རེད། ད་དེ་མཁན་པོ་དགེ་བཤེས་ལ་སློབ་དཔོན་ལ་སོགས་པ་ཚང་མ་ཐོན་གི་ཡོད་རེད། དེ་ཡང་ལོ་གི་ཆ་ནས་ཡིན་ན་ད་དགེ་བཤེས་ལྷ་རམས་པ་ཐོན་ཟེར་བ་དེ་ད་ལྟའི་ཆ་ན་ཡིན་ན་ལོ་ཚོད་ཡང་རིང་ཤོས་ཅིག་ལ་སློབ་སྦྱོང་བྱེད་དགོས་གི་ཡོད་རེད། དེ་འདྲ་ཡིན་ནའི་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ཁྱེད་ཀྱི་གཙོ་བོ་དེ་ཅིག་འབྲས་སྤུངས་བློ་གསར་གླིང་ལྟ་བུ་ལ་མཚོན་ན། དགེ་བཤེས་ལྷ་རམས་པ་ཅིག་ཐོན་ཡ་ལ་དེ་ནས་སློབ་གཉེར་གྱི་གོ་རིམ་དང་དུས་ཚོད་ག་འདྲ་ཞིག་བརྒྱུད་དགོས་ཀྱི་ཡོད་རེད། དེ་ཅིག་སྟབས་བདེ་ཞིག་གསུང་རོགས། ལགས་སོ། ད་འབྲས་སྤུངས་བློ་གསལ་གླིང་ལྟ་བུ་ཆ་བཞག་ན་ད་དང་པོ་བསྡུས་གྲྭ་སྦྱང་ཡ་ལ་ཕལ་ཆེར་ད་མང་ཆེ་བ་ལོ་གཅིག་ཏུ་བསྡུས་གྲྭ་རང་སྦྱངས། དེ་ནས་ལོ་གཉིས་པ་ནས་ད་དཀྱེལ་ཡངས་ར་གྱི་རེད་མ་གཏོགས་སྔས་མ་བྱས་ད་ཡང་བསྡུས་གྲྭ་ལོ་3་དང་4་དང་5་འགོར་མཁན་ཡོད་རེད། མཁན་པོ་རིགས་ཁ་ཤས་ཀྱི་ཀ་བསྡུས་གྲྭ་ནང་ནས་རིགས་ལམ་ཆགས་རོགས་ཟེར་མང་པོ་བཀག་མཁན་ཡོད་རེད། ཡིན་ན་ཡང་ད་ང་ཚོ་སླེབས་ནས་བསྡུས་གྲྭ་ནང་ལ་ལོ་གཅིག་བཟོ་འདྲ་རིགས་ལམ་སྦྱང་ཡ། དེ་ནས་བློ་རིག་དང་བསྡུས་གྲྭ་གཉིས་དེ་ལོ་གཅིག་མཉམ་དུ་རེད། དེ་ནས་རྟགས་རིགས་འཛིན་གྲྭ་ནས་ལོ་གཅིག་བྱས་དུས་ཕལ་ཆེར་བློ་གསལ་གླིང་ཆ་བཞག་པ་ཡིན་ན། རྟགས་རིགས་ལོ་གཅིག་ནས་ཨ་ནི་ཕར་ཕྱིན་ལོ་7་ཐམ་པ་བལྟ་དགོས་རེད། ཨ་ནི་དབུ་མ་ལོ་3། འདུལ་བ་སྔས་མ་བྱས་ན་ལོ་4་རེད། ད་དེང་སང་འདུལ་བ་ལོ་3་བྱས། མཛོད་ལོ་2་བྱས། འོ་དེ་འདྲའི་རྗེས་ལ་གྲྭ་ཚང་རང་གི་རྒྱུགས་སྤྲོད་ཀྱི་རྨང་གཞི་དེ་རེད། ད་དེ་ཚོ་ཚང་མ་ཚར་སོང་ན། དེ་ནས་དགེ་ལུགས་རྒྱུགས་སྤྲོད་ལ་ལོ་6་གི་རིང་ལ་ད་རྒྱུགས་སྤྲོད་བྱས། ད་དགེ་ལུགས་རྒྱུགས་སྤྲོད་ལོ་6་ཚར་ནས་དེ་ནས་ལྷ་རམས་དམ་བཅའ་གཞི་ནས་རག་གི་ཡོད་རེད། ད་དེ་རིང་ཁ་སང་གི་གནས་སྟངས་དེ་འདྲ་རེ་ཆགས་ཡོད་རེད། འཛིན་གྲྭ་མང་ཉུང་རེ་བྱས་པ་ཡིན་ན། དེ་འདྲ་ཡིན་དུས་ད་དེ་དཔེར་ཆ་བཞག་པ་ཡིན་ན་ད་སྤྱིར་བཏང་གི་གཞི་རིམ་གྱི་བསྡུས་གྲྭ་ཟེར་བ་དེ་ལ་ད་ལྟ་གྲྭ་ས་གསུམ་གདན་ས་གསུམ་འདྲ་བོ་ཅིག་ཡིན་ན་ད་གདན་ས་དྲུག་འདྲ་མི་འདྲ་གསུང་ཚུལ་འདུག་བ། དེ་ད་གཙོ་བོ་ང་ཚོ་ཡོངས་གྲགས་ཀྱི་སེ་འབྲས་དགའ་གསུམ་ཞིག་རེད་བ། དེ་སེ་འབྲས་དགའ་གསུམ་གྱི་འགྲོ་སྟངས་འདྲ་བོ་ཅིག་ཡིན་ན་ཡང་ཅིག་ལོ་མང་ཚོང་ཏོག་ཙམ་ཅིག་བསྡུས་གྲྭ་སྦྱང་ཡག་གི་ལོ་མང་ཉུང་དེ་ཁྱད་པར་ཡོད་ས་རེད་བ་ལགས། གང་རེད་ཟེར་ན་ད་ཁོ་རང་བསྡུས་གྲྭ་དང་ཡང་སྤྱིར་བཏང་གི་ཡར་རྣམ་འགྲེལ་ལ་སོགས་པ་ཡར་གོང་འོག་ཅིག་རྟགས་རིགས་དང་དེའི་འགྲོ་བའི་རིགས་ལམ་དེ་གཉིས་ཀྱི་བར་ལ་ཡང་ཅིག་ཁ་ཁ་ཅིག་ཆགས་བསྡད་ཡོད་རེད་བ་དེ། ལགས་རེད་རེད། ལགས་སོ། དེ་ནས་ངས་དེའི་མཇུག་ཏུ་དེ་ཅིག་དྲི་བསམ་སོང་། ད་སྔོན་ཆད་ཡིན་ན་དེ་གི་བླ་མ་རྣམ་པའི་དེ་འདྲའི་གི་བཀའ་སློབ་ཀྱི་ནང་ལ་ཡང་ཡོང་གི་ཡོད་རེད། ཕྱོགས་གཅིག་ནས་རི་བོ་དགེ་ལུགས་པ་ཡིན་ན་འདྲ། ད་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་ཚང་མ་ཕལ་ཆེར་འདྲ་བོ་འདྲ་བོ་ཡིན་གྱི་རེད། སོ་སོ་གི་ཡིག་ཆ་རྐྱང་རྐྱང་དེ་ལྟ་བསྡད་པ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ད་ང་རང་གི་ཡིན་ན་མཚམས་མཚམས་སོ་སོ་ཡིག་ཆ་རྐྱང་རྐྱང་མགོ་འཁོར་བསྡད་པ་དང་དུ་མ་ཐ་ན་གཏམ་རྒྱུད་རང་ལ་རྩལ་འདོན་བྱེད་པ་ལ་སྐྱོན་ཆ་ཟེར་ན་ཤོར་འོང་གི་མ་རེད། དེ་ནི་ཅིག་ཏོག་ཙམ་ཅིག་ཡང་ཅིག་བསམ་བློ་བཏང་དགོས་ཡ་དེ་འདྲའི་འདྲ་བོ། དཔེར་ན་རྒྱ་དེ་ཚོ་གི་མདོ་རྐྱང་རྐྱང་ལ་སློབ་གཉེར་བྱེད་བསྡད་པ་དེ་ཕར་ལྟ་ཡོང་དུས་ང་ཚོ་བོད་པ་གི་གཏམ་རྒྱུད་རྐྱང་རྐྱང་སློབ་གཉེར་བྱེད་བསྡད་པ་དེ་གཉིས་བར་ལ་སྙོམས་སྒྲིག་བྱེད་དགོས་ས་འདྲ་བོ་དེ་འདྲའི་མཚམས་མཚམས་ལྟ་ཚུལ་ཡོང་གི་འདུག་ལ། དེ་འདྲ་ད་གཏམ་རྒྱུད་ཀྱི་ནང་ནས་ཀྱང་ཡང་བོད་པ་མང་པོ་ཞིག་གིས་ད་སོ་སོ་གི་ཡིག་ཆ་དེའི་ནང་ནས་གདན་ས་འདྲ་བོ་ཡིན་ན་མཚམས་མཚམས་མ་བློ་གསར་གླིང་ཡིན་ན་ད་པཎ་ཆེན་བསོད་ནམས་གྲགས་པ་རྐྱང་རྐྱང་ཟེར་བ་འདྲ་བོ་དང་རྐྱང་རྐྱང་ད་ཡིན་གྱི་མ་རེད། ད་ང་ཚོ་མཐོང་ཚུལ་ལ་ཅིག་དེ་འདྲའི་རང་རྩལ་འདོན་བྱེད་བསྡད་པ་དེ་འདྲ་ཡོང་དུས་ག་ལེ་ག་ལེ་ད་རྗེ་ཡབ་སྲས་གསུམ་ལ་སོགས་པ་དང་ནི་དེ་འདྲའི་དེ་དེང་སང་ཡང་དེ་ལས་བསྐྱར་དུ་ཡང་ལ་དགོངས་པ་བཞེས་ནས་ད་ཅིག་ཡར་དངོས་གནས་ཀྱི་ང་ཚོ་ད་ཆོས་བརྒྱུད་ཅིག་ཡིན་ན་ཆོས་བརྒྱུད་ཁོ་རང་གི་ཕུགས་གཏུགས་ས། བོད་བརྒྱུད་ནང་བསྟན་ཅིག་ཡིན་ན་ཅིའི་ཕུགས་གཏུགས་ས། ད་ཅིག་རྒྱ་གར་གྱི་པཎ་གྲུབ་ལ་སོགས་པ་ལ་ཡར་ཅིག་བསྐྱར་དུ་དེ་གི་དེ་ལ་ཤུགས་རྒྱབ་ཡག་གི་དེ་འདྲའི་གི་ཅིག་ཚང་མ་ལ་གོ་རྟོགས་ཅིག་ཡོང་གི་ཡོད་པ་འདྲ་བོ་ཅིག་ང་རང་གིས་མཐོང་གི་འདུག་ཡིན་ན་ཡང་ད་ཁྱེད་ཀྱི་དགོངས་ན་ཟེར་དགོས་རེད་བ། དེ་གི་ད་སོ་སོ་གི་རང་ལུགས་དེ་ཨང་དང་པོ་ཡིན་པ་ད་སྨོས་མེད་རེད་དེ། དེའི་ནང་ནས་དེ་དང་མཉམ་དུ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་ཁག་གི་ཡིག་ཆ་ལ་ནི་ཐུགས་སྣང་གནང་ཡ་དང་ད་སློབ་གཉེར་བ་ཅིག་གི་ངོས་ནས་དེའི་གི་གལ་ཆེ་ལུགས་ག་འདྲ་འདྲ་བོ་གཟིགས་ཀྱི་འདུག་ལགས། དངོས་གནས་རེད། ནི་མ། ང་ཚོ་བོད་བརྒྱུད་ལས་ལོ་རྒྱུས་ལ་མར་བལྟས་བསྡད་པ་ཡིན་ན། དང་པོ་ང་ཚོ་གདན་ས་ཁག་ལ་ཡ་ཡི་གུ་གསུང་གཙོ་བོ་བྱས། ཨ་ནི་རྒྱ་གཞུང་རེད། ཨ་ནི་མཁས་པ་གཅིག་གིས་ངས་དེ་འདྲ་ཅིག་ཆགས་བཞག་ཨ་ནི་རིམ་པས་རིམ་ཡང་གྲྭ་ཚང་སོ་སོ་གདན་ས་དྲུག་ད་གདན་ས་ཆེན་པོ་གསུམ་གྲྭ་ཚང་དྲུག་སོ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 ་ཡིག་ཆ་མཛད་པ་པོ་ཚོ་གི་ཡིག་ཆ་བརྩམས་ནས་བཟུང་སྟེ་ད་ཡིག་ཆ་སྒང་ལ་ཡང་ཞེ་པོ་ཅིག་ཕར་བཙན་འདོན་བྱས་ནས་དེ་རྐྱང་རྐྱང་ལ་ཡང་ཅིག་ཤུགས་རྒྱག་བསྡད་པ་དང་། ད་དེ་ཡིག་ཆ་ཡང་ནང་ཕེབས་ཚེ་གདན་ས་ནང་ཕེབས་ཚེ་ཡིན་ན་ཡིག་ཆ་སོ་སོ་ལ་ཞེན་ཁོག་ཟེར་ན་མི་འདུག་དེ་ཤུགས་ཆེན་པོ་ཅིག་དུས་སྐབས་གཅིག་ཆགས་ནས་རྒྱུན་རིང་པོ་ཅིག་བྱུང་བཞག་ད་རིམ་པས་རིམ་པས་ཡང་སློབ་གཉེར་གྱི་འགྱུར་བ་ཅིག་ཕྱིན་ནས་དེ་རིང་ཁ་སང་ཆགས་པ་བཞིན་ཆ་བཞག་པ་ཡིན་ན་ད་ལྟ་མཁན་པོ་གསུངས་པ་ནང་བཞིན་རེད། གཙོ་བོ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཡང་ཡང་ཕེབས་ཏེ་སྔས་མ་ནས་ང་ཚོ་སླེབས་ཚར་ནས་མང་པོ་གསུངས་ཏེ་ཡིག་ཆ་རྐྱང་རྐྱང་མགོ་ཐད་ཁོ་བསྡད་པ་མ་ཡིན་པ། རྗེ་ཡབ་སྲས་གསུམ་གྱི་གསུང་དང་། ཨ་ནི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་གཞན་དག་གི་དེ་ཚོ་ལ་ཞེ་པོ་ཅིག་གཟིགས་རྟོག་གནང་དགོས་ཀྱི་རེད་ཟེར་བཀའ་སློབ་ཡང་ཡང་ཕེབས་པ་ཙམ་མ་ཟད་ད་ཕལ་ཆེར་དེ་འདྲའི་གི་ཐོག་ལ་ཡ་ཅིག་གཟིགས་མཁན་བྱུང་མཁན་དེ་ཚོ་ལ་གཟིགས་པ་ཆེན་པོ་འདི་འདྲ་གནང་ཡ་ཆོས་བརྒྱུད་གཞན་དག་གི་ཕྱག་དཔེ་གཟིགས་མྱོང་མཁན། འོ་ད་དེ་འདྲའི་ཐུགས་མཉེས་པོ་གནང་ཡ་དང་ཨ་ནི་དེ་མ་ཚད་སྐུ་མདུན་གྱི་སྔ་མ་ཅིག་ག་རེ་གསུངས་སོང་ན་ངས་ཆོས་བརྒྱུད་ནང་ཕན་ཚུན་ལ་ཅིག་འཆམ་པོ་བྱེད་ཟེར་ཡ་དེ་ཐུགས་དང་ཚོ་གུས་ཞབས་བྱེད་གད་མོ་ཤོར་དེ་ཙམ་ལབ་གི་མེད་ད། ཨ་ནི་དཔེ་ཕྱག་དཔེ་རང་གཟིགས་ནས་ཕར་དེ་འདྲ་གནང་དགོས་རེད་ཟེར་ནས་ག་འདྲའི་གི་ཤུགས་རྐྱེན་ཡིན་གྱི་རེད། ད་དེ་རིང་ཁ་སང་སློབ་གཉེར་ཕྱོགས་གཅིག་ནས་དགེ་ལུགས་བརྒྱུད་ཀྱི་རྒྱུགས་སྤྲོད་ནང་ལ་ཡ་གཙོ་བོ་ཡིག་ཆ་སོ་སོ་དེ་ལོ་གཅིག་མ་གཏོགས་ཡོད་མ་རེད། དེ་ནས་རྗེ་ཡབ་སྲས་གསུམ་གྱི་གསུང་གཙོ་བོ་བྱས། ཨ་ནི་རྒྱ་གཞུང་ཁག་གཙོ་བོ་བྱས་ཡོང་དུས། དེ་གི་རྒྱུགས་སྤྲོད་དུ་འགྱུར་བ་ཕྱིན་ཙང་ཨ་ནི་རྒྱུགས་སྤྲོད་འགྲོ་མཁན་ད་གི་ལྷ་རམས་ཐོན་མཁན་སློབ་གཉེར་ཚད་མཐོ་ཤོས་དེ་གི་ལྟ་དགོས་པ་ཡིན་ཙང་ཡིག་ཆ་དེ་འདྲ་ཅིག་འབྲིང་ཙམ་ཅིག་ད་དེ་ད་བོད་ཀྱི་ཆོས་ར་རང་ནང་ལ་དེ་དང་འཛིན་གྲྭ་ཐབས་དེ་འདྲ་བྱེད་དུས་ཏོ་བྱེད་དགོས་རེད་མ་གཏོགས་སྤྱིར་བཏང་ནི་ཕལ་ཆེར་ད་ཡིག་ཆ་ལས་ཡབ་སྲས་གསུམ་གྱི་གསུང་དང་ཨ་ནི་ཡ་རྒྱ་གཞུང་དེ་ཚོ་གཟིགས་རྟོག་གནང་དགོས་ཡ་དེ་མ་ན་རང་ནང་གི་ད་དེ་འདྲའི་གི་ཁ་ཕྱོགས་ཀྱི་གསར་པ་ཞིག་ནས་སླེབས་ཡོད་རེད། ད་དེ་རྦད་དེ་འགྱུར་བ་ཤུགས་ཆེན་པོ་ཅིག་ང་རང་མཐོང་ས་རང་ལ་ཡ་ཕྱིན་སོང་བསམ་པ་ཅིག་ཡོད། རེད་དེ་ད་དེ་བྱེད་སྟངས་དང་པོ་ཆོས་བརྒྱུད་ཁག་གི་ཕྱག་དཔེ་གཟིགས་ཡ་ད་དེ་ཚོ་དེ་གལ་ཆེན་པོ་དེ་དངོས་གནས་ཧང་སང་གི་རེད་དེ། ཡང་ཡིག་ཆ་དེ་ཡང་སོ་སོ་སོ་དང་པོ་གཞི་རིམ་གྱི་རྨང་གཞི་ཆགས་ཡ་དེ་ཡིག་ཆ་རང་ཐོག་ཆགས་དགོས་འདུག་དེ་རིགས་ལམ་ཡག་པོ་ཞིག་ཆགས་གཞི་བཞག་ནས་དེ་ལ་ཡ་ཞེན་ཁོག་མ་སོང་བྱས། དཔེར་ན་རང་ལུགས་གཙོ་མ་བྱས་པ་གནས་ལུགས་གཙོ་ཆེ་ཟེར་ཡ་དེ་ཡ་ཏོག་ཙམ་ཡ་ཚད་མཐོན་པོ་སླེབས་དུས་ཆགས་ཀྱི་འདུག་མ་གཏོགས་དང་པོ་དངོས་གནས་རང་ལུགས་གཙོ་ཆེ་བ་བྱས་ནས་ཡིག་ཆ་གཙོ་ཆེ་བ་བྱས་ནས་སྦྱངས་པ་ཡིན་ན། ཨ་ནི་དེ་གི་རིགས་ལམ་འདྲ་འདི་དང་རང་ལུགས་འདྲ་གི་གཏད་སོ་ཡོད་པ་ཞིག་ཆགས་ནས་ཨ་ནི་གཞི་ནས་གཟིགས་པ་རྒྱ་ཆེ་བ། འོ་དེ་འདྲའི་འགྲོ་ཐུབ་ཡ་དེ་གལ་ཆེན་པོ་འདུག་དེ་ནི་ད་ལྟ་གི་ཆ་ལ་ད་སྔོན་མ་དང་མ་འདྲ་བ་ཡིག་ཆ་ལ་མགོ་འཐོམ་མ་བསྡད་པ་རྒྱ་ཆེན་པོ་གཟིགས་ཡ། ལྷག་པར་དུ་བློ་གསལ་གླིང་གི་འཛིན་དང་པོ་དོགས་གཅོད་ནང་ལ་ཡ་དེང་སང་དེ་འདྲ་རེད། སྔོན་མ་ཡིག་ཆ་རང་མ་གཏོགས་ཅིག་བླ་རྒན་ཚོ་གི་ཡ་གཞན་དག་ཁས་ཆོག་གི་མ་རེད། ཡིག་ཆ་རང་དོགས་གཅོད་ཅིག་ཡོད་རེད། པཎ་ཆེན་བསོད་ནམས་གྲགས་པ་གི་ཡིག་ཆ་དོགས་གཅོད། རྣམ་འགྲེལ་ཕར་ཕྱིན་དབུ་མ་ཆ་ཚང་ཡོད་རེད། དེ་རིང་ཁ་སང་དཔེ་དོགས་གཅོད་ཁོ་རང་ནང་ལ་ཡ་འགྱུར་བ་རེ་ཅིག་ཕྱིན་ཡོད། ཨ་ནི་རྗེ་ཡབ་སྲས་གསུམ་གསུང་དང་རྒྱ་གཞུང་དང་། དེ་མ་ཚད་པ་དེ་བློ་སྟོབས་ཆེ་བ་དེ་ཚོ་གི་ཆོས་བརྒྱུད་ཁག་གི་མཁས་པ་དེ་ཚོ་གི་གསུང་ག་རེ་ཡོད་མེད་དེ་ཚོ་དང་ཡང་ཅིག་རིགས་པ་ག་རེ་འགལ་མེད། ད་དེ་འདྲའི་ལྷུག་པོ་ཞེ་པོ་ཡོང་གི་འདུག་དེ་ཡག་པོ་ཞེ་པོ་ཅིག་མཐོང་གི་ཡོད། ཡིན་ན་ལྟ་ཡག་གི་དུས་ཚོད་དེ་དང་པོ་ཉིད་ནས་རྨང་གཞི་ཆོས་ནས་མེད་དུས་ནས་གང་ག་ལྟ་དེ་ངས་ཅིག་འདུག་ཡང་དེ་འདྲ་ལས་ཆོམ་དེ་ངས་དེ་ལས་ཡ་གང་ག་གཙང་མ་འདྲ་ཅིག་ཆགས་ཐུབ་ཀྱི་མི་འདུག་བསམ་བསམ་འདྲ་ཅིག་དང་པོ་སོ་སོའི་རིགས་ལམ་ཡག་པོ་ཅིག་ཆགས། ཡིག་ཆ་དེ་རྒྱུས་ཡག་པོ་ཅིག་ཆགས། དེ་ག་ནས་ནི་ཡ་ཅིག་ནར་སོན་ཟེར་གི་རེད། བློ་ཏོག་ཙམ་བློ་ཁ་འཐོར་ཟེར་གི་རེད་པས། དེ་འདྲ་ཅིག་སྐབས་ལ་ཨ་ནི་དངོས་གནས་དྲང་གནས་ཡིག་ཆ་ཙམ་མ་ཡིན་པ། དགེ་ལུགས་པའི་གི་ཡབ་སྲས་གསུམ་གསུང་ཙམ་མ་ཡིན་པ། བོད་གངས་ཅན་ལྗོངས་ཀྱི་མཁས་པ་ཐམས་ཅད་ཀྱི་གསུང་ལ་ལྟ་དགོས་གལ་ཆེན་པོ་ཞེ་པོ་ཅིག་འདུག་ལགས་སོ། འོ་དེ་གལ་ཆེན་པོ་ནང་བཞིན་ད་ལྟ་ཁ་ཕྱོགས་དེ་ཡག་པོ་ཅིག་འགྲོ་བསྡད་ཡོད། ད་ལྟ་དེ་འདྲ་ཅིག་ཚོར་ཐུབ་ཀྱི་ཡོད། ལགས་སོ། ལགས་སོ། དེ་ནས་ད་ཁྱེད་ཀྱི་རྒན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། དཔེར་ན་ང་འདྲ་བོ་ཡིན་ན་ད་རྒྱ་གར་ནས་རྫོང་སར་བཤད་གྲྭ་ན་ཏོག་ཙམ་ཅིག་བསྡད་པ་རེད། སྤྱིར་བཏང་གི་རྫོང་སར་བཤད་གྲྭ་ད་སྔ་ཕྱི་ཡིན་ན། ལགས་སོ། སྤྱིར་བཏང་གི་ཆོས་བརྒྱུད་ཚང་མ་གི་སློབ་གཉེར་གནང་ས་དེ་འདྲ་རེད། ད་ད་ལྟའི་ཆ་ན་རྩ་བའི་ཆ་ནས་ཁོ་རང་སྤྱི་འགྲོས་ཀྱི་འགྲོ་སྟངས་དེ་དཔལ་ལྡན་ས་སྐྱ་གི་དཔེ་ཆ་གོ་རིམ་གྱི་ཡིག་ཆ་གཞིར་བཞག་གནང་གི་ཡོད་རེད། ཡིན་ནའང་ཁོང་རྣམ་པའི་ལོ་རིམ་11 10པ་ད་ལྟའི་ཡར་སྒང་གི་མདོར་ན་སྤྱིར་བཏང་གི་བཀའ་པོད་ལྔ་དེ་ཚང་མ་ཚར། སྡོམ་གསུམ་རབ་དབྱེ་ཡང་ཚར་བའི་གཞུག་དེ་ལ་ནི་སློབ་ཚན་གྱི་ནང་ལ་དཔེར་ན་མི་ཕམ་གྱི་དབུ་མ་རྒྱན་ལྟ་བུ་དང་དེ་ད་ཅིག་དེ་འདྲའི་དང་ནི་དེ་བཞིན་དུ་ནི་ཅིག་ད་ཅིག་ཆོས་བརྒྱུད་ཁག་ཚང་མ་གི་ཡིག་ཆ་བྱེ་བྲག་པ་རེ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 ་དེ་མཐའ་མའི་གི་སྐབས་སུ་དེ་སློབ་ཚན་རང་ལ་བཞག་བསྡད་པ་དེ་འདྲ་ཞིག་ཡོད་རེད་ལ། དེ་ད་ལྟ་ཁྱེད་ཀྱི་ད་ལྟ་གསུངས་པ་ཡང་དེ་ནང་བཞིན་རེད། དང་པོ་དེ་ལ་དངོས་གནས་ཀྱི་ཅིག་སོ་སོ་གི་ད་རིགས་ལམ་བཏང་ཚུགས་པ་ཞིག་དང་ནི་དེའི་ཐོག་ལ་སོ་སོ་གི་ཡིག་ཆ་གི་ཅིག་འགྲོ་སྟངས་དེ་ཤེས་དགོས་ཀྱི་ཡོད་པ་དེ་ཧ་ཅང་གི་དཔེ་ཆ་བ་ཅིག་ལ་མཚོན་ན་གནད་འགག་དངོས་གནས་ཆེན་པོ་ཡིན་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ཡང་ང་ཚོ་གི་སེམས་ལ་བར་དོ་ཡང་མཚམས་མཚམས་ལ་ཅིག་དང་པོ་ཉིད་ནས་ཚང་མ་མགོ་མ་ཚོས་གོང་ནས་ལྕེ་བསྙབས། མར་མ་འགྲོ་གོང་ནས་རྡོག་པ་རྒྱག་ཟེར་རྫ་པ་རུ་ཀ་ཡ་དེ་འདྲ་ཅིག་སོང་ནས་བཀའ་བཀྱོན་ཡང་གནང་ཡོད་རེད་བ། དེ་འདྲ་ཡིན་དུས་དེ་སོ་སོ་གི་དེ་ད་རང་ལུགས་དེ་གཞིར་བཟུང་བྱས་ནས་རེད་བ། འཇམ་མགོན་མི་ཕམ་ཁོང་གི་རང་ལུགས་ཀྱི་ཡིག་ཆ་མང་པོ་གསུངས་ཁྱེར་འོང་དུས་དེ་མི་གཞན་པ་དེ་ཚོ་འདྲ་མི་འདྲ་རྩོད་པ་བྱུང་འོང་དུས་ཕ་རྒྱུད་བུ་འཇུག་ཡ་རབས་དམ་པའི་སྲོལ་ཟེར་ནས། ཨ་ནི་དེ་ལྟར་དེ་རང་ལུགས་ཀྱི་ཡིག་ཆ་དེ་ཡག་པོ་བརྩོན་དགོས་འདུག་དེའི་ཐོག་ནས་ཨ་ནི་གཞན་ལ་ཅིག་ད་ཅིག་སློབ་སྦྱོང་དང་ནི་དེ་གི་ཅིག་དག་སྣང་ད་ཡིན་ད་ཡིན་ད་ནི་སློབ་སྦྱོང་ཡང་གང་ལ་གང་འཚམ་ཅིག་བྱེད་དགོས་ཡ། ད་དེ་འདྲའི་ཞིག་གི་ཅིག་གོ་རིམ་ཅིག་ཡོད་པའི་ཐོག་ནས་ཡིན་ནི། འགྲོ་དགོས་ཡོད་ས་རེད་བསམ་གྱི་འདུག་དེ་འདི་དེའི་ཐོག་ལ་ཡང་ང་ཚོ་ལ་དཔེ་དེ་གི་བསླབ་བྱ་ཟེར་ན་འདྲ་འདྲ་ཉམས་མྱོང་གི་བཀའ་སློབ་དེ་འདྲའི་གནང་སོང་བ་དེ་བཀའ་དྲིན་ཆེ་ཞུ་གི་ཡོད་ལགས། དེ་འདྲ་ཡིན་དུས་ཀྱི་ད་དེ་ནས་ངས་ད་དེའི་མཇུག་ལ་ཡང་བསྐྱར་དེ་གི་དྲི་བ་གཅིག་འདི་ད་ཁྱེད་ལྟ་བུ་ཡིན་ན་གཙོ་བོ་ད་ལྟ་ཁྱེད་སྒང་ལ་ཡང་གསུངས་སོང་། ག་རེ་ཡིན་ན་གཅིག་རྒྱུ་རྐྱེན་རྟེན་འབྲེལ་ག་རེ་ཡིན་ན་ང་རང་གི་སྦྱང་ཡ་ལས་ཀྱང་ཕར་དཔེ་ཁྲིད་བཤད་ཡ་དེ་གོ་སྐབས་མང་རག་སོང་གསུངས་འདུག་ད་དེ་ད་གང་སྐྱོང་རེད་དེ། དེ་འདྲའི་གི་ཅིག་དེ་གི་རིག་པའི་སེང་གེ་གི་ཁྱུ་མཆོག་མང་པོ་ཡོད་ས་དེ་འདྲའི་ཅིག་ནས་སོ་སོ་གི་མ་སྦྱངས་སོ་སོ་གི་མ་མཁྱེན་ན་དེ་འདྲའི་དཔེ་ཁྲིད་བྱེད་ས་རག་མ་རེད་བ་ཟེར་བ་དེ་གོ་རེ་ཡིན་ཏེ། གང་ལྟར་ཡང་ཁྱེད་གི་ད་ལྟའི་བར་དུ་དེ་ནས་དེ་གི་བློ་གསར་གླིང་ད་གྲྭ་ཚང་རང་ལ་ཡིན་གི་ཡོད་ཀྱི་རེད། ད་དེ་བཤད་གྲྭ་གི་དབྱེ་མཚམས་ངས་ཤེས་གི་མི་འདུག་དེ་ཡིན་ན་ཡང་དེ་དཔེ་ཁྲིད་གི་ཐུགས་འགན་བཞེས་ནས་དེ་ནས་ཅིག་ད། སློབ་མ་ག་འདྲ་ཅིག་བསྐྱངས་ཡིན་ཟེར་བ་འདྲ་བོ་དང་། དེ་ནས་ང་དྲི་བ་གཉིས་ཅིག་འདུག་དེ་མཉམ་དུ་ཞུས་ན་འགྲིག་ས་རེད། དཔེར་ན་ཁྱེད་ཀྱི་ཉི་མ་གཅིག་གི་ཡང་ཅིག་དཔེ་ཁྲིད་ཀྱི་རིམ་པ་ཅིག་ཡོད་རེད་བ་ལ། ད་ཞོགས་པ་ནས་དགོང་དག་གི་བར་དུ་དཔེ་ཁྲིད་ཀྱི་དངོས་གཞི་གི་ཁྲིད་སྟངས་དང་ཟུར་ཁྲིད་དང་། ད་འདི་ནས་འདྲ་བོ་ཅིག་ཡིན་ན་ད་ང་ཚོ་ནམ་རྒྱུན་ལྟ་འོང་དུས་ཀྱི་ད་བདུན་ཕྲག་གཅིག་གི་ནང་གི་གཟའ་སྤེན་པ་ཉི་མ་གཅིག་ག་དཔེ་ཁྲིད་ཡོད་ན་དེ་འདྲ་བོ་དང་། ད་དེ་འདྲ་ཡིན་ན་ད་ག་ཚོད་ཡིན་ན་གུང་སེང་གུང་སེང་ཟེར་བ་འདྲ་བོ་ཡོད་པ་དེ་ལ་ཡང་གླ་ཆ་ཆེན་པོ་ད་གལ་ཆེན་པོ་དགེ་རྒན་ཟེར་བ་ཧང་སང་རེད་འདུག་བ། ད་གདན་ས་ཟེར་བ་དེ་དེ་འདྲ་ཡོད་མ། སྐུ་ཚེ་ཧྲིལ་བོ་དེ་ཆུ་ཚོད་24བར་དཔེ་ཆ་གང་ཡང་དེ་གི་དེ་ཆ་རྐྱེན་མེད་པའི་ཐོག་ནས་དཔེ་ཁྲིད་ཀྱི་ཕྱོགས་ལ་ཕར་བསྟིམས་བཞག་པ་གི་ད་དེ་འདྲའི་གི་བླ་ན་མེད་པ་གི་དེ་འདྲའི་དངོས་གནས་གི་ཅིག་དེ་འདྲའི་ཅིག་ཡོད་རེད་བ། གནང་སྟངས་ཤིག་དེ་ང་རང་ངོས་ན་དེ་ད་དེ་ཙམ་ད་ཧ་གོ་གི་ཡོད། ད་ཡིན་ན་ཡང་དེ་མང་པོ་ཞིག་གི་ཡང་དེ་ལའང་དངོས་གནས་གི་དགོས་ངེས་གི་ངོས་འཛིན་འདྲ་བོ་དང་གདེང་འཇོག་འདྲ་བོ་དེ་ཡང་ཡོང་གི་ཡོད་མེད་ཅི་རིགས་ཡོང་གི་རེད་བསམ་གི་འདུག་དེ་འདྲ་ཡིན་ནའི་རྒན་གི་དེའི་ཕྱོགས་གི་སྐོར་ལ་ང་ཚོ་ལ་དེ་ཁྱེད་རང་གི་ག་རེ་གནང་གི་ཡོད་པ་དེ་དང་། དེ་ནི་ཁྱེད་ཀྱི་ད་ལྟའི་བར་དུ་གདན་ས་ལ་ལོ་ག་ཚོད་ལ་སློབ་མ་ག་ཚོད་ཅིག་ལ་ད་དཔེ་ཁྲིད་གནང་ཡོད་པའི་སྐོར་དེ་རགས་རིམ་ཅིག་གསུང་རོགས་གནང་། ལགས་སོ། ད་ང་དཔེ་ཁྲིད་ཟེར་དུས་སྒང་ལ་དེ་འདྲ་རེད། ད་ང་ཚོ་ང་སྤྱིར་བཏང་གྲྭ་ས་སླེབས་ནས་སུམ་རྟགས་དེ་ཚོ་ཏོག་ཙམ་ཕ་ཡུལ་ནས་ཕྲ་ལ་ཕྲན་བུ་ཤེས་ཀྱི་ཡོད་ཙང་། ང་གྲྭ་ས་སླེབས་ནས་ཕལ་ཆེར་གཞུང་ས་འཛིན་གྲྭ་རྒྱུགས་སྤྲོད་བྱས་ནས། ད་བློ་གསལ་གླིང་གི་སློབ་གྲྭ་ཡོད་རེད། སློབ་གྲྭ་ནང་ལ་སུམ་རྟགས། ད་སུམ་རྟགས་གལ་ཆེན་པོ་གང་ཤེས་ཀྱི་མ་རེད། སྙན་ངག་ཧྲ་གོ་ཧྲ་གོ་ཅིག་རེད། དེ་འདྲའི་གི་སུམ་རྟགས་ད་སོང་བསླབ་གི་དགེ་རྒན་བྱས་པ་རེད། ཨ་ནི་དགེ་རྒན་ཕལ་ཆེར་གཞུང་ས་ནས་ད་དགེ་ལུགས་རྒྱུགས་སྤྲོད་འགྲོ་འགྲོ། ཀུ་ལི་དེ་སྔོན་ལ་ཏོག་ཙམ་དགོས་འདུག་རྒྱབ་ལ་འདུག་ན་འདི་གསལ་པོ་མེད་པ་འདྲ། འོ་ད་འགྲིག་གི་འདུག་ད་འགྲིག་གི་འདུག་ཁྱེད་ཀུ་ལི་རང་དེ་ཨོ་ལགས་སོ། ཐག་ཉེ་ཙམ་ཞིག་ཨོ་ལགས་སོ། ལགས་སོ། དེ་འདྲ་བྱས་ནས་སློབ་གྲྭ་དགེ་རྒན་བྱས་ནས་སློབ་གྲྭ་ནང་ལ་ཡ་དགེ་རྒན་ལོ་རིགས་མང་པོ་བྱས་པ་རེད། དེའི་ཞོར་ལ་ཡ་ཤག་ནང་ལ་ཡ་དཔེ་ཆ་ཁྲིད་ཡ་དེ་ད་ང་ཚོ་གི་དཔེ་ཁྲིད་རང་ཟེར་གི་མ་རེད། དང་པོ་ལོ་སློབ་ཟེར་གི་རེད། ད་དཔེ་ཁྲིད་དང་འདྲ་པོ་རེད། ད་ང་ཕྱག་འཚལ་བཅུག་གི་ཡོད་མ་རེད། དེ་དུས་ཁོ་རང་ཚོ་ད་ཚོ་དགེ་རྒན་ནང་བཞིན་བསྟེན་ནས་ཡོང་གི་རེད། ད་ལོ་སློབ་དགེ་ཕྲུག་ཟེར་མཁན་དེ་དགེ་རྒན་བརྩི་སྟངས་འདྲ་མི་འདྲ་ཡོད་རེད། ཁ་ཤས་ངས་ལོ་སློབ་དགེ་རྒན་དཔེ་ཁྲིད་མཁན་མ་ཡིན་ཟེར་མཁན་ཡོད་རེད། ཁ་ཤས་རང་བརྩི་མཁན་ཡོད་རེད། མ་ཁྲིད་སྟངས་གཅིག་པ་རེད། ང་དགེ་རྒན་དཔེ་ཁྲིད་མཁན་ཆགས་པ་ད་སྔོན་མ་ལོ་སློབ་བཏང་ཡ་གཉིས་དེ་བྱེད་སྟངས་གཅིག་པ་རེད། དེ་འདྲ་བྱས་པ་ཡིན་ན་ང་ཚེ་སྲིང་བྱས་པ་དང་ང་ཕལ་ཆེར་གཞུང་ས་འཛིན་གྲྭ་ནས་དེང་འཛིན་གྲྭ་འོག་མ་འོག་མ་ནས་མར་ཟེར་ན་དེར་བཏང་བསྡད་པ་རེད། ཨ་ནི་ཞོག་ཁུ་ལོ་འཛིན་གྲྭ་སྐབས་བཞི་པ་དེ་པ་སླེབས་དུས་སྒང་ད་ང་རྒན་དཔེ་ཁྲིད་མཁན་ཁ་ཤས་ཅིག་དེར་གསུངས་མྱོང་། ཁྱེད་རང་དེ་འདྲའི་མང་པོ་ལོ་ལོ་བྱས་མ་བསྡད། ད་དཔེ་ཁྲིད་རང་བྱས་ཕྱག་འཚལ་བཅུག་དགོས་རེད་གསུངས་ནས་ཁྲི་ཐོག་100པ། དགའ་ལྡན་ཁྲི་པ་ཁྲི་ཐོག་100པ་དེ་ངའི་རྒན་རེད། ཁོང་གིས་ནི་གསུངས་སོང་། ལགས་སོ། འོ་དེ་གས་ད་ཁྱེད་རང་དགེ་ཕྲུག་མང་པོ་འདུག་ལོ་ལོ་བཏང་མ་བསྡད་དཔེ་ཆ་རང་ཁྲིད་གི་རེད་གསུངས་འདུག་འོ་དེ་བྱས་དུས་སྐབས་བཞི་པ་ནས་ཡིན་ནས་དགེ་ཕྲུག་ཚོར་ཕྱག་འཚལ་བཅུག་དཔེ་ཆ་ཡང་འགོ་བཙུགས་པ་རེད། ད་ང་སློབ་སྦྱོང་བྱེད་གི་བྱེད་གི་དུས་དུས་ལོ་ལོ་འགོ་བཙུགས་པ་ཡིན་ན་ཕལ་ཆེར་ང་གཞུང་ས་འཛིན་གྲྭ་ནས་ངས་འོག་མ་འཛིན་གྲྭ་ནས་མར་ཁྲིད་ཡོད་རེད། ད་དེ་ནས་ཡར་ཐོན་ཐོན་པ་དེ་མར་ལོ་རེ་ལོ་རེ་ཨ་ནི་ཡར་འཛིན་གྲྭ་མར་མར་འགྲོ་དུས་འགྲོ་གི་རེད་བ། ལགས་སོ། འོ་དེ་འདྲ་བྱས་ནས་ངས་ཡིན་ན་གྲྭ་ཚང་གི་ད་དཔེ་ཁྲིད་དགེ་རྒན་གྱི་ད་ཁོ་རང་མཚན་མཐོང་སྤྲད་ཡ་དེ་དགེ་བཤེས་མ་ཆགས་བར་དུ་སྤྲད་གི་མ་རེད། ད་དམིགས་བསལ་འདྲ་ཚོགས་ལ་འགྲོ་མི་དགོས་ཡ་དེ་དཀོན་ལས་ཆགས་ཡ་ད་དེ་འདྲ་ཅིག་སོ་སོ་གཡོག་མཁན་ཅིག་ཉར་ཡ་དེ་འདྲ་གི་ཐོབ་ཐང་དེ་དགེ་བཤེས་ད་ཆ་བཞག་མ་ཚར་བར་དུ་ཡོད་མ་རེད། ད་མ་གཏོགས་མར་ཁྲིད་ཡ་འདྲ་དེ་འདྲ་རེད། ཨ་ནི་སློབ་ཁྲིད་བྱེད་ཡ་ད་ངས་ཅིག་ཀ་ཁ་བསླབ་ནས་བཟུང་སྟེ་ཡ་ཁ་ཤས་ང་དགེ་བཤེས་དང་ཅག་མ་ཤ་ངས་ལ་ཡ་ངའི་ཀ་ཁ་ས་ཁ་ཤས་དཔེ་ཆ་མཉམ་དུ་ཉར་ཏེ་ཡ་རྫོགས་ནས་ངས་དེ་འདྲ་བྱུང་སོང་། ལགས་སོ། དེ་རེད། ད་ངས་ང་ན་ད་དཔེ་ཁྲིད་མང་པོ་རེད་ཀྱི་རེད། ད་ག་རེ་ཟེར་ན། དཔེར་ན་བསྡུས་གྲྭ་ནས་ཆ་བཞག་ན་བསྡུས་གྲྭ་གསར་པ་དང་བསྡུས་གྲྭ་རྙིང་པ་མང་པོ་ཡོང་གི་འདུག་བསྡུས་གྲྭ་ཁག་གཅིག་གཉིས་ལས་དུས་ག་ཉི་མ་གཅིག་ལ་དཔེ་ཁྲིད་ཕལ་ཆེར་ཚར་པ་རུ་བརྒྱད། ཨ་ནི་གང་ཟག་གཅིག་ལ་བདུན། འོ་དེ་འདྲ་རེད། ཨ་ནི་ཞོགས་ཀས་ར་འཕྲོད་མ་འཕྲོད་ཆུ་ཚོད་ནམ་གསལ་མ་གསལ་འདྲ་འགོ་བཙུགས་ཀྱི་ཡོད། གསར་པ་དེ་ཚོ་ལ་ཆུ་ཚོད་ཕྱེད་ཀ་མ་གཏོགས་དུས་ཚོད་འདང་གི་མི་འདུག་དེ་ཡིན་དུས་ཆུ་ཚོད་ཕྱེད་ཀ་བྱས་པ་དེ་ཚོ་ལ་ཉལ་ཡ་ཉལ་ཡ་བྱས་བྱས། ཆུ་ཚོད་གཅིག་ཁྲིད་ས་དེ་ཚོ་ལ་ཉི་མ་གཉིས་རེ་དེ་ནས་རེ་རེ་གཟའ་འཁོར་གཅིག་ལ་ཐེངས་མ་གསུམ་མ་གཏོགས་དུས་ཚོད་འདང་གི་མི་འདུག་དེ་བྱས་དུས་ང་རང་ཉི་མ་གཅིག་ལ་དཔེ་ཁྲིད་ཚར་བདུན་དང་བརྒྱད་དེ་འདྲ་ཆགས་ཀྱི་འདུག་འོ་ན་ཡང་དེང་སང་སྔགས་འདྲ་བྱེད་དུས་རྒྱུགས་སྤྲོད་ཡོད་དུས་ནས་ཡང་སྔགས་ཁྲིད་ས་གི་དགེ་བཤེས་དེ་ཚོ་ཆོས་ར་དང་ཀུ་རེ་འོག་ལ་ཁྲིད་ཡ་འདྲ་བྱེད། ཡང་ཕྱི་ལོགས་ནས་དེ་འདྲ་ཁྲིད་རོགས་ཟེར་མཁན་དེ་པ་རུ་པ་རུ་ཉི་མ་གཅིག་ལ་དཔེ་ཁྲིད་ཚར་བརྒྱད་ཙམ་ཆགས་ཀྱི་འདུག་བ། རྒྱུན་གཏན་བྱས་ན་དྲུག་དང་བདུན་འདྲ་ཅིག་རང་ཡིན། ཉི་མ་གཅིག་ལ་འདྲ་ཆ་བཞག་ན་ད་དཔེ་ཁྲིད་ཚར་དེ་ག་ཙམ་འགྲོ་གི་ཡོད། ལགས་སོ། ད་དེ་འདྲ་ཡིན་ཙང་ད་ཁྱེད་ཀྱི་དཔེ་ཁྲིད་རེ་རེ་ལ་ཡོང་མཁན་དེ་ད་ལྟའི་ཆ་ལ་ཡིན་ན་ད་སྔ་མོ་ད་ཧ་གོ་གི་མ་རེད། འདྲ་མི་འདྲ་ཡོད་ཀྱི་རེད། དེང་སང་ཡིན་ན་རྒྱུན་ལྡན་གྱི་ཡིན་ན་དཔེ་ཁྲིད་དེ་ག་ཚོད་ཡོད་རེད། དཔེ་ཁྲིད་ཐེངས་གཅིག་དེ་ཁྲིད་ཡ་དེ། འཛིན་གྲྭ་བྱས་པ་ཡིན་ན་འཛིན་གྲྭ་ཆ་ཚང་ཡོད་རེད། ད་ང་ཡི་གེ་མཛོད་ནས་བཟུང་སྟེ་བློ་གསལ་གླིང་གི་ད་བསྡུས་གྲྭ་ནས་ཡིན་ཚེ་ད་ཆ་ཚང་དུ་ཡོད་རེད། ལགས་སོ། མི་འགོ། དཔེར་ན། ཕེབས་མཁན་གྱི་ད་ལྟ་སློབ་མ་ཞིག་ཡོད་རེད་བ། གྲངས་ཀ་ཅིག་ཡོད་རེད་བ། ད་ཉུང་ཤོས་ སློབ་མ་ལ་འཛིན་གྲྭ་སོ་སོ་སོ་འཛིན་གྲྭ་མ་ལོས་རེད། སྔས་མ་འདྲ་ཡིན་ན་ད་གྲྭ་རྒྱུན་ཡག་པོ་ཡོད་པའི་སྐབས་ལ་ད་བོད་ནས་ཡོང་རྒྱུ་དེ་འདྲ་འཛིན་གྲྭ་ཁ་ཤས་ནང་ལ་ད་དཔེ་ཁྲིད་དགེ་ཕྲུག་50་བྱས་པ་ཡོད། ཨ་ནི་མང་ཤོས་ད་55་གྲངས་ཡིན་གྱི་རེད་རྒྱུན་དུ། དེ་ནས་མ་ཁ་ཤས་ནང་ལ་30་སོ་གྲངས། དེ་ནས་20་རྩ་གྲངས། ད་དེ་རིང་ཁ་སང་གྲྭ་རྒྱུན་ཉུང་རུ་འགྲོ་བའི་སྐབས་ལ་ད་འཛིན་གྲྭ་ཁ་ཤས་ནང་ལ་མི་བཞི་ལྔ་བརྒྱད་དགུ་འོ་དེ་འདྲའི་ཉུང་ཉུང་ཡང་ཡོད། ད་དེང་སང་ཏོག་ཙམ་ཉུང་རུ་འགྲོ་གི་འདུག་བ། ལགས་སོ། འོ་དེ་འདྲ་ཅིག་ལགས་སོ་ལགས་སོ། དེ་ནས་ད་ལྟ་ད་ཆ་སྙོམས་ཀྱི་ཡིན་ན་ཧ་ཅང་མང་པོ་རེད་བ། ཉི་མ་གཅིག་ལ་དཔེ་ཁྲིད་ཆ་སྙོམས་ཀྱི་དྲུག་ནས་ད་བདུན་བརྒྱད་ཀྱི་བར་དུ་ཁྲིད། དེ་ལ་ཡང་ད་ཉུང་མཐའ་ཡང་ད་ལྟའི་ཆ་ལ་སྤྱིར་བཏང་གི་ཉུང་ཉུང་རེད་དེ། རྩ་བའི་ཆ་ནས་མང་ཆེ་བ་ཡིན་ན་ད་བཅུ་ཕྲག་ཁ་ཤས་ཡོང་ཡོད་རེད་བ། དེ་འདྲ་ཡིན་དུས་ཀྱི་དེ་ཚོ་རིགས་ལ་ཉི་མ་རེ་རེ་གི་དེ་འདྲའི་སློབ་ཁྲིད་ཅིག་གནང་སྟེ། ད་ལྟ་སློབ་ཁྲིད་གནང་ས་དེ་ཡང་མང་ཆེ་བ་དེ་རྒན་ལགས་སྔགས་དང་དེའི་སྐོར་དུ་དགེ་བཤེས་རྣམ་པ་ལ་སློབ་ཁྲིད་ཕར་གནང་གི་ཡོད་པ་ད་དེ་འདྲའི་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཀྱི་དེའི་ཕྱོགས་ལ་ཡང་ད་ལྟ་ང་ཚོ་ལ་ད་དམིགས་བསལ་གྱི་བཀའ་མོལ་གནང་བ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེའི་ཞོར་ལ་ངས་ད་ལྟ་དེ་འདྲ་ཅིག་དྲན་སོང་། ང་ཉེ་ཆར་བལ་ཡུལ་ལ་སོང་ཡིན། དེ་ནས་འབྲི་གུང་བཀའ་བརྒྱུད་ཀྱི་སྐྱབས་རྗེ་ནུབ་པ་རིན་པོ་ཆེ་ཁོང་དང་བཀའ་མོལ་ཅིག་ཞུས་ཡིན། ཁོང་གིས་དེ་གསུང་གི་འདུག་ཁོང་གིས། ཆོས་བཤད་མྱོང་མཁན་ཚང་མ་གི་ད་འདི་ནས་ག་རེ་ཐོབ་ཡོད་པ་དང་དེའི་སྐོར་ལ་དེ་འདྲ་ཅིག་བྲིས་ནས། རེ་རེ་གི་མཇུག་ལ་ཁོང་གི་ཤོ་ལོ་ཀ་རེ་རེ་ཚིགས་བཅད་རེ་རེ་བྲིས་ཡིན་གསུངས། བསྟོད་པ། དེའི་ནང་ལ་ད་ཀ་ཁ་སློབ་མཁན་དེ་ཡང་ཁོང་བསྟོད་པ་རྒྱབ་སའི་ཡུལ་ལ་ཡོད་གསུངས་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། སྔ་མོ་ཁོང་ལ་འབྲས་སྤུངས་གསུང་གི་འདུག་སྟེ་སྒོ་མང་ཕལ་ཆེར་གསུངས་སོང་བསམ་སོང་། ད་ག་རེ་ཡིན་ན་གཅིག་གི་དགེ་བཤེས་གཅིག་གི་བླ་བྲང་ཡིན་ན་འབྲས་སྤུངས་སྒོ་མང་ཡིན་ན་གཅིག་གི་དགེ་བཤེས་གཅིག་གི་ཁོང་ལ་དེ་འདྲའི་ལོ་རྒྱུས་ཅིག་བཤད་མྱོང་ཟེར། ད་དེ་ཅིག་བྱས་ན་འདི་སྒྲུབ་དེ་བལྟས་དང་ངས་ཡང་འཆུག་འདྲ་ཡོད་ན་ཁྱེད་ཀྱི་དེབ་ཅིག་བྱས་ན་ཁྱེད་ཀྱི་ཕལ་ཆེར་གསན་མྱོང་ཡོད་ཀྱི་རེད། ཕུར་ལྕོག་བྱམས་པ་རིན་པོ་ཆེ་ཕུར་ལྕོག་ཡོངས་འཛིན་ཚང་དེ་མི་འགྲོ་གཅིག་དེ། ད་ཅིག་རྟོགས་པ་མཐོན་པོ་ཕེབས་ནས་དེ་འདྲ་ཅིག་ཡོང་དེ་གི་དེ་ཁོང་གི་ཉམས་ལེན་གནང་དེ་གི་ད་ཅིག་དངོས་གནས་གི་ད་ཅིག་ག་རེ་ཟེར་གི་གྲུབ་རྟགས་འདྲ་བོ་དེ་དངོས་སུ་ཅིག་ཐུགས་ཁ་གང་བོ་འདྲ་བོ་ཅིག་མ་བྱུང་རེད། མ་བྱུང་དེ་ག་རེ་ན་བསམ་བསམ་བློ་བཏང་། ཁོང་རང་གསོལ་བ་བཏབ་གསོལ་བ་བཏབ་བླ་མ་རྣམ་པ་གསོལ་བ་བཏབ་དུས་ཐེངས་མ་ཅིག་ལ་ཧོབ་དེ་སྔ་ཚོད་ཁོང་ལ་ཡི་གེ་སློབ་མཁན་ཅིག་ཡོད་རེད། རྗེས་སུ་དེ་བསྐྱར་འདྲ་བབས་དེ་འདྲ་འདྲ་བོ་བྱས་ནས་དེ་འདྲ་བྱས་ཡོང་དུས་དེ་ལ་ད་ཁོང་གི་ཐུགས་ན་ཞེ་དྲག་ད་ཐུགས་བཀའ་དྲིན་དྲན་པ་འདྲ་བོ་དང་དེ་འདྲ་བྱེད་ཀྱི་མེད་པ་ཁོང་ཨོ་ད་འདི་བསླབ་པ་ཐམས་ཅད་ཀྱི་གཞི་འཛིན་མཁན་དེ་རེད། ཁོང་ང་བཀའ་དྲིན་ཆེ་ཤོས་རེད་བསམ་ནས་དེ་ཡར་བཅུག་དེ་འདྲ་བྱས་དུས་ནི་ཁོང་ལ་དཔེ་མི་སྲིད་པའི་ཉམས་རྟོགས་དང་མཚན་མ་བཟང་པོ་བྱུང་རེད་གསུང་བ་དེ་ཁོང་གསུངས་མྱོང་། དེ་ནས་བཟུང་སྟེ་ཁོང་གིས་ཡང་དེ་ཉམས་ལེན་བྱེད་དགོས་བསམ་ཁ་ཉིན་ཁོང་གི་གསང་ཡིག་དེ་ཚོ་ནང་དེ་འདྲ་བྱེད་ཀྱི་འདུག་ལགས་སོ། དེ་འདྲ་ཡིན་དུས་དེ་ང་ཚོ་དེ་དྲན་སོང་། ཁྱེད་ཀྱི་ལབ་ལབ་དགེ་རྒན་དེ་རྒན་ལགས་ཡིན་ལ་མིན་ལ་ཟེར་ཞིག་ད། ཁྱེད་ཀྱི་ངོས་ནས་ད་གང་བྱུང་བྱས་ནས་ཕྱག་མ་གནང་ན་མ་ཕུལ་གསུང་གི་ཡོད་རེད་བ། ད་ཡིན་ན་བསྟེན་མཁན་གྱི་ངོས་ནས་ད་དངོས་གནས་ཀྱི་དེ་ཧ་ཅང་གི་ད་ག་རེ་ཟེར་དགོས་ར་ཀ་ཁ་ནས་བཟུང་སྟེ། དེ་ལྟ་བུ་ཞིག་གི་ཁོ་རང་ཅིག་འདི་ཁྲིད་ཀྱི་ཡིན་འདི་ཁྲིད་ཀྱི་ཡིན་ཟེར་གི་མ་རེད་པ། སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ་བཞིན་དུ་འདི་འདྲའི་གི་ཁྲིད་ཡ་དེ་ཅིག་ད་དེ་དཔེ་ཁྲིད་དགེ་རྒན་ཟེར་བ་དེ་གི་ད་དོན་དམ་པའི་གི་ཆེ་བ་ཟེར་ན་འདྲ་འདྲ། ཅིག་སློབ་མ་སྐྱོང་སྟངས་ཟེར་ན་འདྲ་འདྲ། ང་ཚོ་གི་ཅིག་ངོས་འཛིན་ཐུབ་དགོས་ཡ་གི་དེ་འདྲའི་གི་ཁྱེད་རྣམ་པའི་ཅིག་ག་རེ་ཟེར་དགོས་ར་ད་ཅིག་སློབ་མ་བྱམས་བརྩེ་གི་སྐྱོང་སྟངས་དངོས་གནས་དེ་ཡང་རེད་བསམ་གི་འདུག་ཡིན། དེ་ཙམ་དུ་མ་ཟད་ཅིག་མཚན་དཔེ་མི་སྲིད་པ་དེ་འདྲའི་གི་ཅིག་དབང་ཅིག་བསྐུར་མ་བསྐུར་སྐད་ཆ་ཙམ་ཞིག་མ་ཡིན་པ་དོན་དམ་པའི་གི་དངོས་གནས་ཡང་བླ་མ་ཡང་དེ་སུ་རིགས་དེ་ ཆོས་རང་བཞིན་གྱིས་རང་བྱས་ནས་འགྲོ་གི་ཡོད་ན་ཆགས་ཡོད་ས་རེད། ཡིན་ན་ད་ང་ཚོ་བོད་པ་ལ་ཡང་དེ་ནང་བཞིན་བརྩི་མི་བརྩི་དེ་ད་གང་ལ་གང་འཚམ་ཡོང་གི་ཡོད་རེད་བ་ལ། དེ་འདྲ་ཡིན་དུས་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེའི་མཇུག་ལ་ང་ཡང་བསྐྱར་དེ་གི་རྒན་ལ་དྲི་བ་ཅིག་ཡོད། ད་ག་རེ་རེད་ཟེར་ན་དེ་གི་ངས་གོང་ལ་ཡང་ད་ངས་སྐད་ཆ་ཅིག་ཤོད་ཤོར་སོང་། དེ་ནི་དཔེར་ན་ང་རང་སྒེར་གྱི་རྩ་བའི་བླ་མ་དམ་པ་ཡིན་ན་རེད། ཨ་རི་མཁན་ཆེན་པདྨ་ཚེ་དབང་ད་སྔ་འགྱུར་རྙིང་མའི་ད་དེ་ཤུལ་གྱི་བླ་མ་རྩ་ཆེན་པོ་ཞིག་རེད། མཁན་པོ་ཆོས་སྐྱབས་ཚང་འདྲ་བོ་ཡིན་ན་ཡང་ཁོང་སྐུ་འདའ་ཁ་དེ་ལ་མདོ་སྡེ་རྒྱན་གྱི་འགྲེལ་པ། འཇམ་མགོན་མི་ཕམ་གྱི་ད་ལྟ་དེ་གི་ཐེག་མཆོག་བདུད་རྩིའི་དགའ་སྟོན་གསུངས་ནས་མོས་པའི་ལེའུ་ཡིན་ན་ད་ལེའུ་དེ་ལ་མཚམས་ནས་དེ་ནས་སྐུ་གཤེགས་རེད། ད་དེ་འདྲའི་བྱས་ནས་ཆོས་ཁྲིད་གསུངས་ནས་དེའི་བར་ནས་ངལ་གསོ་ཉི་མ་གཅིག་གཉིས་ཅིག་གནང་ཡོད་རེད། ད་ཡིན་ན་དེ་ཆོས་མཚམས་ནས་དེ་འདྲའི་བྱས་ནས་སྐུ་གཤེགས་པ་རེད། དེ་ནས་རྗེས་མ་གསེར་རྟ་མཁན་ཆེན་འཇིགས་མེད་ཕུན་ཚོགས་ཚང་གི་ཡང་ད་དེ་གྲུབ་རྟགས་ནང་གི་ཆེ་ཤོས་འདས་རྗེས་ཀྱི་ནང་གི་ཏང་རྒྱ་ཆེ་ཤོས་དེ་རེད་གསུངས་ནས་ཞེ་པོ་ཅིག་དེ་འདྲའི་མར་ཕེབས་ནས་དེ་འདྲའི་བསྔགས་བརྗོད་གནང་མྱོང་བ་དེ་ང་དྲན་གྱི་འདུག་ང་དེའི་སྐབས་སུ་དེ་ལ་ཡོད་རེད། དེ་ཙམ་དུ་མ་ཟད་ནམ་རྒྱུན་ཡང་ཅིག་དཔེ་ཁྲིད་གནང་ཡ་དེ་ལོ་འཁོར་མོ་ཡིག་ལ་དེ་ནས་ཉི་མ་365་ག་རེ་ཡོད་གི་ཡོད་ན་དེ་ལ་ཉི་མ་གཅིག་གི་གུང་སེང་ཕལ་ཆེར་ཡོད་མ་རེད་ལ། དེ་འདྲ་ཡིན་ནས་ཁྱེད་རང་དཔེ་ཁྲིད་གནང་གི་རེད། ད་དེ་ཤུགས་རྐྱེན་འདྲ་བོ་ཅིག་གི་དཔེ་ཁྲིད་གནང་མཁན་དེ་ཚོ་དཔེ་རྩ་ཆེན་པོ་རེད་བསམ་པའི་འདུ་ཤེས་ཅིག་ཡོད། དེ་བཞིན་དུ་ད་བླ་མ་ཁོང་གིས་ང་ཚོ་ལ་ལུང་འདྲེན་ཡང་གནང་གི་རེད། སློབ་དཔོན་ཨཱརྱ་དེ་བ་གི་ད་ལྟ་ང་ཚོ་ཅིག་ཡོད་བ། རིན་ཆེན་རང་བཞིན་མཆོད་རྟེན་ནི། འོག་མིན་ཉིད་མཐོང་དགེ་བྱས་པ། དེ་བས་སེམས་ཅན་གཅིག་འདུལ་བ། མཆོག་ཏུ་གྲགས་པར་བརྗོད་པ་ཡིན་ཟེར་བ་དེ་དྲངས་ནས་མར་དཔེ་གསུང་གི་རེད། དེ་འདྲ་ཡིན་དུས་ད་ཁྱེད་ཀྱི་དགོངས་ན། སྤྱིར་བཏང་གི་ཁྱེད་དཔེ་ཁྲིད་དགེ་རྒན་ཅིག་ཡིན་པའི་ངོས་ནས་ང་ཚོ་གི་གནང་གི་ཡོད་པ་དེ་ཞེ་པོ་ཅིག་རེད་དེ་གསུང་གི་ཡོད་མ་རེད་དེ། ཡིན་ནའང་དངོས་གནས་གི་ང་ཚོ་གི་འདི་གི་ག་རེ་ཟེར་དགོས་རེད། ཅིག་ད་ཅིག་ཆོས་འཆད་ཉན་དང་འབྲེལ་བའི་ཐོག་ནས་ཅིག་བསྟན་པ་འཛིན་སྐྱོང་བྱེད་པ་དེ་གི་གལ་གནད་དང་དེ་ཁོ་རང་ཡང་ཅིག་ང་ཚོ་ངོས་ནས་ཡིན་ན་ཅིག་ཉམས་ལེན་ཅིག་རེད་བསམ་ཡ་དེ་ད་ང་རང་ངོས་འཛིན་དེ་འདྲ་ཡོད། དེའི་ཕྱོགས་ལ་དེ་རྒན་རིན་པོ་ཆེ་ལ་དགོངས་ཚུལ་ག་རེ་ཡོད་ན་ང་ཚོ་ཅིག་གསུང་རོགས། གསན་པ་པོ་གི་ཆེད་དུ། དེ་དང་འབྲེལ་ནས་ཡང་ཁྱེད་ལགས་སོ། རྒན་རིན་པོ་ཆེ་རྣམ་པ་གི་ཞལ་རྒྱུན་ཡིན་ན་འདྲ་ག་རེ་ཡིན་ན་ཁྱེད་གསུང་གནང་རོགས། ལགས་སོ། ད་ང་ཚོ་དངོས་གནས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཟེར་གྱི་ཡོད་རེད། ད་ནང་ཆོས་སློབ་སྦྱོང་བྱེད་མཁན་གྱི་ངོས་ནས་བྱས་ན་ད་རྨང་གཞི་དེ་ད་བཤེས་གཉེན་བསྟེན་ཚུལ་རང་ལ་རག་ལས་ཏེ། ནམ་རྒྱུན་གྲྭ་ས་ལ་བཤད་སྲོལ་དང་གསུང་སྲོལ་ཡོད་རེད། རིགས་གཅིག་ད་ཕྱག་དཔེ་ཡག་པོ་ཞེ་པོ་ཅིག་ཨ་ནི་དེ་འདྲའི་གི་ཡིན་ན་ཡང་བཤེས་གཉེན་བསྟེན་ཚུལ་དེ་ཙམ་མེད་ན་བསྟན་པ་ལ་ཡ་ཞེ་དྲག་མ་ཕན་ཡ་འདྲ། མཛད་འཕྲིན་ཞེ་དྲག་རྒྱས་མ་ཐུབ་ཡ་དེ་འདྲའི་བླ་མ་སྐྱེས་ཆེན་དམ་པ་ཁ་ཤས་སྐུ་ཚེའི་ལོ་རྒྱུས་དང་སྐུ་ཕྲེང་ཁ་ཤས་ནང་བཤེས་གཉེན་བསྟེན་ཚུལ་མ་བྱུང་ནས་མཛད་འཕྲིན་རྒྱས་ཡོད་མ་རེད་ཟེར་མཁན་འདྲ། ད་དེ་འདྲ་མང་པོ་གསུང་ཡ་འདུག་ནི་རིགས་གཅིག་ངོས་ནས་བཤེས་གཉེན་བསྟེན་ཚུལ་ཡག་པོ་རེད། དེ་གི་དད་པ་བྱས་ནས་གཟི་བརྗིད་ཆེན་པོ་དང་ཨ་ནི་དཔེ་ཕྱག་ལས་ག་རེ་གནང་ན་གཞན་དོན་ལ་གནད་དུ་སྨིན་འགྲོ་ཡ་དེ་འདྲའི་གསུང་ཡ་རེད། ད་མཚན་གཞི་གྲྭ་ས་ལ་མང་པོ་གསུང་ཡ་འདུག་དེ་ཡིན་དུས་ད་གཙོ་བོ་དེ་བཤེས་གཉེན་བསྟེན་ཚུལ་དེ་ལ་དངོས་གནས་རག་ལས་བསྡད་པ་བཟོ་འདྲ་ཅིག་ང་རང་གི་ལྟ་དེ་ནས་ནང་ཆོས་འཛིན་གྲྭ་གཅིག་པ་དང་ཨ་ནི་ཕར་མཐོང་ཆོས་ཟེར་ལེ་བཤེས་གཉེན་བསྟེན་ཚུལ་ཡག་པོ་ཡོད་དེ་ངས་ཚང་མ་དེ་ཏེས་ཕ་འཆད་ཉན་དང་གཞན་ལ་ཐོག་དང་དེ་ག་འདྲ་ཅིག་ཡིན་ན་ཡང་ཅིག་ལམ་འགྲོ་ཡོད་དེ་ངས་བསམ་དེ་དང་མི་ཡག་པོ་ཡོང་གི་དེ་དེ་ཅིག་ང་རང་གི་མྱོང་ཚོར་འདྲ་གསལ་པོ་འདྲ་ཅིག་ཡོད་དེ། འོ་དེ་འདྲ་ཅིག་ཆགས་ཀྱི་འདུག་ད་དེ་ད་གིན་ཁྱེད་རང་གིས་ད་གིན་གསུངས་སོང་བ། ཕུར་ལྕོག་ངག་དབང་བྱམས་པ་གི་ལོ་རྒྱུས་ཐོག་གསུངས་སོང་བ། བླ་མ་གཅིག་གིས་ཅིག་བྱེད་སྟངས་བླ་མ་བརྩི་སྟངས་དེ་ཡང་ཅིག་སྙན་གྲགས་ཡོད་མཁན་དང་ད་དེ་གའི་ལས་དོན་བསྟེན་སྟངས་ཅིག་ནོར་འགྲོ་གི་མ་རེད། སོ་སོ་ཁ་ཉག་ལག་ཉག་གི་འགན་དེ་ལས་སངས་རྒྱས་དངོས་ཀྱི་མདུན་བཞག་ཁག་པོ་ཡིན་ཙང་བཞག་གི་མེད་ཙང་སྣང་མེད་ཤོར་གི་ཡོད་ཙང་དེ་གི་ཐོག་ནས་མ་བྱུང་བ་དེ་འདྲ་གི་ད་གིན་ལོ་རྒྱུས་དེ་རེད། བླ་མ་གཅིག་སྒོམ་སྐྱོན་ཞེ་པོ་བྱས་ནས་རྟོགས་པ་རྒྱུད་ལ་མ་འཁྲུངས་དེ་ནས་མ་བཀའ་འདྲི་གནང་དུས་ཁྱེད་རང་དགེ་རྒན་ཀ་ཁ་ལ་ཁའི་དགེ་རྒན་སུ་ཡིན་གསུང་ཡ་བྱས། ཀ་ཁ་ལ་ཁའི་དགེ་རྒན་དེ་མི་སྐྱ་བོ་ཅིག་ཆགས་ཡོད། དེ་ཡང་མགར་ར་ཆགས་ཡོད་རེད་ཟེར། མགར་ར་ཅིག་ཆགས་འདུག་དུས། དེ་ཁྱེད་རང་གི་དཔེ་ནི་མགར་བརྡུང་ས་གི་གཏེར་རྫ་འདོད་ལ་ཡོད་མཁན་ཐོ་བ་རྣམས་ལ་ཆགས་ཞེན་པ་བྱས་སྤྱི་གཙུག་ལ་དགོངས་ནས་བདུད་རྩི་འབེབས་སྦྱང་བྱས་ནས་ཨ་ནི་ཕྱོགས་བཅུ་སངས་རྒྱས་ཐམས་ཅད་ཀྱི་བདག་ཉིད་ལ་གསོལ་བ་བཏབ་སོང་ནས་དེ་འདྲའི་གི་བཤེས་གཉེན་དེ་ཚོ་དགོངས་ནས་རྟོགས་པ་རྒྱུད་ལ་འཁྲུངས་ཡག་གི་དེ་འདྲའི་གི་ལོ་རྒྱུས་གསུངས་བསྡད་ཀྱི་རེད། ད་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཆེ་པོ་ཡིན་ས་རེད་དྲན། ད་མི་ལ་རས་པ་གི་རྣམ་ཐར་ངས་ད་གིན་ཞུས་དེ་རེད། མི་ལ་རས་པ་ལ་ཡ་དེ་ནི་མར་པ་ལོ་ཙཱ་གིས་དཔལ་འཁོར་ལོ་བདེ་མཆོག་གི་དབང་གནང་། ཨ་ནི་རྡུལ་ཚོན་གྱི་དཀྱིལ་འཁོར་བླུགས། ཨ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ལྷ་ཡི་ངོ་སྤྲོད་གནང་། འདི་ནས་ནི་རྟེན་དང་བརྟེན་པའི་བདེ་མཆོག་འཁོར་ལོ་གི་དེ་ནི་དཔེ་རིས་དཔེ་མཚོན་རེད་སོང་། ད་ཡི་དམ་གྱི་དཀྱིལ་འཁོར་དངོས་འདི་ཡིན་ཟེར་ནམ་མཁའ་ལ་ཕྱག་མཛུབ་གཏད་པ་དང་མི་ལ་རས་པ་གི་ཞལ་མངོན་སུམ་དུ་གཟིགས་ནས། ད་ཡི་དམ་གྱི་ལྷ་ལ་ཕྱག་འཚལ་གསུངས་དུས་མར་པ་ལོ་ཙཱ་ལས་ག་རེ་གསུངས་ཟེར་ན། ད་ང་བཀའ་དྲིན་ཆེ་ཤོས་བླ་མ་ཁྱེད་རང་ཡིན་ཟེར་ནས་ཡི་དམ་གྱི་དཀྱིལ་འཁོར་ལྷ་ལ་ཕྱག་མ་འཚལ་བ་ཅིག་མར་པ་ལོ་ཙཱ་ལ་ཡང་ཕྱག་འཚལ་བ་ཡིན་ཙང་། དེ་ནས་སྙིགས་དུས་ཀྱི་ཚེ་དུས་གཅིག་ལ་ཟུང་འཇུག་གོ་འཕང་བརྙེས་པའི་རྟེན་འབྲེལ་འགོ་དེ་ནས་བཙུགས་པ་རེད་ཟེར་ཡ་དེ། སྔགས་ཀྱི་སྐབས་ལ་ང་ཚོས་བཤེས་གཉེན་བསྟེན་ཚུལ་དེ་ཞེ་པོ་ཟབ་པོ་ཅིག་བཤེས་གཉེན་བསྟེན་ཚུལ་དེ་འདུ་བ་ནས་བྱུང་རིམ་པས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 ་བྱས་ཐོག་ལ་ཡ་བཤེས་གཉེན་བསྟེན་ཚུལ་དེ་ཇེ་ཟབ་ཇེ་ཟབ་ལ་གསུངས་བཞག་ཡོད་རེད་བ། འོ་ད་དེ་དངོས་གནས་དངོས་ཡོད་གནས་ཚུལ་རང་ཆགས་ཀྱི་འདུག་དེ་མ་ཚད་ང་ཚོ་གཞུང་གཙང་འཚོལ་གྱི་མི་འདུག་སློབ་གྲྭ་འདྲ་ཅིག་སྤྱིར་བཏང་ང་ཚོ་འཛམ་བུ་གླིང་གི་ཤེས་ཡོན་དེ་བྱས་ན་ཡང་དགེ་རྒན་བརྩི་མཐོང་ཆེ་བ་བྱས་ཏེ་ངས་གུས་ཞབས་ཡོད་དེ་ངས་མི་དེ་ཚོ་ཏོག་ཙམ་ཞེན་ཆགས་ཆེན་པོ་དང་ཡག་པོ་ཡོང་ཐུབ་ཡ་འདྲ་ཅིག་ང་རང་དེ་འདྲ་ཚོར་བསྡད་ཀྱི་འདུག་འོ་དེ་འདྲ་ཅིག་དྲན་བསྡད་ཀྱི་ཡོད། ལགས་སོ། ལགས་སོ་ལགས། དེ་ནས་ད་ལྟ་ངའི་དྲི་བ་དེའི་ནང་ལ་ད་དྲི་བ་གཉིས་ཅིག་ཡོད། དགོངས་དག་ངའི་སྐད་ཆ་དེ་ད་མང་སོང་ནས་ཅིག་ཤེས་ན་རྒན་གྱིས་གསན་ཡོད་ནི་མེད་ནི་ཤེས་ཀྱི་མི་འདུག་དེ་གི་གཉིས་དེ་ལགས་སོ། འདི་གི་ད་ཅིག་དཔེ་ཁྲིད་གནང་ཡ་ཅིག་ཡོད་རེད་བ། ད་རྟག་པར་དཔེ་ཁྲིད་གནང་དེ་བསྟན་པ་སྤྱི་དང་སོ་སོའི་དགེ་སྦྱོར་གྱི་ངོས་ནས་དང་ད་ཅིག་དེའི་ཉམས་ལེན་གྱི་ངོས་ནས་དཔེ་ཁྲིད་རྟག་པར་གནང་ཡ་དེ་གཉིས་ཀྱི་བར་ལ་འབྲེལ་བ་ག་འདྲ་ཆགས་ཀྱི་འདུག་དེ་དེའི་ངོས་ནས་ཡང་གལ་ཆེན་པོ་ཆགས་ཀྱི་འདུག་བས་ཟེར་བ་ཅིག་ཡོད་རེད་བ། ལགས་སོ་ལགས་སོ། དེ་ཡང་ཅིག་གསུངས། ལགས་སོ། ད་དཔེ་ཆ་ཁྲིད་ཡ་དེ་དངོས་གནས་སོ་སོ་རྙེད་བཀུར་སྙན་གྲགས་དང་འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བ་ལྷག་བསམ་རྣམ་དག་གི་ཐོག་ནས་དཔེ་ཆ་ཁྲིད་པ་ཡིན་ན་དངོས་གནས་ཉམས་ལེན་ཚད་མཐོན་པོ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་དཔེར་ན་ང་རང་ཚོ་བྱང་ཆུབ་སེམས་དཔའ་ཚོ་ལམ་གྱི་རིམ་པ་བསླབ་གི་བསླབ་གི་བྱས་ནས་གཞན་དོན་འགྲོ་གི་ཡོད་རེད་མ་གཏོགས་སངས་རྒྱས་ཀྱི་བར་དུ་སྒུག་བསྡད་ཀྱི་མ་རེད་བ། དེ་ནང་བཞིན་སོ་སོ་ཀུན་སློང་ལ་ཕར་ཅིག་སྐྱོན་མེད་པ། འཇིག་རྟེན་ཆོས་བརྒྱད་དང་མ་འབྲེལ་བ། རྙེད་བཀུར་དང་སྙན་གྲགས་དང་དེ་འདྲའི་གྲགས་འདོད་དང་ཚོར་འདོད་ཀྱི་སྐད་ཆ་མེད་པ། དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་ཕུལ་ཐུབ་པ་ཡིན་ན་ཧ་ཅང་གི་ཅིག་ཉམས་ལེན་ཚད་མཐོན་པོ་འདྲ་ཅིག་ཆགས་ཀྱི་འདུག་དྲན་གྱི་ཡོད། ང་རང་གིས་ཡང་རྒྱུན་དུ་ད་དགེ་ཕྲུག་ཚོ་ལ་ཡང་ཅིག་དགེ་རྒན་ཡིན་བསམ་གྱི་སྤོབས་པ་དང་ང་རྒྱལ་ག་གེ་མེད། མར་ཁྲིད་ས་གི་ནང་ལ་ཡང་དངོས་གནས་འདི་ཚོ་མ་འོངས་པར་སྐྱེས་ཆེན་དམ་པ་ལྷག་པ་འདི་འདྲ་ཅིག་ཡོང་ཐུབ་ཀྱི་རེད། ང་རང་གིས་ད་ལྟ་ཅིག་རྟོགས་པ་ཉམས་ལེན་གང་ཡང་མེད་ན་ཡང་དེ་གི་བདག་རྐྱེན་བྱས་པ་ཙམ་པ་ལ་བརྟེན་ནས་ཁོའི་རྒྱུད་ལ་ཡང་རྟོགས་པ་འཁྲུངས་ཡ་དང་། ཨ་ནི་མ་འོངས་པ་ཅིག་དགའ་ལྡན་ཁྲི་ལ་ཕེབས་འདྲ་སྐྱེས་ཆེན་དམ་པ་མང་པོ་ཡོད་རེད་དྲན་ནས། ང་ནམ་རྒྱུན་སྤྱིར་བཏང་དགེ་ཕྲུག་ཚོ་ལ་ཡང་མར་སེམས་གཏིང་ནས་གུས་ཞབས་ག་ཚོད་བྱེད་ཐུབ་ཐུབ་བྱེད་དགོས་ཁོ་ཚོད་ཟིན་གྱི་མ་རེད། དེ་ནས་སྤྱིར་བཏང་ཅིག་ཅང་སྲིད་སྤྲུལ་པ་ཡིན་ཟེར་གྱི་རེད། ཨ་ནི་ང་རང་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། རྣམ་དཀར་གྱི་དགེ་བའི་བྱ་བ་སྤྲད་ཡག་གི་མཐུན་རྐྱེན་ལ་ཡང་འཕྲིན་ལས་ཡིན་གྱི་རེད་དྲན་ནས་དེ་འདྲས་བསམ་འདུག་གི་ཡོད། དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་དུས་ན་ཨ་ནི་ཆོས་ཉམས་ལེན་ལ་ཡག་པོ་ཆགས་ས་རེད་དྲན་གྱི་ཡོད། ཨ་ནི་དགེ་ཕྲུག་ཚོ་ལ་སོ་སོ་གི་དེ་གི་ད་དཔེ་ཆ་ཀློག་ཡ་རེད། མར་བསླབ་ཡ་རེད། དེ་གི་ད་གྲོགས་ཀྱི་རེད་བ། སོ་སོ་གི་བྱང་ཆུབ་སྒྲུབ་པའི་གྲོགས་བླ་ན་མེད་པ་ད་དགེ་ཕྲུག་དང་སོ་སོ་གི་ཆོས་དང་འབྲེལ་བ་ཡོད་ས་དེ་ཚོ་ཆགས་ཀྱི་ཡོད་དུས། ད་དེ་ཚོ་ལ་གཅིག་ནི་ཕྱོགས་གཅིག་ནི་དག་སྣང་སྦྱང་དགོས། ཕྱོགས་གཅིག་ནི་ད་སྙིང་རྗེ་ད། ལྷག་པར་དུ་དམིགས་བསལ་སོ་སོ་གི་རིག་པ་སྐྱོ་པོ་དང་། ད་དེ་འདྲ་དེ་ཚོ་ལ་མར་ཅིག་བསླབ་ནས་མི་སོང་མི་ཤེས་སོང་འདྲ་ཤེས་སོང་ན་ད་དུ་ཁོ་རིག་པ་མེད་འཇོག་དེ་འདྲ་སྐྱོ་པོ་བྱས་ན་ཡང་དེ་ངས་ཅིག་ཤེས་རབ་ཀྱི་སྣང་བ་ཕྲན་བུ་ཅིག་སྤར་ཐུབ་སོང་བསམ་བསམ་གི་དེ་ཡང་དགའ་ཚོར་དང་སྤོབས་པ་ཡང་ཡོང་གི་འདུག་དེ་འདྲ་ཡིན་དུས་ད་ང་དཔེ་ཆ་ཁྲིད་ཡ་དེ་གི་ལྷག་པ་ཅིག་ད་ང་རང་ངོས་ནས་ཉམས་ལེན་བྱས་པ་ཅིག་གི་མི་འདུག་བསམ་བསམ་ར་ཚོར་འདུག་གི། དེ་ཡིན་ཙང་དེ་ནི་དེ་འདྲའི་བསམ་བློ་བཏང་དུས་དཔེ་ཁྲིད་དཀའ་ལས་ཡ་གང་ཡང་མི་འདུག་ཨ་ནི་དཔེ་ཁྲིད་རྒྱག་ཚར་ཡ་དེ་ཡ་གཅིག་ང་རྒྱལ་མེད་པའི་ཐོག་ནས་སྤོབས་པ་དང་ཨ་ནི་བསྔོ་བ་སྨོན་ལམ་བྱེད་ཡ་དེ་ཚོ་ཡག་པོ་ཡོང་གི་འདུག་དེ་འདྲའི་གི་ཐོག་ནས་དེ་འདྲ་ཅིག་བསམ་བློ་བཏང་འདོད་ཡོད། ལགས་སོ། ད་རྒན་ལགས་ཀྱིས་གསུངས་པ་དེ་ཚོ་དངོས་གནས་བཀའ་གདམས་གོང་མ་གི་ད་རྒན་ཐད་ཀར་ངས་ཞལ་མཚོན་གི་ཡོད་མ་རེད། ད་སྔ་མོ་ཅིག་བཀའ་ཆོས་དང་དེ་འདྲའི་ང་ཡང་དེ་གི་ད་མོན་གྷོ་དང་དེ་ཚོ་ལ་གསུང་ཆོས་དེ་འདྲ་བཅར་ཡ་དང་དེ་འདྲའི་སྐབས་སུ་ད་དངོས་སུ་མཇལ་ཡོད་ཀྱི་རེད། ཡིན་ན་ཡང་ད་དེའི་སྐབས་སུ་དཔེ་མི་སྲིད་པ་མང་པོ་ཡིན་ཙང་ཅིག་ཞལ་མཚོན་གི་མ་རེད། ཡིན་ན་སྤྱིར་བཏང་གི་ད་ཐེངས་གླེང་སྟེགས་དེ་ལ་གདན་འདྲེན་ཞུ་ཡ་དེ་ལ་ཡང་ང་ཚོ་ང་ཕར་ཉེ་ཆར་བལ་ཡུལ་ལ་འགྲོ་བའི་སྐབས་སུ་ད་ང་བསམ་དེ་གི་གདན་ས་དེ་ཚོ་རེད། དེ་འདྲ་ཡིན་དུས་དངོས་གནས་གི་དེ་འདྲ་གི་ཅིག་བླ་མ་ཡག་པོ་དང་ད་ཅིག་བླ་མ་ཡག་པོ་གཅིག་པོ་མ་རེད། ད་ག་རེ་ཟེར་དགོས་རེད། ད་བླ་མ་ཡག་བཙོག་ཟེར་ཡ་དེ་ཞེ་དྲག་ཤེས་ཤེས་ཡ་ཤེས་མིན་མི་ཤེས་དེ། ཡིན་ན་ཡང་ང་ཚོ་གི་ཅིག་དེ་འདྲའི་གི་ཅིག་གནད་འགག་ཡོད་པ་དང་ནི་མི་ཚེ་གི་དེ་འདྲའི་ཅིག་ད་དཔེ་ཁྲིད་གནང་བསྡད་མཁན་དང་འདི་ཚོའི་རིགས་དེ་འདྲའི་ལ་ཅིག་བཀའ་མོལ་རེ་ཞུ་ས་རག་ན་བསམ་ནས་ང་རང་གི་བཀའ་མོལ་ཞུས་དུས་ང་ལ་ཟེར་ད་དེང་སང་བཤད་སྟངས་ཡིན་ན་དབུ་བསྒྱུར་གནང་མཁན་ཁ་ཤས་བྱུང་བ་རེད། ད་རྒན་ཁོང་ལ་དེ་གི་བཀའ་འདྲི་ཞིག་བྱས་སོང་། ད་ཁོང་དཔེ་མི་སྲིད་པ་ཡག་པོ་ཡོད་རེད་ཟེར་བ་ཅིག་ད་དེ་ཚིག་དེ་ལ་དྲང་མོ་བཤད་ན་རིན་ཐང་ཡོད་པ་ཅིག་རེད། ང་རང་ངོས་ནས་ཁོང་ཚོ་གི་སེམས་ཀྱི་ནང་ལ་ད་ཁོང་ལ་ཅིག་དེ་འདྲའི་ཅིག་བཀའ་འདྲི་ཞིག་བྱེད་ས་རག་ན་ཁོང་དཔེ་མི་སྲིད་པ་ད་ཅིག་ཤར་དཀར་སེ་གོ་ར་ཅིག་དེང་སང་ཡིན་ན་རྒྱལ་སྤྱིའི་གི་མཁས་དབང་སྐད་ཆ་དེ་འདྲའི་གི་ཅིག་ངོས་འཛིན་རྐྱང་པ་ཞིག་རེད་མི་འདུག་ད་ཁོང་དཔེ་མི་སྲིད་པ་ཡག་པོ་ཡོད་རེད་ཟེར་སེམས་ཀྱི་གཏིང་ནས་ཅིག་ག་རེ་ཟེར་དགོས་ན་གུས་བརྩི་དང་ནི་ཅིག་དེ་འདྲའི་གི་ཅིག་དད་གུས་ཞུ་ཡུལ་ཅིག་གི་རྣམ་པའི་ཐོག་ནས་ང་ལ་དེ་འདྲའི་གསུངས་སོང་། ད་ལྟ་དཔེ་མི་སྲིད་པ་ཡག་པོ་འདུག་སྐུ་མཁྱེན། ང་ལ་དེ་འདྲའི་ཅིག་དེ་གི་དེ་ཡར་ཅིག་ཞུ་རོགས་གྱིས། དེ་འདྲ་ཡོང་ན་ནི་ང་གི་ཡང་དེའི་སྐོར་ལ་དེ་འདྲའི་བཀའ་མོལ་འདྲི་ཤེས་ས་རག་ན་མང་པོ་ཅིག་ལ་ཕན་ཐོགས་རེད་བ། འོ་དེ་བསམ་པ་ཡིན། བསམ་པ་ནང་བཞིན་ད་ལྟ་ང་ཚོ་ལ་དཔེ་མི་སྲིད་པ་དེ་འདྲའི་གི་ཅིག་ད་ཅིག་བཀའ་སློབ་རིན་ཐང་དང་བྲལ་བ་དེ་འདྲ་གསུང་བ་དང་ཁྱད་པར་དུ་དེ་གི་ད་དཔེ་ཁྲིད་བྱེད་པ་གི་གལ་འགངས་རང་བཞིན་དེ་གསུང་བ་དེ་གནད་འགག་ཆེན་པོ་རེད། ད་ཡིན་ན་ཡང་ད་ངས་འདི་ནས་ཅིག་ ཐུགས་རྗེ་ཆེན་པོ་མ་ཎི་ལུང་འདྲེན་རེད་རེད་དེ། ཡིན་ན་ཡང་ད་ཅིག་མཚམས་མཚམས་ལ་བྱང་ཆུབ་སེམས་དཔའི་ཉམས་ལེན་ཡིན་ན་ཐབས་ལ་མཁས་པ་ཟེར་བ་དེ་ཅིག་དགོས་ཀྱི་འདུག་བ་ལ། ཁྱེད་ཀྱི་དཔེ་ཆ་ནང་དེ་ལྟ་དུས་ཡང་རྒྱང་རིང་པོ་དགོས་རེད་གསུང་བ་དེ་ནང་བཞིན་མཚམས་མཚམས་ལ་ཡང་དཔེ་ཁྲིད་དགེ་རྒན་རྣམ་པའི་གི་སེམས་ཤུགས་དང་ལྷག་བསམ་རྣམ་དག་དཔེ་ཁྲིད་གནང་ན་ཡང་ད་ག་རང་མ་གཏོགས་ཡང་ཅིག་དེ་གི་སྐུའི་ཅིག་འཕྲོད་བསྟེན་དང་འཕྲོད་གཞི་དང་ད་ཅིག་དེ་གི་ཅིག་ལུས་སེམས་དང་མང་པོ་ཞིག་སྙོམས་སྒྲིག་བྱས་ནས་ཡར་རྒྱང་རིང་པོར་འགྲོ་ཡ་དེ་ལ་དགོངས་པ་མ་བཞེས་མཁན་ཡོང་གི་འདུག་ཡ། དེ་ད་ཡོང་གི་འདུག་དཔེ་ཁྲིད་དགེ་རྒན་ལ་དེ་ཚོ་ལ་དེ་འཕྲོད་བསྟེན་ཟེར་ནས་ང་ཚོ་དེང་སང་དེ་ཚོ་སྐད་ཆ་བཤད་མཁན་ཡོང་གི་ཡོད་རེད། ཡིན་ནའང་དེ་ཡང་དགོན་པ་གྲྭ་ཚང་རྐྱང་པ་དང་ཡུལ་མི་རྐྱང་པ་གི་ཅིག་འཐུས་ཤོར་རེད་ཟེར་ན་ཡང་མ་ཡིན་པར་སོ་སོ་སྒེར་ངོས་ནས་ཡང་ཅིག་ནམ་རྒྱུན་ཕྱིའི་དེ་རིགས་ཕྱོགས་ལ་དང་དོད་མ་གནང་བར་ཕར་ཅིག་ག་རེ་ཟེར་དགོས་རེད། ཅིག་ཐུགས་སྣང་དགོས་ངེས་མ་བྱུང་བ་དང་ཡང་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་ད་དཔེ་ཆ་བཞག་པ་ནི་དེང་སང་གི་བཤད་སྟངས་ཡིན་ན། མི་གཅིག་དཔེ་ཁྲིད་ཅིག་བྱས་ཏེ་དེའི་བར་ནས་ཆུ་ཚོད་ཕྱེད་ཀ་ཅིག་མ་མཐའང་ཆུ་ཚོད་གཅིག་གི་ངལ་གསོ་ཅིག་མ་བྱས་ན་ཁོ་འཕྲོད་བསྟེན་གྱི་ཐོག་ནས་ཁྱོན་ནས་འཕྲོད་བསྟེན་གྱི་ལྟ་གྲུབ་དང་འགལ་འགྲོ་ཡོད་པ་འདྲ་བོ་ཞིག་དང་། དེ་བཞིན་དུ་ནི་འདུག་ས་གཅིག་ལ་བསྡད་ནས་ཡང་ཆུ་ཚོད་ངེས་ཅན་གཅིག་ལ་ཡར་མ་ལངས་ཆབ་གསང་མ་སོང་ན། ཁོ་ཅིག་ད་ཅིག་བསམ་ཐུབ་མི་ཐུབ་ཀྱི་སྐད་ཆ་མ་ཡིན་པར་ཁོ་གཟུགས་པོ་གི་ཐོག་ནས་ཡང་འགྲིག་གི་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བ་ལགས། དེ་འདྲ་ཡིན་དུས་ད་ངས་ཁྱེད་ལ་ད་ལྟ་དྲི་བ་དེ་ག་རེ་ཟེར་དང་། ང་རང་གི་མཐོང་ས་ནས་ཡང་ད་དེ་འདྲའི་གི་ཅིག་དགེ་བཤེས་མཁས་པ་དང་དགེ་རྒན་དཔེ་མི་སྲིད་པ་རྩ་ཆེན་པོ་དེ་འདྲ་ཡང་ཅིག་ད་ཅིག་ལོ་ཚོད་ཀྱི་ཆ་ནས་དེ་འདྲའི་ཆེན་པོ་མ་ཡིན་པ་གི་ཐོག་ནས་ཡང་སྐུ་གཤེགས་པ་དང་དེ་འདྲའི་འཕྲོད་བསྟེན་གྱི་ཆ་ལ་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་གི་དེའི་གི་ཅིག་ངོས་ནས་ཁྱེད་འདྲ་བོ་ཡིན་ན་ནམ་རྒྱུན་དེའི་ཕྱོགས་ལ་ག་རེ་གནང་གི་ཡོད་ཟེར་ར། དེ་ནས་ད་ཅིག་དེའི་ཕྱོགས་ལ་ཡང་མི་སྒེར་དང་གྲྭ་ཚང་དང་སློབ་མ་གི་ཡང་མཚམས་མཚམས་མ་སློབ་མ་དེ་ཚོ་ཡང་ཕྱོགས་གཅིག་ནས་ནི་ཡང་བླ་མ་དེ་ཚོ་སངས་རྒྱས་དངོས་ཡིན་རེད་བསམ་ནས་སྣང་མེད་བཏང་ནས་མིའི་འཚོ་བ་གི་ཐོག་ནས་ཡང་ཅིག་རྟེན་འབྲེལ་གྱི་སྒྱུ་ལུས་ཀྱི་གྲུབ་ཆ་དེ་ཚོ་ལ་བསམ་བློ་མ་བཏང་། ཁོ་དཀའ་གི་ཡོད་མེད་ལ་བསམ་བློ་མ་བཏང་། ཐུགས་ཁྲལ་ཡོད་མེད་ལ་བསམ་བློ་མ་བཏང་། ཞི་ལག་དེ་ཚོ་འཕྲོད་བསྟེན་ཡིན་མིན་ལ་བསམ་བློ་མ་བཏང་ནས། ད་པ་དག་ནང་ཐལ་དྲགས་ནས་ཡང་འཕྲོད་འཐུས་ཤོར་འགྲོ་མཁན་གཅིག་ཕ་ཡུལ་དེ་ཚོ་ལ་ནི་ངས་མཐོང་གི་འདུག་དེ་འདྲ་ཡིན་དུས་ད་ངས་སྐད་ཆ་མང་དྲགས་སོང་། ད་ཡིན་ན་གཙོ་བོ་དེ་ད་ཐེངས་སྐབས་འདིར་བསྟན་གི་དེ་གི་ངའི་གི་དྲི་བ་དེ་གང་ཡིན་ཟེར་ན། དེ་ད་དཔེ་ཁྲིད་དགེ་རྒན་རྣམ་པ་ད་དེ་འདྲའི་གི་ཉི་མ་གཅིག་ལ་དཔེ་ཁྲིད་ཐེངས་མ་དྲུག་བདུན་བརྒྱད་ཟེར་ཡོང་དུས་ཕྱོགས་གཅིག་ནས་དཔེ་མི་སྲིད་པ་གཟི་བརྗིད་ཆེན་པོ་རེད་དེ། ཕྱོགས་གཅིག་ནས་ཡང་སྐུ་ལུས་ཀྱི་གནས་སྟངས་ཀྱི་ཐོག་ནས་ག་འདྲའི་ཆགས་ཀྱི་ཡོད་ན། ཨ་ནི་དེ་ལ་ངལ་གསོ་དགོས་ངེས་དང་འཕྲོད་བསྟེན་དང་ཅིག་དེ་འདྲའི་གི་ལུས་པོ་གི་ཅིག་དེ་འདྲའི་གི་འགུལ་སྐྱོད་དང་ཚང་མ་གི་ཕྱོགས་ལ་སྙོམས་སྒྲིག་ག་འདྲ་འདྲ་དགོས་ཀྱི་འདུག་ད་འབྱུང་འགྱུར་གྱི་ཆ་དང་ད་ལྟའི་ཆ་དེའི་སྒང་ནས་ཀྱང་རྒན་རིན་པོ་ཆེ་སྐུ་ཉིད་ཀྱི་ཕྱག་ལེན་ག་འདྲ་གནང་གི་ཡོད་ཟེར་དེ་དྲི་གི་ཡོད། ལགས་སོ། ད་དངོས་གནས་བདེན་པ་རེད། འཕྲོད་བསྟེན་གལ་ཆེན་པོ་ཞེ་དྲག་རེད་འདུག་བ། ད་ང་རང་ཚོ་ནམ་རྒྱུན་དཔེ་ཆ་ནང་ལ་གསུངས་བཞག་ཡོད་རེད་བ། ཁམས་རྒྱས་པ་རྒྱས་པའི་རྒྱུ་བཞི་ཟེར་དུས་ཁམས་ཀྱི་ཟས་དང་གཉིད་དང་། ཏིང་ངེ་འཛིན་དང་སྐུ་མཉེ་དྲི་ཆུ་ཟེར་ཏེ་ཞིབ་གསུངས་བཞག་སྟེ། ང་རང་ཚོ་བོད་པའི་ལོ་རྒྱུས་ནང་ལ་དེ་ཚོ་ཡང་བཤད་བཞག་གི་མ་གཏོགས་ལག་ལེན་ལ་མ་བཀལ་འདྲ་ཅིག་འཕྲོད་བསྟེན་གྱི་ཆེད་དུ་སྒོམ་བྱེད་ཟེར་མཁན་དེ་ཕལ་ཆེར་མེད་རེད་བ། ཨ་ནི་གཉིད་ཟེར་མཁན་དེ་ཡང་དེ་འདྲ་གི་འཕྲོད་བསྟེན་གྱི་ཐོག་ལ་བསམ་བློ་བཏང་མཁན་མེད་རེད། དཔེ་ཆ་ནང་གསལ་པོ་ཡོད་རེད་དེ། དེ་ཚོ་གལ་ཆེན་པོ་མཐོང་འདུག་ངས་གལ་ཆེན་པོ་བརྩི་གི་ཡོད། དཔེ་ཆ་ད་མང་པོ་ཁྲིད་དགོས་རེད་དེ། འཕྲོད་བསྟེན་ཡག་པོ་བྱེད་ཀྱི་ཡོད། ཞོགས་ཀས་འདྲ་ཡིན་ན་སྔ་ས་ཆུ་ཚོད་4་པ་ལངས་ནས་ཆུ་ཚོད་4་པ་ནས་ད་ཆུ་ཚོད་ཕྱེད་ཀ་ཙམ་ཅིག་ད་ཏིས་ཁ་འདོན་ནས་འདོན་ཅིག་བསམ་བློ་བཏང་དེ་བྱས། ཨ་ནི་མར་ཐག་རིང་པོ་ཕལ་ཆེར་ཐག་རིང་པོ་ཟེར་ཨོ་ཟེར་རེད། དེ་ནི་མར་གོམ་པ་བརྒྱབ་ནས་གོམ་བགྲོད་བྱས་ནས་འགྲོ། ཨ་ནི་ཡང་ཆུ་ཚོད་6་པ་ཕྱེད་ཀ་ལ་སླེབས་པ་བྱས། ཨ་ནི་དཔེ་ཁྲིད་འགོ་བཙུགས་ཡ་བྱས། ཨ་ནི་དགོང་དག་ཡང་དཔེ་ཁྲིད་ཚར་འགྲོ་དུས་ཨ་ནི་ཀུ་རེ་འོག་ལ་སྔགས་མ་ཁྲིད་པའི་སྐབས་ལ། སྔགས་ལོ་ཁོམ་ཁོམ་ཡོད་མ་རེད། ཟླ་བ་ཁ་ཤས་མ་གཏོགས། ཨ་ནི་དེ་འདྲ་མེད་པའི་སྐབས་ལ་ཡང་མར་ཏིས་མར་ཕྱི་ལོགས་ལ་གོམ་པ་བརྒྱབ་ནས་འཕྲོད་བསྟེན་བྱས། དེ་ཚོ་འཕྲོད་བསྟེན་ཡག་པོ་བྱས་དེ་ག་རེད། ད་དེང་སང་སྔས་མ་དེ་མ་འདྲ་བ། ད་སྔས་མ་ང་ཚོ་གི་ཡར་བསམ་བཏང་དུས་རྒན་རྣམ་པ་ཚོ་ག་ལ་འཕྲོད་བསྟེན་རྩ་ནས་ཡོད་མི་འདུག་ད་དེ་འདྲ་མང་པོ་ཅིག་འཕྲོ་བརླག་འགྲོ་ཡིན་ས་རེད་བསམ་བསམ་དྲན་བསྡད་ཀྱི་འདུག་དེང་སང་གི་ཆ་ལ་ད་འཕྲོད་བསྟེན་ཏོག་ཙམ་ཡར་རྒྱས་ཕྱིན། ང་རང་ཡིན་ན་ཡང་སྔས་མ་ན་ཚ་མང་པོ་ཅིག་འགོ་བཙུགས་དུས་དགེ་ལུགས་རྒྱུགས་སྤྲོད་འགྲོ་བའི་སྐབས་ནས་ཨ་ནི་ཕྱག་བརྒྱ་ཆ་རེ་མ་ཆད་པ་ནས་ཕུལ་བསྡད་པ་དེ་ཚོ་གི་མངོན་གསལ་དོད་པོ་གཟུགས་པོ་ལ་ཕན་བསྡད་ཡ། འགུལ་སྐྱོད་དེ་ཚོ་ལ་དངོས་གནས་ཕན་ཐོགས་ཡོད་བསྡད་པ་གསལ་པོ་བྱས་ནས། ད་གང་བྱུང་བྱུང་ལ་དེ་འགུལ་སྐྱོད་རྒྱག་ཡག་དང་། ཨ་ནི་ཁ་ལག་ཏིས་ཞབས་རྩི་འཛིན་ཡག་དེ་ཚོ་དཔེ་ཡག་པོ་ཆགས་འདུག་སྔས་མ་དང་མ་འདྲ་བ། ད་སྔས་མ་དེ་ང་ཚོ་ལུང་པ་ཁོ་རང་ལ་གོམས་གཤིས་མེད་དུས་དཀའ་ལས་ཁག་པོ་འདུག་དེང་སང་ཅིག་ཁྱབ་བསྒྲགས་མང་པོ་རེད། བཤད་མཁན་མང་པོ་བྱས། ཨ་ནི་དགེ་ཕྲུག་ངོས་ནས་ཡང་མང་པོ་འདུག་དེང་སང་འཕྲོད་བསྟེན་སྐོར་ལ་བསླབ་མཁན། འུ་ཅག་རྒྱབ་དགོས་ས་དེ་འདྲ་མང་པོ་འདུག་ད་དེ་ལ་སྣང་དག་མི་འདུག་བསམ་བསམ་ནས། ད་ཏོག་ཙམ་དོ་སྣང་སྔས་མ་ནང་བཞིན་སྣང་མེད་ཤོར་དེ་འདྲ་མེད་ནས་འཕྲོད་བསྟེན་སྐོར་ལ་ཡག་ཐག་ཆོད་སྨན་བསྟེན་ཡ་རེད། ཚང་མ་ཡག་པོ་ཡོད་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་དཔེ་གཏམ་བཟང་ཞིག་ཟེར་ན་འདྲ་གི་འདི་གི་ཧ་ཅང་གལ་འགངས་ཆེན་པོ་རེད་འདུག་ད་ཁྱེད་སྒེར་ལ་ད་ངས་དེ་ཕར་ཚུར་ཡོད་ཀྱི་རེད་བསམ་གི་འདུག་པར་ཤ་འདང་འདྲ་ད་ལྟ་བ་ཡིན་ན་དེ་འདྲ་བོ་རེད། ཡིན་ན་སྔ་མོ་དངོས་གནས་གི་དེ་གི་ཚང་མ་དེའི་ཐོག་ལ་དེ་གི་འཐུས་ཤོར་མང་པོ་སོང་བ་དང་འཕྲོ་བརླག་སོང་བ་དང་དེ་ དེ་འདྲའི་གི་བྱུང་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་འདུག་བསམ་གི་འདུག་དེ་འདྲ་ཡིན་དུས་དེ་དེའི་ཕྱོགས་ལ་ད་ལྟ་ཁྱེད་རང་རང་གི་དེ་འདྲའི་གི་ད་དཔེ་ཁྲིད་དགེ་རྒན་གནང་བ་དང་དེའི་ཞོར་ལ་དེ་འདྲའི་གི་འཕྲོད་བསྟེན་གནང་སྟངས་དང་དེ་ཡང་མི་གཞན་པ་གི་ཕྱི་ལོགས་ནས་བསླབ་བྱ་བརྒྱབ་པ་ལས་ལྷག་ཅིག་ཡང་ཁྱད་པར་དུ་དེ་རྣམ་པའི་ཁྱབ་ཁོངས་ལ་ཅིག་ཡང་བཀའ་མོལ་དེ་གི་དམིགས་བསལ་གི་ཡང་ཅིག་ག་རེ་ཟེར་གི་ཤུགས་རྐྱེན་དང་ནུས་པ་དེ་འདྲའི་ཐོན་པ་གི་དེ་འདྲ་ཡོང་གི་རེད་བསམ་གི་འདུག་དེ་མ་གཏོགས་ཡང་དེང་རབས་པ་ཡིན་ཅིག་སྤྱི་ཚོགས་ཀྱི་ཅིག་ཡིན་ཟེར་མཁན་དེ་འདྲའི་ཅིག་གི་ཕྱི་ལོགས་ལྷག་ཚེ་ད་ཁོང་ཚོས་དེང་སང་ལབ་གི་རེད་ཟེར། མགོ་སེར་དེ་ཚོས་ལབ་གི་རེད། རྒྱ་དེ་ཚོས་ལབ་གི་རེད་ཟེར་ནས་ཡང་དེ་འདྲའི་ཕར་གཡུག་བཞག་གི་ཉེན་ཁ་ཡང་མཁན་ཅིག་རྒན་པ་དེ་ཚོ་ཡོད་རེད་བ་ལ། དེ་ང་སྔ་མོ་ཨ་རིག་བཤད་གྲྭ་ན་ཡོད་པའི་སྐབས་སུ་ང་ཚོ་ལ་ད་ཉི་མ་རྟག་པར་དགུན་ཁ་སླེབས་དུས་ཕྱེད་ཀ་དེ་ན་གི་དུ་ཡོད་རེད། ད་དེ་ནས་དཔལ་ཡུལ་ལྷ་རྗེ་ཟེར་བ་ཅིག་སླེབས་སོང་། ཅིག་ལྟ་ནས་ཨོ་ད་ཁྱེད་རང་ཚོའི་ཁོར་ཡུག་གི་ཁྱི་མང་པོ་ཞེ་པོ་ཡོད་རེད། ད་འབྲོག་པ་ཟེར་ན་ཚང་མ་ཡོང་ཁུངས་དེ་ཁྱི་འདི་ཚོ་རེད་ལབ་སོང་། ད་དེ་དངོས་གནས་ལྟ་འོང་ན་དེ་རེད་རེད་འདུག་བ། ད་དེ་སྐབས་སུ་ད་ཅིག་ཁྱི་དང་ནད་ཅིག་འབྲེལ་བ་ཡོད་པ་འདྲ་སེམས་ལ་འཁོར་མ་མྱོང་། ད་ཡིན་ན་དེ་ཁྱི་ཡོད་པའི་རྒྱུ་མཚན་གྱིས་ཡང་ཁྱི་དེ་ཚོ་དཔེ་ག་ཅིག་བྱས་བཞག་དགོས་རེད་བསད་བཞག་དགོས་རེད་དེ་ཟེར་གི་ཡོད་མ་རེད། དེ་ཡིན་ན་ཁོ་ཅིག་བྱེད་སྟངས་ཤིག་ཡོད་རེད་བ། ད་ཉར་ན་ཉར་སྟངས་ཤིག་ཁོ་ཁོར་ཡུག་ཅིག་བསྐྲུན་ནས་དེ་ནས་ཁྱི་བདག་པོ་བརྒྱབ་ན་མ་གཏོགས། ད་ང་ཚོ་སྔ་མོ་གང་མེད་པའི་ཐོག་ཡིན་དུས་དེ་ནས་མང་པོ་ཞིག་ལ་ད་དེ་དཀའ་ངལ་དེ་མང་པོ་དེ་འཕྲད་ཀྱི་ཡོད་ས་རེད། ཨོ་དེ་འདྲ་རེད། དེ་ནས་ད་དེ་ནས་ང་ལ་ཡང་བསྐྱར་དྲི་བ་ཞིག་ཡོད། ད་དེ་དྲི་བ་དེ་སྤྱིར་བཏང་གི་ད་ལྟ་རྒན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ད་སྔ་ཕྱི་འདྲ་བོ་ཡིན་ན་དཔེ་ཁྲིད་བྱེད་ས་གི་སློབ་མ་ད་བོད་ནས་ཕེབས་མཁན་རེད། དེ་མ་ཡིན་ན་སྤྱིར་བཏང་གི་སྤྱིའི་ངོས་ནས་དཔེ་གྲྭ་རྒྱུན་དེ་མང་པོ་རེད། ད་དེང་སང་གི་ཆ་ནས་ན་གྲྭ་རྒྱུན་དེ་ཡང་ཅིག་ས་དགེ་བཀའ་རྙིང་སྐད་ཆ་མེད་པ་དེ་ད་ང་ཉེ་ཆར་འབྲུག་ལ་སོང་། འབྲུག་ལ་ཡང་ད་ག་རང་རེད་ཤག་དེ་མ་ཡིན་པ་རྒྱ་དེ་ཚོ་དེ་ག་རང་རེད་ཤག་ཐ་ན། ད་ལྟ་ཡེ་ཤེས་བླ་ཆེན་སྦོབ་ཀྱི་གདན་ས་ལ་ཡང་ཁོང་ཚོ་ལ་ད་མི་དཀར་པོ་དེ་འདྲའི་ད་ཁོང་ཚོའི་གྲྭ་པ་ཟེར་བ་འདྲ་བོ་ཅིག་ཡོད་རེད་བ། ཆོས་དཔོན་བྱེད་མཁན་མེད་ནས་མ་འོངས་པ་ན་སྦོབ་དེ་མི་ནག་ལུང་པ་གི་ཨ་ཧྥེ་རི་ཁའི་མི་ཆགས་ཀྱི་རེད་ཟེར་ནས་ཁོ་རང་ཚོས་དེ་འདྲའི་ལབ་ནས་རྩེད་མོ་དང་སྦྲགས་ནས་ལབ་ཀྱི་འདུག་ཟེར། ང་ཁ་ཉིན་དེ་འདྲའི་འབྲེལ་ཡོད་ཅིག་སྐད་ཆ་བཤད་སོང་། དེ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་འཇིག་རྟེན་གྱི་ད་འཛམ་བུ་གླིང་གི་སྤྱི་བཏང་གི་གནས་སྟངས་ཤིག་ཡིན་ས་རེད་དེ། གང་ལྟར་ཡང་དེའི་འགྱུར་ལྡོག་ཅིག་རེད། དེའི་སྒང་ལ་ཅིག་བརྡ་འཕྲིན་དང་ནི་ད་ཁ་པར་ལ་སོགས་པ་ལ་བརྟེན་ནས་འདས་པའི་ལོ་བཅུ་ཕྲག་གི་རྗེས་ནས་བཟུང་སྟེ་ལྷག་ཏུ་དེ་གི་འགྱུར་བ་ཞེ་པོ་ཆེན་པོ་འགྲོ་གི་ཡོད་དུས། དེ་ནས་ད་ཅིག་ཕྱི་ནང་ཚང་མ་འགྱུར་དུ་ཡོད་རེད། དེ་འདྲ་ཡོད་དུས་ཁྱེད་ཀྱི་སློབ་གཉེར་གནང་སྐབས་ཀྱི་སློབ་མ་གི་སེམས་ཁམས་དང་སློབ་གཉེར་གྱི་གནས་སྟངས་དང་དེང་སང་གི་ཁོར་ཡུག་གི་བར་ལ་འགྱུར་བ་ག་འདྲ་འདུག་ལབ་དུས་ད་ཡོད་པ་རེད་དེ། དེ་དྲི་མ་དགོས་པ་འདྲ་བོ་རེད་དེ། འགྱུར་བ་དེ་དང་འབྲེལ་བའི་ཐོག་ནས་ཁྱེད་ཀྱི་གཟིགས་ཚོར་ལ་མ་འདྲ་བ་གཙོ་བོ་དེ་ག་འདྲ་འདུག་དེའི་ཕྱོགས་ལ་ཡང་ང་ཚོ་གི་མ་འོངས་པ་ན་བླ་མ་དགེ་བའི་བཤེས་གཉེན་རྣམ་པ་རེད། ཆོས་མར་གསུང་མཁན་རྣམ་པ་རེད། ཚང་ཡང་ཅིག་སློབ་གཉེར་བ་ཁོང་ཚོ་ངོས་ནས་ན་ང་ཚོ་དོ་སྣང་དགོས་ཡ་འདྲ་བོ་དེ་ག་འདྲ་འདུག་ཐུགས་སྣང་དགོས་ཡ་འདྲ་བོ། ལགས་སོ། ད་དེ་ཁྱད་པར་ཞེ་དྲག་འདུག་ད་ང་རང་ཚོ་སྔས་མ་བོད་ནས་ཡོང་མཁན་ཕལ་ཆེ་བ་སྔས་མ་སློབ་གཉེར་ལ་སྡོད་མཁན་དང་ཨ་ནི་རིང་ལ་ཆགས་སོང་སོ་སོ་སོ་མཐོང་དགའ་ཚོར་དང་ད་ལྟའི་དཔེ་དེ་འདྲ་གི་མི་འདུག་དེང་སང་གི་གྲྭ་རྒྱུན་གསར་པ་ཅིག་སླེབས་ནས་ད་གཞི་ནས་ཁོ་ར་སྐད་དང་ཡི་གེ་གང་ག་གསར་པ་ཅིག་བསླབ། དེ་འདྲ་བྱེད་དུས་གང་ཏོག་ཙམ་དཀའ་ལས་ཁག་པོ་འདུག་རིང་ལ་ཆགས་དེ་ངའི་རིག་པ་ཡག་པོ་ཡིན་ན་ཡང་ཆོས་ཀྱི་ཞབས་ཚད་འདྲ་ཞེ་དྲག་ཐོན་མ་ཐུབ་ངེས་སོང་འདྲ། ད་དེ་འདྲ་ཡི་ཚོར་ཡོང་གི་འདུག་དེ་སྤྱིར་བཏང་ང་རང་ཚོ་ཁོར་ཡུག་བྱས་པ་ཡིན་ས་རེད། ང་རང་ཚོ་བོད་ལ་སྔས་མ་ནས་དེ་རྨོངས་དད་ཟེར་ན་མི་འདུག་དེ་ཁོ་རང་དམངས་ཁྲོད་རང་བཞིན་གྱི་ཆོས་དད་དང་ལས་རྒྱུ་འབྲས་རེད། དཔེ་ཆུང་ཆུང་སྒང་ནས་ཕ་མ་དེ་ཚོ་དགེ་བའི་བཤེས་གཉེན་ཆགས་བཞག་སོང་ས་རེད། ང་རང་དྲན་གི་ཡོད། བསླབ་བྱ་དེ་ཁོ་རང་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་སྡིག་པ་བྱས་ན་གཅིག་ཟེར་ཡ་གཅིག་དེ་ཚོ་ཁོ་རང་བླ་མ་དགེ་བའི་བཤེས་གཉེན་དགོས་ཀྱི་མ་རེད། སོ་སོ་ནང་གི་སྤོ་རྨོ་ཕ་མ་ཕྱི་ལོགས་ཀྱི་གྲོང་མི་རྒན་པོ་དེ་ཚོ་གིས་ཅིག་དགོན་ཞེན་དགོས་རེད་ཟེར་ཡ་འདྲ། ལྷག་པར་དུ་གྲྭ་པ་རབ་ཏུ་བྱུང་དེ་གུས་ཞབས་དང་དད་པ་དང་། དེ་ནི་དགེ་བཤེས་ཟེར་ཡ་འདྲ། ད་དེ་གས་ལས་རྨོངས་དད་ཟེར་ན་མི་འདུག་ད་དད་པ་དེ་ཅིག་མི་ལོ་སྟོང་ཕྲག་མང་པོ་ལ་དངོས་གནས་མ་ཤ་སྲིད་རུས་སྲིན་སླེབས་བསྡད་ཡ་གི་ད་ནང་ཆོས་དེ་གས་དེ་ཆགས་འདུག་འདུག་ཟེར། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བ་ལ་གཅིག་ལ་ཡ་གཅིག་ནི་རིགས་ལམ་ཟེར་ཡ་དེ་དང་ཆོས་ཟེར་མཁན་དེ་མི་མང་ལ་ཡ་ཞེ་པོ་ཅིག་སློབ་སྦྱོང་བྱེད་དགོས་པ། པ་ཕ་ཨ་མ་དེ་ཚོ་དགེ་བའི་བཤེས་གཉེན་དོན་ཐུག་དགོས་རེད་ཟེར་ཡ་བཀའ་སློབ་དེ་ཚོ་དངོས་གནས་ཞེ་པོ་ཅིག་རེད་ཤག་དྲན་འདུག་ད་དེ་རིང་ཁ་སང་གྲྭ་ཆས་མང་པོ་སླེབས་ཡོང་མཁན་དེ་ཚོ་དཔེར་ན་ལྕང་མ་དེ་ཚོ་ནས་སླེབས་ཡོང་དུས་ད་ནང་ཆོས་ཡོད་བསྡད་པ་གང་ཞིག་ལ་ད་དེ་འདྲའི་གི་རྨང་གཞི་སྐྱོ་པོ་རེད་ཤག་དེ་འདྲ་ཡིན་དུས་ཁོང་ཚོ་ད་ང་ཚོ་ཡང་སྔས་མ་ང་རང་ཚོ་ལུང་པ་ནང་གི་ཁོར་ཡུག་ནང་བཞིན་ཟེར་གི་རེད། ད་བསླབ་བྱ་ཟེར་མཁན་དེ་ད་དང་པོ་མ་སླེབས་པ་ཡི་གེ་བསླབ། དེ་ནས་རིགས་ལམ་བསླབ། དེ་འདྲ་ཡ་ཁ་ཐུག་འགྲོ་དུས་དེ་འདྲ་ཅིག་རེད་ཤག་ཨ་ནི་སྔས་ལ་ང་ཚོ་ལྷ་དང་འདྲེ་དང་སྒྲུང་ཟེར་ཡ་དེ་འདྲ་ཡོད་རེད་བ། ལྷ་བཤད་འདྲེ་བཤད་ཟེར་ཡ་འདྲ། འོ་ད་དེ་འདྲ་གི་སྐྱེ་བ་སྔ་ཕྱི་རེད། མི་ཤི་འགྲོ་དུས་སྐྱེ་ཤི་སྟངས་མ་འགྲིག་ནས་ཅིག་འདྲེ་ལ་སྐྱེས་སོ་སྐྱེས་འགྲོ་མཁན་སོ་འདྲ། མི་ཚུར་ཞུགས་བསྡད་མཁན་སོ་འདྲ། བོད་ལ་ཡ་རང་བཞིན་གྱི་ཁོར་ཡུག་ཁོ་རང་དེ་དགེ་རྒན་དང་བཤེས་གཉེན་ཆགས་བཞག་དེ་འདྲའི་གི་ཁོར་ཡུག་དེ་སྤྲོད་ནས་ཤེས་ནས། འོ་དེ་འདྲའི་མང་ཙམ་བྱེད་དགོས་ཡ་འདྲ་ཅིག་ཚོར་སོང་། འོ་ནི་དེ་འདྲ་ཡ་ཅིག་དད་པ་དང་དེ་འདྲའི་གི་ཐོག་ལ་ཅིག་གོ་སྐབས་སྤྲོད་མ་ཐུབ་ན། ཨ་ནི་ཁ་ཐུག་ཁ་དོག་སྐར་མ་བསླབ་དུས་ར་བསླབ་དེ་ནི། རིགས་ལམ་བསླབ་ག་ཚོད་བྱས་ན་མི་སྤྱང་པོ་དང་ཁ་བདེ་པོ་དང་རྟགས་གསལ་བཏང་དུས་ཁ་ག་ཚོད་ཆགས་དེ་ནས་ཕ་གི་ཆོས་ཀྱི་ཐོག་ལ་ཞག་ཚི་ཞེ་དྲག་འདོན་མ་ཐུབ་ཡ་གནད་འགག་གཅིག་དེ་འདྲ་ཆགས་ཡིན་ས་རེད་དྲན་གྱི་འདུག་དེ་ཡིན་དུས་ང་རང་ཚོ་ལ་སྒྲ་སྒྱུར་གསར་པ་སླེབས་དེ་དུས་གང་དེ་སྐད་ཆ་བཤད་ཡ་དང་དེ་གི་རྨང་གཞི་དེ་ང་ཚོ་བོད་རང་ལ་ཡོད་བསྡད་པའི་ནང་བཞིན་གྱི་དེ་གའི་དེ། བསླབ་བྱ་ཟེར་ན་མི་འདུག་སྐད་ཆ་ཟེར་ན་མི་འདུག་ད་ཏོག་ཙམ་མང་ཙམ་དགོས་ངེས་བཟོ་འདྲ་ཅིག་འདུག་བ། ལྷག་པར་དུ་སོ་སོ་ལུང་པ་རང་གི་མི་མང་དེ་གི་མཐོང་སྤྲད་སྟངས་བྱེད་པ་ཅིག་འདུག་སྒྲ་སྒྱུར་ཡོང་ས་གི་ཁུངས་ཁ་ཤས་ཀྱི་ནང་ལ་ཡ། དེ་གྲྭ་ས་གི་སློབ་གཉེར་ལ་དེ་མཐོང་མ་བརྩི་མཁན་ཡང་ཞབས་བརྟན་སྐོར་ར་ལ་ཡ་མཐོང་བརྩི་མཁན་ཅིག་འདུག་དེ་ཚོ་ཨོ་ཙི་ཡག་པོ་ཆགས་པ་ཡིན་ནའི་གོང་གསལ་ཅིག་འགྲོ་དུས་ནི་མ་ཡོང་མཁན་ཨ་ནི་ཞབས་བརྟན་བྱེད་ས་དེ་འདྲ་ཕྱིན་འགྲོ་ངེས། རིགས་གཅིག་ནི་ལུང་པ་ཁོ་རང་ནང་ཆོས་ཀྱི་རྨང་གཞི་མེད་ཙང་དེ་གྲྭ་ས་མ་གཅིག་ལས། སློབ་སྦྱོང་ག་ཚོད་ཚད་མཐོན་པོ་སླེབས་ན་ཡར་ཅིག་སླེབས་དུས་དེ་ལ་ཡར་མཐོང་བ་བཞག་ཡ་མེད་དུས། ཨ་ནི་ལུང་པ་དང་མི་མང་གིས་མཐོང་མ་བཞག་དེ་ནི་ཁོ་ཚོ་དེ་འདྲ་བྱས་ནས་ཡར་ལོག་འགྲོ་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ་ཡིན་དུས་ཁོ་རང་རྨང་གཞི་དེ་རྨོངས་དད་ཟེར་ན་མི་འདུག་ད་རྨོངས་དད་ཟེར་ན་སྤྱིར་བཏང་ཡག་པོ་བརྩི་གི་ཡོད་མ་རེད། དེ་ལ་རྨོངས་དད་དེ་ཡང་མང་རྩ་ཆེན་པོ་རེད་ཤག་དེ་འདྲ་ཡིན་ཙང་དེ་འདྲ་གི་ཁོར་ཡུག་ཅིག་བསྐྲུན་དགོས་ཡ་དང་དེ་འདྲ་གི་རྨང་གཞི་བཟོ་དགོས་ཡ་གི་ཁ་ཐུག་ཁོ་རང་རིགས་ལམ་བསླབ་དེ་དེ་འདྲ་བྱས་བསྡད་ན་ཡང་དེ་འདྲ་ཅིག་གི་སྐྱོན་ཆ་བཟོ་འདྲ་ཅིག་མཐོང་ཡོང་གི་འདུག་ལགས་སོ། དེ་ནས་ད་དེའི་ཐོག་ལ་རྒན་རིན་པོ་ཆེ་ངའི་དཔོན་གཡོག་གཉིས་ཀྱི་བསམ་ཚུལ་དེ་དཔེ་མཐུན་གྱི་འདུག་ད་དེ་ང་རང་གི་ངོས་ནས་སྤོབས་པ་ཅིག་ག་བརྩིས་ན་འགྲིག་ས་རེད། སྤྱིར་བཏང་མཚམས་མཚམས་མ་དངོས་གནས་ང་ཚོ་ཡང་དེ་གི་གདན་ས་དང་དེ་ཚོ་གི་ད་དགེ་བཤེས་དང་ང་ཚོ་གྲོགས་པོ་དཔེ་མང་པོ་ཡོད། ཡང་མཚམས་མཚམས་མ་དཔེ་ཆ་ལྟ་མྱོང་མཁན་གཅིག་གཅིག་གཅིག་ཡང་དགེ་ལུགས་ས་སྐྱ་སྐད་ཆ་གཅིག་པོ་གཅིག་མ་རེད། དཔེ་ཆ་བ་དེ་ཚོ་གི་གཙོ་ཆེ་བ་དེ་རྨོངས་དད་ཟེར་ནས་ཅིག་མི་མང་དཀྱུས་མ་གི་ད་ལྟ་ཁོ་རང་ཅིག་ང་ཚོ་ཡིན་ན་ཅིག་སྦྱང་བ་སྔོན་སོང་ཟེར་ནི་འདྲ་བོ་དེ་འདྲའི་གང་མེད་པའི་རང་བཞིན་གྱི་ཡོད་བསྡད་པའི་དེ་འདྲའི་འདུ་ཤེས་ཅིག་ཡོད་རེད་བ། དེ་ཚོ་དེ་ཙམ་གལ་མི་ཆེ་བ་བསམ་གི་འདུག་ངས་དེ་ཚོ་ལ་རྟག་པར་རྩོད་རྒྱག་གི་ཡོད། ང་ཚོ་དེ་མེད་ན་ང་ཚོ་གྲྭ་རྒྱུན་ཡོད་མ་རེད། ང་ཚོ་ཡོང་ཁུངས་ཡོད་མ། ང་ཚོ་བརྩི་མཁན་ཡོད་མ། བཀུར་མཁན་ཡོད་མ་རེད། ང་ཚོ་གི་ཅིག་དད་པ་དང་ཆོས་ལུགས་དེ་གི་རྨང་གཞི་ཅིག་རེད་ཅག་ཟེར། ཡིན་ན་ཡང་ག་ལེ་ག་ལེ་བྱས་ནས་ཁོ་རང་དེ་ཡར་ཅིག་སློབ་གཉེར་བྱས་ནས་སྤུས་ཀ་ཡག་རུ་བཏང་ཡ་དེ་ད་ཨ་ཅང་ཅང་དགོས་རེད་བ་ལགས། ད་དེ་དེ་རེད། ཡིན་ན་རྩ་བའི་ཆ་ནས་མ་མཐའ་ཡང་དེ་འདྲ་ཅིག་ཡོད་བསྡད་པ་དེའང་དཔེ་རྩ་ཆེན་པོ་རེད་འདུག་ཟེར་དེ་འདྲས་ངས་ཤོད་གི་ཡོད། ཤོད་པ་ཙམ་དུ་མ་ཟད་དཔེར་ན་ཐའེ་ཝན་རྒྱ་ནག་འདྲ་ཡིན་ན་རྨོངས་དད་ཟེར་བ་དེ་迷信ལབ་གི་རེད་བ། མི་མང་ཆེ་བ་迷信ལབ་གི་ཡོད་རེད། ཐའེ་ཝན་འདྲ་བོ་ཡིན་ན། དམངས་ཁྲོད་ཀྱི་སྤྱིར་བཏང་གི་ཅིག་ལྷ་དང་ལྷ་ཅིག་ལྷ་འབབ་ཡ་དང་སྤྱིར་བཏང་གི་དེ་འདྲའི་དེ་ཚོ་ལ་民间信仰ཟེར་ནས་ད་བོད་སྐད་ལ་ཡིན་ན་དམངས་ཁྲོད་དད་མོས་ཟེར་བའི་ཚིག་དཔེ་ཁུ་ཁུ་ཡོད་ཀྱི་ཚིག་ཅིག་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ནི་ང་ངོས་ནས་ཡིན་ན་ནམ་རྒྱུན་ད་ང་ཚོས་སྤྱིར་བཏང་གི་དོན་ཐོག་ན་ནི་ཚིག་གི་ལམ་ཇི་ལྟར་བརྗོད་ཀྱང་འགལ་བ་མེད་རེད་རེད་དེ། ཡིན་ན་ཡང་ཚིག་དེ་ལ་ཡང་ཁྱད་པར་ཅིག་མཚམས་མཚམས་ཡོང་གི་འདུག་བ། དེ་མི་དེ་ལ་བརྡ་ལན་སྤྲད་སྟངས་འདྲ་བོ་དེ་འདྲ་ཡིན་དུས་ངས་ད་དེ་ཚོ་ལ་རྨོངས་དད་མ་ལབ་ན་ཡག་པོ་འདུག་ཟེར་ཡང་མཚམས་མཚམས་ངས་དེ་འདྲ་ཞུ་གི་ཡོད། ད་ཡིན་ན་ཡང་རྨོངས་དད་ཟེར་བའི་སྐབས་དེ་དེའི་དབང་གིས་མཚམས་མཚམས་བཤད་ན་ཡང་དེ་ཁོ་རང་གི་བཀའ་མོལ་དེ་ལ་རྒྱབ་ལྗོངས་ཤིག་ཡོད་རེད་བ་ལགས། དེ་རེད་ཡོད་རེད། ད་ཡིན་ན་ཡང་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དང་པོ་ཡོང་མཁན་དེ་ཚོ་ལ་གཞི་རིམ་གྱི་དེ་འདྲའི་གི་ཅིག་ད་ལྷ་འདྲེ་དང་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས། དཔེར་ན་ང་འདྲ་བོ་ཡིན་ན་ཕྱི་རྒྱལ་དེ་ཚོ་སྐད་ཆ་རེ་བཤད་ཡ་དང་རྒྱ་མི་བཤད་ཡ་ལ་རྒྱ་མི་བཤད་ཡ་སྟབས་བདེ་བོ་འདུག་ག་རེ་ཟེར་ན་རྒྱ་མི་དེ་ཚོ་ལ་ལས་རྒྱུ་འབྲས་དང་ལྷ་འདྲེ་སྐད་ཆ་བཤད་ན་ར་འཕྲོད་ཀྱི་འདུག་བ། ཡ་རིག་གནས་ཤིག་དེའི་ཐོག་ནས་ག་ལེ་ག་ལེ་འདྲ་མི་འདྲ་བཤད་ས་གོ་སྐབས་ཁོ་རང་རག་གི་འདུག་བ། དེ་འདྲ་ཡིན་དུས་རྒན་ལགས་ཀྱི་དེང་སང་གི་དུས་སུ་འདྲ་ཡིན་ན་དེ་འདྲའི་གི་རྒྱབ་ལྗོངས་ཞེ་དྲག་མེད་པ་དེ་ཚོ་ཕེབས་ཡོང་དུས་ཁྱེད་ཀྱི་བསླབ་བྱ་ག་འདྲ་ཅིག་གནང་གི་ཡོད་དེ། ད་དེ་འདྲའི་རྒྱབ་ལྗོངས་མེད་འཇོག་དེ་ཚོ་ལས་ང་རང་ཚོ་གི་རྨོངས་དད་ཀྱི་བཤད་བྱ་ངས་དངོས་གནས་ཀྱི་གཞི་རྩ་མེད་འཇོག་དང་མི་ལ་བཤད་མི་རུང་ཡང་དེ་འདྲའི་མང་པོ་ཡོད་རེད་དེ། དེ་རེད་བ། ད་ཁོ་ང་རང་ཚོ་དངོས་སུ་ཅི་བྱུང་འཇོག་ཅི། ལགས་སོ། དངོས་སུ་ར་འཕྲོད་ཐུབ་མཁན་གཅིག་ཡོད་རེད་བ། ད་ང་ཚོ་ལྷ་འདྲེ་མེད་ཟེར་ག་ཚད་ལབ་བསྡད་ན་ཡང་། མི་ལ་འདྲེ་ཞུགས་ཡོང་ཡ་དང་ལྷ་ཞུགས་ཡོང་ཡ་དེ་ཚོ་ཡོད་རེད། ད་ཁོང་ཚོ་དང་པོ་ད་ཧོབ་དེ་ཁས་ལེན་གི་མ་རེད་དེ། ངས་རྩེད་མོ་རྩེ་དགོས་ཡ། མི་ལ་འདྲེ་ཞུགས་དུས་གང་ལ། ཨ་ནི་འདྲེ་དེ་ཞུགས་ས་གི་མི་དེ་ལ་ང་ཚོ་སྲིན་ལག་དེ་སྐུད་པ་དམར་པོ་གི་བསྡམས་བཞག་ན་ཁོ་ཕར་ལྡང་ཡ་མི་འདུག་བ། ལགས་སོ། ཨ་དེ་སྲིན་ལག་དེ་སྐུད་པ་གི་བསྡམས་ན་ད་དེ་ཕར་ལྡང་ཡ་མི་འདུག་ཨ་ནི་དེ་མདུད་པ་དེ་འཁྲུལ་དུས་ཨ་ནི་ཕར་ལྡང་འགྲོ་ཡ་ཡོད་པ་དེ་འདྲའི་དངོས་གནས་ཡོད་རེད། ཁྱེད་རང་ཚོ་ཚན་རིག་པ་ཐོག་ནས་འགྲེལ་བཤད་ག་རེ་རྒྱག་དགོས་རེད། དེ་ག་རེ་རེད་ཟེར། མཛུབ་དེར་གནད་འགག་ག་འདྲ་ཡོད་རེད་ཟེར་ནས། འོ་དེ་འདྲའི་ལབ་གི་ཡོད་ཨ། ལགས་སོ། ད་ལྟའི་ང་རང་ཚོ་དེ་དངོས་སུ་བྱུང་ཆོག་འདྲ་ཡོད་རེད། རྨོངས་དད་རེད་ཟེར་ནས་ཅི་ནི་རྒྱུ་མཚན་མེད་པ་མ་རེད། དེ་ཚོ་དངོས་གནས་འདྲེ་མི་ལ་ཞུགས་ཏེ་ཟེར་ཡ་འདྲ་གཅིག་ལྷ་ཀླུ་གི་གནོད་ཟེར་མཁན་འདྲ། ད་ཀླུ་འདྲ་གཅིག་གི་མི་ལ་གནོད་པ་ཡིན་ན་ཡང་དངོས་གནས་དངོས་སུ་ར་འཕྲོད་ལ་ཡོང་གི་ཡོད་རེད། དེ་ཀླུ་སྲོག་བཏང་དེ་འདྲ་བྱས་ནས་དཔེ་དྲག་འགྲོ་གི་ཡོད་རེད་མ་གཏོགས་ཀླུ་གི་ན་ཚ་གི་རྨ་འདྲ་ཡིན་ན་རྨ་སྨན་བྱུག་དུས་ཁོ་ཁྱོན་ནས་དྲག་གི་མེད་པ་དེ་ནི་སྡུག་རུ་འགྲོ་གི་རེད། དངོས་ཡོད་གནས་ཚུལ་ད་རང་བྱུང་ཆོག་རེད་དེ། རྨོངས་དད་ཟེར་ནས་ད་ག་ཟེ་མ་རེད་པ། ར་འཕྲོད་ཆོག་གསལ་པོ་རེད་བ། ལགས་སོ། ཡང་ཁོ་ར་ཀླུ་བཅོས་བྱས་ནས་དྲག་འགྲོ་ཡ་དེ་འདྲ་ཡོད་རེད། ཨ་ནི་འདྲེ་མི་ལ་ཞུགས་དེ་ངས་བརྗོད་རེད། ཨ་ནི་དེ་ཡང་ད་ལྟ་ངས་ཟེར་བ་ནང་བཞིན་གྱི་ཐབས་ལམ་དེ་འདྲ་འདྲ་མི་འདྲ་དེ་གས་དེ་ཁོ་ད་ཁ་ཐུག་ཏུ་འདི་བསྟན་ཡ་ཡོད་མ་རེད་མ་གཏོགས་དེ་བྱུང་བའི་སྐབས་ལ་ར་སྤྲོད་བཏང་དགོས་ཡ་དེ་འདྲ་རེད་ཤག་ལགས་སོ། མ་གཏོགས་གཞན་ང་ཚོ་རྨོངས་དད་ནང་ལ་དངོས་གནས་ཡང་སྐྱོན་ཆ་ཁ་ཤས་མང་པོ་ཡོད་རེད། ད་ཡང་གཅིག་གོ་རྒྱུ་མཚན་མེད་པ་བསྟན་བཅོས་མེད་པ་དེ་འདྲའི་མང་པོ་བཤད་བསྡད་ཡོད་རེད། དེ་ཚོ་ལ་ཆོག་ཤེས་ར་མེད་ན་ཡང་རྨོངས་དད་ཟེར་ན་གང་ལྟར་མི་འདའ་ར་འཕྲོད་རྒྱུ་ཡོད་ངེས་དེ་འདྲ་མང་པོ་ཡོད་རེད་དྲན་གྱི་འདུག་ལགས་སོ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 ། ལགས་སོ། དེ་རེད། ད་དེ་ང་ཡང་དེ་ཁ་ཉིན་སྐྱབས་རྗེ་ནུབ་པ་རིན་པོ་ཆེ་ང་ད་ག་རང་སོང་སོང་། ཁོང་སྤྱི་ཚོགས་རྙིང་པ་སྐབས་སུ་ཐེངས་མ་གཅིག་ལ་ཕལ་ཆེར་ད་ངས་ཡང་བཀའ་མོལ་དེ་བལྟས་ཙང་ཡང་རྗེས་ཤོར་མེད་ན། བཙུན་མར་དངོས་སུ་འབབ་པ་དེ་འདྲ་ཞིག་གཟིགས་མྱོང་གསུང་གི་འདུག་མཇལ་མྱོང་ཟེར། བཙུན་མར་ཡིན་ས་ཡོད། ད་རྙིང་མ་གི་གནོད་སྦྱིན་བཙུན་མར་ཡིན་ན་ལྷ་ཡི་ད་ལྷ། བཙུན་མ་བོ། དངོས་སུ་དེ་འདྲའི་བབས་ཡ་དེ་དཔེ་གསལ་པོ་བྱུང་སོང་ཟེར། ཁོང་ང་རང་ལ་ད་ཅིག་རྟགས་མཚན་དེ་སྤྱིར་བཏང་ཙམ་མ་ཡིན་པ། རྗེས་སུ་ཁོང་རིག་གནས་གསར་བརྗེ་གི་སྐབས་སུ་ལྷ་ཡོད་མ་རེད་འདྲེ་ཡོད་མ་རེད་ཅེས་སློབ་གསོ་ག་ཚོད་བརྒྱབ་ན་སེམས་ཀྱི་གཏིང་ན་ཨོ་ད་ང་ཚོ་གི་ཅིག་ལྐོག་གྱུར་དུ་གྱུར་བའི་གཏིང་རིང་ཅིག་དངོས་པོ་ཡིན་ད་ཡོད་ཨ་བསམ་ཡ་དེ་དེ་ཁོ་རང་གི་ཁོང་ལ་ཡང་ལོག་ལྟ་རྒྱུད་ལ་མ་སྐྱེ་བ་ལ་དཔེ་ཕན་ཐོགས་སོང་གསུངས་སོང་། ལགས་ལགས་སོ་ལགས་སོ། ད་ཇི་ལྟར་ཡིན་ན་དེ་ཅི་ག་མ་རེད་བ། ད་ཡིན་ན་ཡང་ཅིག་ཅིག་གཞུང་ལུགས་ཀྱི་ལྟ་བ་ཅིག་མ་རེད། དེ་ཡིན་ནའང་མི་ཞིག་གི་ཀླད་པའི་ནང་དུ་ཡོད་ཚར་དེ་ཡང་སྐྱེ་བ་སྔ་ཕྱི་ཡོད་མ་རེད། མ་མཐོང་བའི་འགྲོ་བ་ཡོད་མ་རེད་ཟེར་མ་སློབ་གསོ་རྒྱག་འོང་དུས་ཁོ་རང་སེམས་ལ་མཐོང་བཞག་པ་ཅིག་ཡོད་དེ་ར་འཕྲོད་ད་དེ་དེ་ནི་ཁོང་དེ་སྒུལ་སྐྱོད་རྒྱག་ཐུབ་ཀྱི་མི་འདུག་དེ་ང་རང་ལ་བླ་མའི་བྱིན་རླབས་ཡིན་པ་ངོས་འཛིན་བྱེད་ཀྱི་ཡིན་གསུངས་འདུག་ལགས་ལགས་སོ། ཡོད་གསུངས་འདུག་ལགས་དེ་དཔེ་མཚོན་དངོས་སུ་མང་པོ་ཡོད་རེད། ང་ཚོ་བོད་ལ་སྔས་མ་རིག་གནས་གསར་བརྗེ་བཙུགས། རྒྱ་མི་གིས་སློབ་གསོ་བརྒྱབ། ཆོས་མེད་པ་ལྷ་མེད་པ་འདྲེ་མེད་པ། འགྲེལ་བཤད་མང་པོ་བརྒྱབ། དེ་ནས་དངོས་སུ་དེ་འདྲའི་ལོག་ལྟ་སྐྱེས་ཚར་འཇོག་ཁ་ཤས་ཡང་དེ་སོ་སོ་སྐྱེ་བ་སྔ་མའི་གི་ལས་སྐལ་བ་ཡིན་གྱི་རེད། དེ་འདྲའི་གི་སྲུང་མ་ཁ་ཤས་ཀྱི་དེ་འདྲའི་གི་བཀའ་ཆད་བྱུང་ཡ་དང་དངོས་སུ་སླེབས་ཡ་ད་དེ་དངོས་གནས་རྒྱ་རང་རྒྱ་མི་རང་ལ་ཡང་དེ་འདྲའི་མཐོང་བསྡད་པ་དང་མང་པོ་བྱུང་ནི་ད་བྱུང་བ་མངོན་སུམ་མང་པོ་བྱུང་ཡོད་རེད། ལགས་སོ། ད་དེ་འདྲའི་དེ་རིགས་དེ་གི་གོ་དེ་སུ་སྐྱོབ་གི་འདུག་ཨ། ལགས་སོ་ལགས་སོ། རེད་རེད་རེད། དེ་འདྲའི་བྱུང་ན་དེང་སང་རྙེད་པ་ལེན་ཡ་དང་དེ་ཞིབ་འཇུག་བྱེད་ཡ་ཏོག་ཙམ་འདུག་དྲན་གི་འདུག་ཁོ་ཚོ་ར་སྤྲད་ཡ་དེ་ཚོ་རེད་མ་གཏོགས་གཞན་ཁོ་ཚོ་ར་སྤྲད་ཐུབ་གི་མ་རེད་བ། ལགས་སོ་ལགས་སོ་ལགས་སོ། ལགས་སོ། དེ་ནས་ད་རྒན་ལགས་ཀྱི་དེ་ནས་གཙོ་བོ་དེ་སྐུ་ཉིད་ཀྱིས་དེ་གི་སློབ་གཉེར་གནང་བའི་བརྒྱུད་རིམ་ནས་བཟུང་སྟེ་ནི་གདན་ས་གི་སློབ་གཉེར་གྱི་གནས་སྟངས་དེ་ཡང་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཅིག་དེ་གི་སོ་སོ་གི་ཅིག་སློབ་གཉེར་ཅིག་གནང་སྟངས་ནས་བཟུང་སྟེ་ནི་ད་ལྟའི་གི་དེ་གི་སློབ་གཉེར་གྱི་གནས་སྟངས་ཀྱི་འགྱུར་འགྲོས་དང་ནི་དེའི་མིའི་སེམས་ཁམས་ཀྱི་འགྱུར་འགྲོས་དེ་ལ་དཔག་པའི་ང་ཚོ་གི་བཀའ་མོལ་གནང་སྟངས་ཚང་མ་གི་ཕྱོགས་ལ་དཔེ་མི་སྲིད་པའི་དེ་གི་ཟབ་ཅིང་རྒྱས་པ་གསུངས་སོང་། དེ་ནས་ད་མཐའ་མ་དེ་ལ་ད་ངས་དེ་གི་རྒན་རིན་པོ་ཆེ་མཆོག་གི་ང་ཚོ་གི་ད་རོང་ཟོམ་ནང་ཆོས་བརྙན་འཕྲིན་འདི་བརྒྱུད་ནས་དེ་ནས་ཁྱེད་ཀྱི་སློབ་མ་དང་ཁྱད་པར་དུ་དེ་གི་གཞུང་ཆེན་སློབ་གཉེར་གནང་མཁན་དེ་ཚོ་ལ་ཡང་བསྐྱར་དེ་གི་ཅིག་ཁ་སྣོན་གྱི་ཚུལ་དུ་ཡང་ཅིག་འབོད་སྐུལ་དང་དགོངས་ཚུལ་དེ་འདྲའི་གསུང་འཕྲིན་གནང་ཡ་ཡོད་ན་ཅིག་གསུང་གནང་རོགས་ལགས་དེ། ལགས་སོ། ད་ང་བརྙན་འཕྲིན་གྱི་བརྒྱུད་ནས་སློབ་གཉེར་བྱེད་མཁན་ཚོ་ལ་ཡ་ད་གིན་ངས་ཟེར་བ་ནང་བཞིན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་ཡ་དེ་གལ་ཆེན་པོ་ཞིག་ཡིན་ས་རེད་མ་གཏོགས། ད་མང་ཆེ་བ་ཅིག་ལ་ད་ལྟ་ང་སློབ་སྦྱོང་བྱས། ང་ནི་གཞུག་མ་དེ་སློབ་སྦྱོང་བྱེད་ཉམས་ལེན་བྱེད་ཀྱི་ཡིན་བསམ་པར་སྦྱོར་བ་ད་དེ་གས་དེ་ནོར་འཁྲུལ་ཆེ་ས་ཅིག་རེད་དྲན་གྱི་འདུག་ང་ཚོ་ནང་ཆོས་སློབ་སྦྱོང་བྱེད་མཁན་གྱི་ངོས་ནས་དང་པོ་ཐོས་པ་བཙལ་དུས་ནས་བསམ། བསམ་དུས་ནས་སྒོམ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་སྤྱིར་བཏང་ཡོད་ཡོད་པ་རེད། དེ་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་ཀྱི་འདུག་དྲན་གྱི་འདུག་སོ་སོ་ཀྱི་སློབ་སྦྱོང་གི་དེ་ཐོས་བསམ་ད་ཐོས་པའི་གི་ཤེས་རབ་ག་ཚད་འཕེལ་བ་དེ་དག་བསམ་པ་རེད། བསམ་པ་རྣམ་རྟོག་སྒོམ་ཡོད་ན་སྒོམ་གྱི་ཉམས་མྱོང་གི་ཐོག་ནས་སོ་སོ་འཚོ་བ་སྦྱིན་པ་ཅིག་རག་དུས། ཨ་ནི་ཕན་ཡོན་དེ་ཚེ་འདི་ཉིད་རང་ལ་ཐོབ་འགྲོ་ཡ་དེ་འཕྲོད་བསྟེན་ཡང་ཕན་འགྲོ་ཡ། ལྷག་པར་དུ་དེ་རིང་ཁ་སང་ང་ཚོ་དྲན་པ་ཉེར་བཞག་སྒོམ་བཅོས་ནས་ཨ་ནི་གཟུགས་ཁམས་ལ་ཕན་བསྡད་པ་དེ་དཔེ་ཆ་ནས་ཡོད་པ་ཙམ་མ་ཡིན་པར་འཕྲུལ་ཆས་ཀྱི་བརྟག་དཔྱད་བྱས་ནས་ཡང་དེ་གང་ག་གི་ཚན་རིག་པ་གིས་ཧ་གོ་ནས་ཅིག་བྱས་བསྡད་པ་ཅིག་དེ་ང་རང་ཚོ་གི་དེ་ཆོས་ཕྱོགས་འགྲོ་དེ་ངས་བཟོ་འདྲ་བྱས་འཕྲོད་བསྟེན་དུ་ད་དཔེ་ཐར་པ་ཐམས་ཅད་པའི་གོ་འཕང་ཕར་བཞག་ད་ལྟ་ཚེ་འདི་རང་ལ་ཡང་ཐོས་བསམ་སྒོམ་གསུམ་དང་སྒོམ་བྱ་ཡ་དེ་གི་གཟུགས་པོ་འཕྲོད་བསྟེན་ལ་ཕན་བསྡད་པ་དེ། ང་རང་ཚོ་གི་གཙོ་ཆེ་བ་བྱེད་དགོས་ཡ་འདྲ་ཅིག་རེད་དེ། ཡང་འཕྲོད་བསྟེན་དང་སྦྲགས་ནས་སྒོམ་བྱ་དེ་ངས་ཆེ་ཆ་མ་ངེས་སོ་རེ་བྱས་ཆགས་འགྲོ་ངེས་འདྲ་ཅིག་འདུག་བ། དེ་ཡིན་དུས་ང་ཚོ་གི་ཕུགས་དུ་བསམ་བཏང་དགོས་རེད། ཚེ་འདི་ཟེར་ཡ་དེ་བློས་བཏང་དགོས་རེད་དེ། ཡིན་ན་ཡང་ལུས་རྟེན་དེ་རྩ་བ་ཆེན་པོ་ཡིན་ཙང་དེ་གསོ་ཡག་གི་ཆེད་དུ་སྒོམ་ཡིན་ན་འདྲ་དེ་སོ་སོས་ཉམས་ཞིབ་བྱས་སྒོམ་མང་བ་བརྒྱབ་དུས། ཨ་ནི་ཁྲག་དང་དེ་ཚོ་ཡང་ག་འདྲ་ཕན་གི་འདུག་དེ་དེ་འདྲའི་གི་ཉམས་ཞིབ་བྱེད་དགོས་ཡ། ཉམས་ཞིབ་དེ་འདྲ་ཡོད་པ་བྱེད་དགོས་ཡ། ཨ་ནི་དེ་འདྲ་ཡིན་ཙང་ད་ང་ཚོ་རྒྱལ་བ་རིན་པོ་ཆེ་ད་ལྟ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དང་ཆོས་དང་མ་འབྲེལ་བའི་སྒོམ་ཟེར་མཁན་སང་གནད་འགག་ཆེན་པོ་རེད་དེ་བཞག་དེ་ཚོ་གི་གྲུབ་འབྲས་ཡག་པོ་ཅིག་ཐོན་ན་ཨ་ནི་དེ་ལ་ཡང་གདེང་འཇོག་ཤུགས་ཆེན་པོ་ཡོང་ཡ་དང་ཨ་ནི་སངས་རྒྱས་བསྟན་པ་སྤྱི་ལ་ཕན་ཡ། དེ་འདྲ་ཅིག་དྲན་གི་འདུག་ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་རབ་དགེ་གཅིག་ལ་མཛད་བྱང་གཉིས་འགྲིག་གི་མ་རེད་ཟེར་དཔེ་རེད། དང་པོ་ཐོས་པ་བྱེད་དུས་ནས་ཉམས་ལེན་བྱེད་དགོས། རྒྱུ་མཚན་དཔེ་རེད། ཆུ་ཆེན་པོ་གཅིག་ཕར་རབ་ཀྱིས་ཕར་བརྒལ་བ་ལ་ཨ་ནི་ང་མཛད་བྱང་ཟེར་དུས་ད་དུག་ལོག་སྤུས་ནས་ཡ་མཛད་ཡ་དེ་ལ་ཐེངས་མ་གཉིས་འགྲིག་གི་མ་རེད་ཟེར། རབ་དགེ་གཅིག་ལ་མཛད་བྱང་གཉིས་བྱས་པ་དེ་ནོར་བ་རེད། རབ་དགེ་གཅིག་ལ་མཛད་བྱང་གཅིག་བྱས་སུས་དང་པོ་ཐོས་པ་བཙལ་དུས་ནས་ཉམས་ལེན་དགོས་རེད་གསུང་ཡ་གི་མན་ངག་རེད། ད་དེ་འདྲ་གི་ཐོག་ནས་གལ་ཆེན་པོ་དང་གནད་འགག་ཆེན་པོ་དང་ད་འབོད་སྐུལ་ཟེར་ན་མི་འདུག་དེ་ཡིན། ད་དམིགས་བསལ་ཞུ་ཤེས་ཀྱི་མི་འདུག་ལགས་སོ། ལགས་སོ་ལགས་སོ། རྒན་རིན་པོ་ཆེ་བཀའ་དྲིན་ཆེ་ལགས། བཀྲ་ཤིས་བདེ་ལེགས།